अकेली है। बुझ गई दिए आके मेरे पास, कानों में मेरे जो भी चाहे कहिए, जो भी चाहे कहिए। रात अकेली है, बुझ गई दिए आके मेरे पास, कानों में मेरे जो भी चाहे कहिए, जो भी चाहे कहिए। तरररररम। तुम आज मेरे लिए रुक। འདི་བསོད་ནམས་ཊོ་རོན་ཊོ་ལ་ཡིན་ད། सवाल बनी हुई दबी दबी उलझन सीनों में है, जवाब देना था तो डूबे हो पसीनों में, ननी है दो हसीनों में, तो चुप क्यों रही है, जो भी चाहे कहिए। रात अकेली है, बुझ गई दिए आके मेरे पास, कानों में मेरे जो भी चाहे कहिए, ཁར་ཤེ་གི་ན་ཤེ། ཏ་ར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 ། བཀྲ་ཤིས་བདེ་ལེགས་མི་མང་། སོ། ངས་ཀྱི་འདི་ཏིས་ཌ་ར་མ་ཅིག་བྱས་ཡིན་པ། ཁ་ཤས་ཚ་པོ་ཚི་པོ་ཤོད་ཀྱི་ཡོད་ས་རེད་བ། འདི་ཚོ་ལ་ངས་ཀྱི་ཚ་པོ་མེད་ཙག་ཙག་ཙག་པར་བའི་སྐད་ཆ་རེད། ཨ་ནི། ད་ལྟ་བར་དུ་ངས་ཀྱི་བཤད་ཀྱི་དེ་ཚོ་ཁ་ཤས་ལ་ངས་སྐད་སྙན་པོ་མི་འདུག་ཟེར། ཁ་ཤས་ལ་ངས་ཀྱི་སྐད་དེ་དཔེ་རྩུབ་དྲགས་ཀྱི་འདུག་ཟེར་བ། ཨ་ནི་ངས་ཀྱི་ཁོང་ཚོ་ལ་ཁ་ལབ་པ་རེད། In other words, I love you ལབ་པ་རེད། འདི་འདྲ་ཡིན་དུས་གང་ལ། ད་རིང་གི་བརྗོད་གཞི་འདི་ངས་ག་རེ་ཡིན་ལབ་པ་ཡིན་ན། ཁ་སང་ངས་ཀྱི་ཨེ་མ། འདི་གཟིགས་འདུག་པས། ཁ་སང་ངས་ཀྱི་བརྗོད་གཞི་ཨེ་འདྲ་ཅིག་གང་བཏོན་ཡིན། सुनो कहो प्रूफ मिला क्या ལ་འདི་འདྲ་ཞིག་ནི་བི་ཌི་ཡོ་ཅིག་བཏོན་ཡིན་པ། བསོད་ནམས་ཊོ་རོན་ཊོ་ཞེ་དྲག་གུ་དག་སྐོར་ཆུད་དང་། བས་ཁོ་རང་ང་ལ་སི་ཊ་རའིཀ་སྤྲད་ཤག་ཀོ་པི་རའིཊ། ཨ་ནི་ངས་ག་རེ་ལབ་ཡ་ལབ་ན། བསོད་ནམས་ཊོ་རོན་ཊོ་ཁྱེད་རང་ཚོ་གི་མི་གི་ཁ་ནང་ལོགས་ལ་དྲི་བ་མང་པོ་ཅིག་བརྫངས་ནས་པུ་རུབ་དང་པུ་རུབ་པུ་རུབ་དང་པུ་རུབ་ལབ་ཀྱི་ཡོད་རེད་ར། པུ་རུབ་སྟོན་དུས་གང་ལ་ཁྱེད་ཚོ་ཞེ་དྲག་ཆོན་སྐྲག་གི་འདུག་ཨ། སི་ཊ་རའིཀ་མ་སྤྲད་ཨ་ལབ་ནས་ངས་ད་ག་རང་བི་ཌི་ཡོ་ནང་ལབ་ཡོད་རེད་ད། འདི་བི་ཌི་ཡོ་འདི་ནང་ལ་ངས་ལབ་ཡོད་རེད། བསོད་ནམས་ཊོ་རོན་ཊོ་ཁྱེད་རང་གི་བི་ཌི་ཡོ་སྒང་ལ་ངས་ཁྱེད་རང་གི་བཤད་པ་ཅིག་རྒྱག་དགོས་ལབ་ནས་བཤད་པ་རྒྱག་གི་རྒྱབ་གི་ལ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ལ་རིང་བིའུ་སི་མང་པོ་ཞིག་འདུག་ཨ། འདི་བིའུ་སི་དེ་ངས་ཁྱེད་རང་བཏང་རེད་ད། ངས་རྐང་བཙུགས་ནས་བསོད་ནམས་ཊོ་རོན་ཊོ་གི་འདི་བི་ཌི་ཡོ་འདི་ལྟ་ཨ་ལབ་རེད། ལབ་གི་ལབ་གི་ལ་ཁྱེད་རང་གི་ཧམ་པ་བཤད་ནས་ཁྱེད་རང་གི་བི་ཌི་ཡོ་འདི་བཞག་ངས་ཀྱི་ཁྱེད་རང་གི་སྒང་ལ་རི་བིའུ་སྤྲད་ཀྱི་འདི་ད་ཁྱེད་རང་གི་མར་ཕབ་འདུག་ཨ། སི་ཊ་རའིཀ་སྤྲད་ནས། དེ་འདྲས་བྱས་པ་ཡིན་ན་ཁྱེད་རང་གི་སོ་སོ་གི་མི་སྒེར་བ་ལ་ལྟ་མཁན་དེ་ཚོ་ལ་མགོ་སྐོར་བཏང་གི་ཡོད་རེད་ད། ཁྱེད་རང་ཚོ་གང་བྱུང་མང་བྱུང་བཤད་ཆོག་ཡ། ཁྱེད་རང་ཚོ་གི་བཤད་པ་འདི་སྒང་ལ་ང་ཚོ་གི་དཔྱད་ཞིབ་བྱས་ནས་བཤད་མ་ཆོག་ཡ། ད་ལྟ་བར་དུ་ཁྱེད་རང་ཚོ་ང་རང་ཚོ་སྒྲིག་འཛུགས་ལ་ག་ཚོད་བཤད་པ་རྒྱག་ཡིན་པས། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། བཤད་པ་རྫུན་མ་འདྲ་བོ་རྒྱབ་མི་མང་ལ་པུ་ར་གཡང་བྱས་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁྱེད་རང་གི་སྒང་ལ་ཁྱེད་རང་ག་བ་ག་བ་ལ་ནོར་འདུག་དེ་བཤད་ན་ཡང་བཤད་ཆོག་གི་མེད་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། བསོད་ནམས་ཊོ་རོན་ཊོ། འདི་འདྲ་བྱེད་སྟངས་མ་རེད་ད་ཁྱེད་རང་། མི་ལ་ལན་རྒྱག་མ་ཆོག་ད་འདི་མི་ལ་ལན་རྒྱག་རྒྱུ་ཡོད་མ་རེད་ད། ཁ་གསང་རྒྱུ་ཡོད་མ་རེད་ད། ག་རེ་ཡིན་བསམ་གྱི་འདུག་ཁྱེད་རང་། ཐག་རིང་པོ་ཡོད་མ་རེད་ད་ཞེ་དྲག་ཁྱེད་རང་གིས་ང་ལ་ཁེ་ན་ཌ་ལ་ཡོང་ཡ་གི་གོ་སྐབས་དཔེ་ཡག་པོ་བཟོས་ཐུགས་རྗེ་ཆེ་གནང་། ཨོ་ཁེ། འདི་ལ་ཡིན། ཨ་ནི་འདི་དང་མཉམ་དུ་ཁ་སང་ཁ་ཅིག་ཅིག་ག་རེ་བྲིས་ཤག་ལབ་ན། ཁེ་ན་ཌ་ལ་ཡོང་ནས་སྟོན་ད་ས། ག་རེ་ཁེ་ན་ཌ་ལ་ཡོང་མ་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད་པས། ག་ཚོད་མ་རེད་ཡ། ཐག་རིང་པོ་མ་རེད་ད། ཁེ་ན་ཌ་དཔེ་འགྲམ་ལ་རེད། ཁྱེད་རང་ཚོའི་སེམས་པ་ལ་ག་རེ་ཁེ་ན་ཌ་ཁྱེད་རང་ཚོ་གི་རེད་བསམ་སེ་ལས་བྱ། དེ་འདྲའི་ཧམ་པ་ཆེ་ད་ཆེ་དྲགས་རེད་ད། ཨོ་ཁེ། ཨ་ནི། Thank you ལེ། ཨ་ཅག་ཆུ་སྐྱིད་ལ་སྒུག་ཨ་ལེ། འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ད་རིང་ག་རེ་སྟོན་ཡ་ལབ་ན་ཨེན་ཆོས་འཕེལ་ད་ཡང་ཁྱེད་རང་ཡང་ང་ལ་སི་ཊ་རའིཀ་མ་སྤྲད་ཨ། ངས་ཁྱེད་རང་གི་བི་ཌི་ཡོ་ཅིག་སྟོན་ཡ་ཡིན། མི་མང་དེ་ཛ་མར་སི་པོན་སར་གྱི་སྒང་ལ་ཨེན་ཆོས་འཕེལ་གྱིས་ལོ་2་ཀྱི་སྔོན་ལ་བཟོས་རྒྱུ་བི་ཌི་ཡོ་རེད། ཨ་ནི་ང་ཁྱེད་རང་ཚོ་ལ་འདི་གི་སྒང་ནས་ གཅིག་སྟོན་ཡ་ཡིན། ཛ་མར་སི་པོན་སར་ལབ་དུས་སྒང་ལ་དེ་ལ་སྤུན་ཟླ་སྦྱིན་བདག་ཚོ་ལ་བྲིས་ཤག་སྤུན་ཟླ་སྦྱིན་བདག་ཚོ་དེ་ག་འདྲས་རེད་དང་ག་འདྲས་མ་རེད། འདི་སང་ཉིན་གནངས་ཉིན་ང་ཚོས་ལྟ་ཆོག་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ཁ་སང་ཨེ་ཧྥུ་བོལ་གྱི་ལ་དེ་ཡ་དེ་ཛ་མར་དང་སྤུན་ཟླ་ཚོ་དང་ཁོང་ཚོ་ལ་མོས་ཀྱི་ལའིབ་སི་ཊི་རིམ་བྱེད་རྒྱུ་གི་པེ་ཤ་ཌོ་ལར་100་དང་200་དེ་ཚོ་སྦྱིན་པ་བཏང་གི་ཡིན་འདྲ་བོ་བཤད་ཀྱི་འདུག་བ། ད་ཅི་ངེད་ཀྱི་བི་ཌི་ཡོ་ཅིག་ཡོད་རེད། བི་ཌི་ཡོ་འདི་ཡོད་རེད། མི་མང་འདི་བི་ཌི་ཡོ་འདི། འདི་བི་ཌི་ཡོ་འདི་གི་སྦུག་ལ། Propaganda essentially is a battle of narratives ལབ་བི་ཌི་ཡོ་འདི་ད་ན་ཞོགས་ཕལ་ཆེར་ད་ན་ཞོགས་ཀས་ང་ལའིབ་འགྲོ་ཡིན། ཆུ་ཚོད་5་པ་ལ། ཞོགས་ཀས་ཨ་རི་གི་ཆུ་ཚོད་5་པ་ལ་ང་ལའིབ་ཅིག་འགྲོ་ཡིན། འོ་འདི་ནང་ལོགས་ལ་ངས་ཀྱི་བཤད་བཞག་རྒྱུ་འདི་གི་བར་ལ་ཨ་ནི་ཁ་ཤས་ཀྱིས་མཆན་རྒྱག་ཤག་ཛ་མར་སི་པོན་སར་ག་རེ་རེད་མ་རེད། ད་ཡིན་མེད་ལ་ཐོས་ཡོད་མ་རེད། མཆན་རྒྱག་མཁན་དེ་གདོང་པ་གམ་ལེགས་འོར་དེ་མ་རྩ་ནས། དེ་ནང་ལོགས་ལ་དགའ་རྟགས་སྤྲད་མཁན་གསུམ་བཞི་འདུག་ཡང་དེ་ཨང་ཀི་འགྲང་གི་ར། སོ་ང་ཚོ་མི་སྤྱི་ཚོགས་ནང་ལོགས་ལ་མི་མང་སུ་དང་སུ་ཡིན་པ་ཡིན་ནའི་དེ་འདྲའི་སྒང་ལ་ག་ས་དམིགས་བསལ་གྱི་ཌོ་ནེ་ཤན་གྱི་སྒང་ལ་བཤད་དུས་སྒང་ལ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་མི་མང་། མང་ཆེ་ད་དེ་ཡུ་ཊུབ་ལྟ་ཡ་མང་པོ་བྱུང་ཡོད་རེད་ད། ཨོ་ཀེ། དེ་ད་ང་ཚོ་བོད་པ་མང་པོ་ཅིག་ད་དེ་ཡུ་ཊུབ་ལྟ་ཡ་མང་པོ་བྱུང་ཡོད་རེད་ད། ཡུ་ཊུབ་ལྟ་མཁན་མང་པོ་ཡོད་ད་ང་ཚོ་ལ། དེ་ནང་དེ་ལོ། ཨ་ནི་བཟོ་མཁན་མང་པོ་ཡོད་ར་ཡུ་ཊུབ། ཨ་ནི་ཁྱོད་ཚོ་གིས་ཛ་མར་སི་པོན་སར་དེ་གོ་ཡོད་རེད་བསམ་གྱི་འདུག་ངས། ཛ་མར་སི་པོན་སར་ལབ་ན་ད་ཡུ་ཊུབ་ཆེ་ནལ་གྱི་མིང་འདྲ་བོ་ཞིག་རེད་ཤག་ཛ་མར་སི་པོན་སར་ལབ་བྱས། ད་ཁོ་ཚོ་ཡིས་ད་སི་པོན་སར་ཁོ་རང་ནས་ཧ་གོ་ད་ག་རེ་ཡིན་པ་རེད། ཁོ་ཚོ་མི་འདི་དེ་བྱེད་ཀྱི་འདུག་སྦྱིན་བདག་ཐོན་ཡས་ཅིག་ཡོད། མི་རྒན་པ་དེ་ཚོ་ལ་རྒན་གོག་ལ་སྦྱིན་བདག་ཐོན་ཡས་འགྲོ་ནས་ད་ལྟ་ཤུགས་ཆེ་ཡ་ད་ལ་དྭགས་ཕྱོགས་ལ་ནས་མཐོང་སོང་ངས་བི་ཌི་ཡོ་མང་པོ་ཅིག་ཨ་ནི་ད་ས་གནས་ག་བ་ག་ས་ལ་རེད་ཤག་ད་ཁོ་ཚོ་གིས་ད་སུ་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ནི་ཁོ་ཚོ་གིས་ཛ་མར་སི་པོན་སར་སུ་གིས་ལིཌ་བྱེད་ཀྱི་ཡོད་ན་ཁོ་ཚོ་ལ་འབྲེལ་བ་བྱེད། ཁོ་ཚོ་གིས་ཨ་ནི་སི་པོན་སར་འཚོལ། ཡང་ཁོ་ཚོ་ལ་མི་དེ་ཨ་ནི་ཟླ་བ་ཟླ་བ་ལ་ཨ་ནི་ཁོ་ཅིག་ཌོ་ནེ་ཤན་སྤྲད་འགྲོ་ཅིག་ཡ་གཞན་དེ་ཅིག་ག་རེ་1000 1000 2000་2000་མི་དེ་སི་པོན་སར་བྱས་ཅིག་ཡ་སྦྱིན་བདག་ཐོན་ཡ་ཅིག་ཡ་འོ་དེ་འདྲའི་ལས་ཀ་འགྲོ་བྱེད་ཀྱི་འདུག་ཨ་ནི་ད་དེ་མི་དེ་ཁོ་ཚོ་དངོས་གནས་ཁོ་རང་ལས་ཀ་དཔེ་ཧང་སང་ཡ་ཡག་པོ་བྱེད་ཀྱི་འདུག་ར། ག་ཅི་ལབ་ན་མི་རྒན་གོག་ཁ་ཤས་ད་ཕ་མ་སྤུ་གུ་ཅིག་ག་རེ་སྤུ་གུ་ད་ཨིན་དེ་མེད་སྐྱོ་དེ་འདྲ་ཡོད། ད་སོ་སོ་རང་གཅིག་པུ་ཡོད་དེ་སྐྱོ་དེ་འདྲ། ཨ་ནི་དེ་ཚོ་ལ་ཁོ་ཚོ་གིས་སི་པོན་སར་བྱེད་ཀྱི་འདུག་བ་ལ། འོ་དེ་དཔེ་ཡག་པོ་མཐོང་སོང་། ཨ་ནི་ད་ད་རེས་མིན་དེ་ངེད་ཀྱིས་ཤེས་ག་རེ་ཤེས་ཡིན་ལབ་ན་མིན་དེ་ད་ཁོ་ཚོ་གིས་ཛ་མར་སི་པོན་སར་གྱིས་ད་ཡང་སི་པོན་སར་གཅིག་པུ་ཅིག་མ་རེད་ཤག་དེ་སྦྱིན་བདག་ཐོན་ཡ་གཅིག་པུ་ཅིག་མ་རེད་ཤག་ཁོ་ཚོ་ཡང་མཉམ་དུ་ག་རེ་བྱེད་འདུག་ལབ་ན་ཨ་ནི་ནང་མི་ཁ་ཤས་སྐྱོ་བོ་གནས་སྟངས་སྐྱོ་བོ་ཡོད་ཀྱི་འདུག་ཡོད། འོ་དེ་འདྲའི་ལ་ཁོ་ཚོ་ཡང་རོགས་པ་བྱས་ཏེ་བྱེད་ཀྱི་འདུག་མཉམ་དུ། ཨ་ནི་ངས་སྔོན་མ་བི་ཌི་ཡོ་ཁ་ཤས་ཤིག་མཐོང་སོང་བ། ཁོ་ཚོ་གིས་ལ་དྭགས་ནས་གནས་སྟངས་སྐྱོ་བོ་ཡོད་རྒྱུ་ཁ་ཤས་ཕེ་མི་ལི་གཅིག་གཉིས་འདུག་སྟོན་སོང་ཚོ་གིས་གཅིག་མིན་དེ་མི་ཨ་མ་ལགས་རྒན་གོག་གཉིས་བྱེད་རྒྱུ་དང་། གཅིག་མིན་དེ་ཨ་མ་ལགས་སྤུ་གུ་ཨ་ནི་ད་ཁྱོ་ག་ཡོད་རྒྱུ་ཁོ་ཚོའི་གནས་སྟངས་དེ་སྐྱོ་བོ་ཡོད་རྒྱུ་རེད་ཤག་དེ་འདྲའི་ལ་ཁོ་ཚོ་གིས་ད་རོགས་པ་བྱེད་ཀྱི་འདུག་བ། རོགས་པ་བྱེད་འདུག་བ་ལ་ད་ལྟ་རྒན་གོག་གཉིས་དེ་ཁ་ཅིག་ད་ཁོ་ཚོ་གིས་བྱེད་ཡ་ག་རེ་བྱེད་ཡ་ཞིག་ཟེར་ན་མིན་དེ་ད་ཁྱོད་ཚོ་བི་ཌི་ཡོ་ད་ཡིན་ན་ད་མཐོང་ཡོད་ར། ཁང་པ་གནས་སྟངས་ཡོད་སྐྱོ་བོ་ཡོད་རྒྱུ་བྱས་ནང་ཡོད་ཡོད་ཚོ་བོ་བྱས་མིན་དེ་ད་ཁོ་ཚོ་གིས་ནང་ཚང་མ་མིན་དེ་རེ་ནོ་ཝེཊ་བྱེད་གཙང་མ་བཟོས་ཚང་མ་བྱེད་ཡ་ད་ཨེ་འདྲ་བྱེད་ཡ་ཞིག་མེད་ཁོ་ཚོ་གིས་མིན་དེ་ད་ཁོ་ཚོ་བི་ཌི་ཡོ་གཅིག་འགོ་ཚུགས་སོང་བ། ད་ངས་ཀྱིས་ག་རེ་བསམ་དགོས་ལབ་ན། ང་ཚོ་ཡུ་ཊུབ་ཀྱི་ནང་ལོགས་ལ་མི་དེ་ད་དེ་འདྲའི་ཞལ་འདེབས་བསྡུ་མི་ལ་རོགས་པ་བྱེད་མཁན་མང་པོ་ཡོད། མང་ཆེ་གི་འགྲོ་སྟངས་མི་དེ་ད་ཚང་མས་ཧ་གོ་ར། འགྲོ་སྟངས་ག་འདྲ་ཡོད་ལབ་ན་ད་མི་གཅིག་གི་གནས་སྟངས་མི་དེ་ག་འདྲ་ཡོད་པ་དེ་དང་པོ་སྟོན་གྱི་ད། ད་རེས་ང་ཚོ་ད་ཨིན་ཊྲོ་ཌིའུ་སི་སོ་སོ་ཨིན་ཊྲོ་ཌག་ཤན་རོགས་བྱེད། ཨོ་ད་ང་ད་རེས་ཨེ་འདྲ་ཞིག་ལ་འགྲོ་གི་ཡོད་ནང་མི་ཞིག་ལ་ནི་དེ་ལ་ང་ཚོ་ཨ་ནི་ཁྱོད་ཚོ་ད་ཁོ་ཚོའི་གནས་སྟངས་སྟོན་དགོས་ལབ་ཞིག་ཨ་ནི་ཁོ་ཚོའི་གནས་སྟངས་ནང་གི་གནས་སྟངས་ག་ཚ་ཅིག་སྟོན། སྐྱོ་བོ་ཡོད་སྐྱོ་བོ་ཚང་མ་སྟོན། སྟོན་ཚར་བའི་རྗེས་ལ་ནི་ཁོ་ཚོ་གིས་ད་དེ་ཚོ་ཚང་མ་མི་དེ་ཅིག་གཙང་མ་བཟོ་ཡ་ཅིག་ཡ་མ་བྱེད་ཡ་ལ་ད་མི་དེ་འགྲོ་སོང་དེ་སུ་རེད། དེ་ལ་ནི་ང་ཚོ་མི་དེ་ཌོ་ནེ་ཤན་དེ་ཞིག་བསྡུ་ཡ་ཡིན། ཁྱེད་རང་ཚོ་ཨ་ནི་མི་མང་དེ་ཚོ་ཨ་ནི་ཅིག་ག་རེ་གང་མང་མང་ཨ་ནི་ཌོ་ནེ་ཤན་ཨ་ནི་གནང་རོགས་བྱེད་ལབ་ཡ་ཞིག་ཡོད་ར། སོ་སོ་གིས་ཅིག་འགྲོ་སྟངས་རོགས་བྱེད། ཨ་ནི་དུས་ཚོད་དེ་ཞིག་བདུན་ཕྲག་གཅིག་སྒུག་གི་ཡོད་ན་རེད། གཉིས་སྒུག་གི་ཡོད་ན་རེད། དེ་རྗེས་ལ་ནི་ཁོ་ཚོ་ལ་སྦྱིན་བདག་ག་ཚོད་རག་ཡོད་ནས་ཨ་ནི་དེ་ནས་མ་ནི་ཁོ་ཚོ་གིས་ད་ནང་ཅིག་ག་རེ་རང་གོ་ནས་འགྲོ་བྱས་མི་དེ་ནང་ན་ག་རེ་ག་རེ་ག་རེ་བྱེད་དགོས་འདུག་འོ་དེ་ཚང་མ་སོ་སོ་གིས་ལིསི་ཊི་ཐོ་བྲིས་རྗེས་ལ་ནི་བཟོ་བཅོས་རྒྱག་འགོ་ཚུགས་ཡ་ཞིག་ཨ་ནི་འགོ་ཚུགས་ཚང་མ་རེ་ནོ་ཝེཊ་ཚང་མ་ཚར་ཚར་འདུག་ལ་ནི་ཁོ་ཚོ་གིས་བི་ཌི་ཡོ་དེ་འདྲ་བཟོས་ཀྱི་འདུག་ཨོ་ཀེ་ང་ཚོ་གིས་དེ་འདྲ་དེ་འདྲ་བཟོས་ཡ་དེ་དེ་བཟོས་ཡ་དེ་དེ་བཟོས་ཡ་དེ་ཚང་མ་བྱས་ཨ་ནི་ཕ། Okay, so མི་མང་བཀྲ་ཤིས་བདེ་ལེགས་ again. ཨ་ནི་ངས་ག་རེ་ལབ་ཡ་ལབ་པ་ཡིན་ན་ད་དེ་བི་ཌི་ཡོ་དེ་ཁྱེད་རང་ཚོ་གིས་ལྟ་རོགས། འདི་ཨན་ཆོས་འཕེལ་གྱི་བི་ཌི་ཡོ་རེད། ཨ་ནི་འདི་ལོ་གཉིས་སྔོན་གྱི་བི་ཌི་ཡོ་རེད། ཨ་ནི་འདི་ནང་ལོགས་ལ་ཁོ་རང་གིས་ག་རེ་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་ཕ་གིར་འགྲོ་ནས་ལྟ་རོགས། ཁོ་རང་ལ་བིའུ་སི་ཞིག་རག་གི་རེད། ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་པ་ཡིན་ན་མི་མང་དྲན་གྱི་འདུག་གས། ཀོ་བིད་19་གི་སྐབས་ལ་རྒྱ་གར་ནང་ལོགས་ལ་རྒན་གོག་གཉིས་ཀྱིས་ཨ་ནི་རྒན་གོག་ཁྱོ་ག་དང་སྐྱེ་དམན་གཉིས་ཀྱིས་ཁ་ལག་ཕུཌ་སི་ཊོལ་ཅིག་སྟོན་ཡས་ཀྱི་སྒང་ལ་སྐད་ཆ་བྱུང་སོང་བ། ཁོ་རང་གཉིས་རྩ་ལ་ཁ་ལག་ཟ་མཁན་མི་འདུག་ལབ་ནས་ཨ་ནི་སྤུ་གུ་ཅིག་གིས་འགྲོ་ནས་ཁོ་གི་བི་ཌི་ཡོ་བརྒྱབ་ནས་ཁོ་གི་སྙིང་རྗེ་པོ་ཕྱིན་སྟོན། སྙིང་རྗེ་པོ་ལོ་70་རེད་ཤག་ཁོ་གི་ད་འདོད་ཡིན་ནས་དཀའ་ལས་རྒྱག་གི་འདུག་ལབ་ནས་ཨེ་འདྲ་བྱས་ནས་ཅིག་སྟོན་ཡོང་དུས་སྒང་ལ་ཨ་མ་ཨ་ནི་དེ་ནས་མི་མང་སང་ཉིན་ནས་པད་ཁོ་རང་བང་སྒྲིག་སླེབས་ནས་ཨ་ནི་ཞུ་ཅིག་སླེབས་སོང་བ། ཁོ་ལ་ཌོ་ནེ་ཤན་ནས་མང་པོ་ཅིག་བབས་སོང་བ། དྲན་གྱི་འདུག་མི་མང་བཞུགས་ཚ། ཉི་མ་ཁ་ཤས་ཅིག་གི་རྗེས་ལ་ཟླ་བ་གཅིག་གི་གཟིམ་ས་ཡོད་མེད། དེ་འདྲའི་འདྲ་བོ་ཅིག་གི་རྗེས་ལ་ཨ་ནི་སྤོ་དེ་བད་ཁོ་རང་མིག་ཤེལ་ནག་པོ་འདྲ་བོ་ཅིག་གྱོན་ནས་ཡོང་ནས་ཨ་འདྲ་བྱས་ནས་ཨ་ནི་ཁོ་ལ་སུ་བྱེད་ཀྱི་ཡིན་འདྲ་བོ་ཅིག་ལབ་ས། ག་རེ་བྱས་ལབ་ན་ཌོ་ནེ་ཤན་མང་པོ་སླེབས་ཡོད་རེད། ཁོ་གིས་ང་ཚོ་ལ་ཡག་པོ་སྤྲད་མ་སོང་ཨེ་འདྲ་འདྲ་བོ་ཅིག་ལབ་སོང་བསམ་དྲན་གྱི་འདུག་མི་མང་། རྒྱ་གར་གྱི་གནས་སྟངས་རེད་དེ། འོ་དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་ཅིག་ཆགས་མ་སྲིད་པ་མ་རེད། པེ་ཤག་གིས་མི་ཨེ་འདྲ་འགྱུར་བ་གཏོང་གི་ཡོད་རེད་you know། དེ་ག་ནང་བཞིན་གྱི་ཡང་ད་འདི་བི་ཌི་ཡོ་འདི་ད་ཁྱེད་རང་ཚོ་ལྟ་རོགས་རྗེས་ལ་ཡིན་ནའི་ངས་ཀྱི་ལྟ་ཚར་བ་ཡིན། འདི་ནང་ལོགས་ལ་ངས་ག་རེ་མཐོང་སོང་ལབ་པ་ཡིན་ན་ཁོ་རང་གི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཛ་མར་སི་པོན་སར་གྱིས་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་རེད། ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་རེད། མི་ལ་རོགས་པ་བྱེད་ཀྱི་ཡོད་རེད་ཨེ་འདྲ་ལབ་སོང་། ཧ་ལམ་མ་སོང་ན་ད་ཨན་ཆོས་འཕེལ་གྱིས་ཁོ་རང་འགྲོ་ནས་མིག་གིས་མཐོང་ཡིན་པ་འདྲ་བོ་ཅིག་སྐད་ཆ་བཤད་སོང་། བཤད་ཀྱི་བཤད་ཀྱི་ལ་འདི་བི་ཌི་ཡོ་བཟོ་གི་བཟོ་གི་ལ་ཁོ་རང་གིས་ ཕར་སྒང་ལ་འགྲེལ་བཤད་རྒྱག་གི་འདུག་གི། ཁྱོད་རང་ཚོ་གི་བྱེད་སྟངས་འདི་ཡག་པོ་ཅིག་མཐོང་གི་མི་འདུག་ཨ་ནི་འདི་དེ་ག་ལབ་དགོས་རེད། བི་ཌི་ཡོ་འདྲ་བོ་ཡིན་པ་ཡིན་ན་ཆུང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 ་གཏུབ་ནས་བརྒྱབ་ཤག་ཨ་ནི་འདི་སྐད་ཆ་ནང་ལོགས་ལ་underline meaning ཅིག་ཡོད་ར། འདི་ག་རེ་གོ་གི་འདུག་ལབ་དུས་སྒང་ལ་ག་ལབ་དགོས་རེད། ཁོ་རང་ལ་ཐེ་ཚོམ་འདུག་ག་ལབ་དགོས་རེད། འདི་རྫ་དམར་སི་པོན་སར་གྱི་བྱེད་སྟངས་ཅིག་ཡོད་ཨ། འདི་དེ་transparency ཞེ་དྲག་མི་འདུག་ལབ་དེ་ཁོ་རང་ལ་ཐེ་ཚོམ་འདུག་ཤག་དེ་འདྲས་ཡིན་དུས་སྒང་ལ་དེ་འདྲས་ཐེ་ཚོམ་ཡོད་ཀྱི་ཡོད་ཀྱི་ལ་རྫ་དམར་སི་པོན་སར་རེད། ཅི་ཅི་ཅི་སྤུན་ཟླ་ཚོ་བདག་པོ་ཚོ་ལབ་འགྲོ་ཨ། བདག་པོ་སྦྱིན་བདག་འགྲོ་དོན་ཡོད་ཅག་དེ་འདྲས་ཡིད་ཆེས་བྱེད་ཡ་ལྷག་ཡོད་མ་རེད་ཡིན་ནོ། དེ་འདྲས་གང་ག་ག་ལབ་དགོས་རེད། ད་རིང་གསར་པ་མ་རེད། སང་ཉིན་གནངས་ཉིན་གསར་པ་ཡོང་ཡ་དེ་འདྲས་མ་རེད། ང་ཚོ་སྔོན་མ་སྔོན་མ་ནས་བྱུང་ཚར་གྱི་ཡོད་ར། འདི་རི་སའི་ཀལ་ཆ་ནས་སླེབས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་འདྲའི་འདྲ་བོ་གི་སྣ་ཁུག་ཅིག་ཐེངས་གཅིག་བརྡབ་ཚར་རྗེས་ལ་ཡང་སེ་ཡང་སེ་སྣ་ཁུག་བརྡབ་ག་འགྲོ་དགོས་ཀྱི་མ་རེད། ཐེངས་གཅིག་ལ་གོ་རྟོགས་འཕྲོད་ནས་ཨ་ནི་ང་ཚོ་གི་དེ་ཚོ་གང་ག་ཡག་པོ་ཅིག་བདག་པོ་རྒྱག་ཐུབ་ཡོད་ན་ཨ་ནི་ང་ཚོ་གི་སྤྱི་ཚོགས་གང་ག་ལ་ཕན་ཐོགས་ཀྱི་རེད། By the way མི་མང་ཁྱེད་རང་ཚོ་གི་འདི་བར་ལ་སྐད་ཆ་ཅིག་གོ་སོང་། ལ་དྭགས། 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 Borderline དེ་ག་རེ། གཞོན་ནུ་ཡིན་ནའི་ལ་དྭགས། རང་བཙན་ཁ་སྒེར་པ་ལ་དྭགས། རྙོག་དྲ་མང་ཤོས་ཕ་གིར་ལ་དྭགས། སྒོར་གཞས་ཀྱི་པེ་ཤ་བསྡུས་ནའི་ལ་དྭགས། ཞལ་འདེབས་མང་པོ་ཅིག་བསྡུ་རུབ་བྱས་ནའི་ལ་དྭགས། དེ་ང་ཚོ་བོད་པ་གི་དོན་དག་ལ་རེད་མི་འདུག་བ་ལས་ཅག་ལ་དྭགས་ད་ཨ་རེ་བའི་རྒྱ་གར་ནང་ལོགས་ལ་ཡོད་རེད། རྒྱ་གར་གི་ནང་ལོགས་ལ་དེ་ཨ་ད་ག་རེ་ཟ་ང་ཚོ་གི་དེ་ག་རེ་ཟ་ཕུན་ཚོགས་དབང་རུ་ཁོ་རང་གི་ག་ཚོད་ཐོབ་ཐང་རྩོད་གི་འདུག་དེ་ལ་མཉམ་ཞུགས་བྱེད་ཀྱི་བྱེད་ཀྱི་ལ་དེ་འདྲའི་ལ་དྭགས་ལ་དྭགས་ལ་དྭགས་ལ་ཨ་རི་གི་པེ་ཤ་གང་ག་རོང་བོ་དོག་པོ་ག་རེ་དུ་སོ་རྒྱབ་རྒྱབ་ནས་ལ་དྭགས་རང་ལ་ག་རེ་བྱེད་འགྲོ་གི་ཡོད་རེད་ལས་ཅག་ག་རེ་བྱེད་ལབ་ན་it is very isolated ལས་ཅག It is very high in the mountains ལས་ཅག་འདི་བྱས་ནས་མི་དེ་ཚོ་ཕ་གི་ལ་གསར་བཅོས་བཏང་ག་འགྲོ་གི་ཡོད་མ་རེད། གཞིས་ཆགས་ཁག་གི་མི་དེ་ཚོ་འགྲོ་ན་ཤར་རྒྱག་ལྡི་ལི་ནས་གཞིས་ཆགས་འགྲོ་གི་རེད། ཡང་མིན་ན་སྦེང་ལོར་འགྲོ་སྦེང་ལོར་ནས་གཞིས་ཆགས་འགྲོ་གི་རེད་རོ། གཞིས་ཆགས་གང་ག་ཅི་འདྲི་མི་འདྲི་འགྲོ་གི་འགྲམ་འགྲམ་འགྲམ་ལ་ཡོད་རེད་བ། ཧུན་སུར་མོན་གྷོ་སྦེ་ལ་ཀུ་པི་whatever whatever ཡ་འགྲམ་འགྲམ་ལ་ཡོད་རེད་བ། ཚང་མ་ཧ་གོ་གི་རེད། དེ་ན་མི་དེ་ཚོ་ད་འདི་འགྲོ་ར་བར་པི་ཏི་བྱས་ནས་སྐད་རྒྱག་ཤག་སོ་ཁོ་ཚོ་གི་ཧ་གོ་འགྲོ་གི་རེད། ལ་དྭགས་ལ་དེ་གང་ལ་སུ་ཚད་ཀ་འགྲོ་གི་རེད། ཕ་གི་ག་བ་འགྲོ་གི་རེད། གོམ་པ་རྒྱག་ནས་ཨོ་ཙི་ལས་ཤག་དེ་བྱས་ནས་ཕ་ནས་ཕ་དེ་བ་ལ་མིང་གང་ག་ཕ་ནས་ཕ་སྤྲད་ཤག་མི་བསྙབ་ས་མེད་རྒྱུ་མི་མཐོང་ས་མེད་རྒྱུ་ཨ་ནི་མཐོང་ངེས་ཡོད་ལ་ན་ཨ་ལས་འོང་ཁ་ཚིག་ཕ་གི་གཅིག་ལ་བྱས་བྱས་རེད་འོང་། ཡིན་ནའི་actually ང་ཧ་གོ་གི་མེད། བྱས་ད་བྱེད་གོ་ར་ད་ལས་ཤག་ཅག་ཨེ་འདྲེ་ཨེ་འདྲེ་འདྲ་བོ་བྱས་ནས་བྱས་ཤག་གོ་ཚིག་རེད། སོ་དེ་ཚོ་གང་ག་གནད་འགག་རེད་ད་མི་མང་ཧ་གོ་སེ། ཨ་ནི་ལ་ཡ་ལ་བད་ཁོ་ར་གཅིག་ལ་རོགས་པ་བྱེད། གཅིག་ལ་རོགས་པ་བྱེད་རྒྱུ་འདི་ལ་རང་ཨེང་གལ་ག་བ་ག་བ་ནས་པར་བརྒྱབ་ནས་སྟོན་མ་སྲིད་པ་བི་མ་རེད། You know? So རྫ་དམར་སི་པོན་སར་འདི་དཔེ་དོགས་པ་ཆེན་པོ་འདུག You know? ཨ་ནི་འདི་ཡག་པོ་མ་རེད་ལ་ནི་འོ་འདི་ཅི་ལ་ཡིན་རོ། ཨ་ནི་ཨེན་ཆོས་འཕེལ་ད་ཁྱེད་རང་པ་ནི་སློབ་སྦྱོང་སྦྱང་ཡོད་ཀྱི་རེད་རོ། ངས་ཀྱི་ཁྱེད་རང་ག་ལ་དང་པོ་ཡ་བཤད་ཡིན། ད་ན་ཡ་བཤད་ཡིན། ད་རིང་ཡ་བཤད་ཡིན། ད་ལྟ་ཡ་བཤད་ཀྱི་ཡོད་རོ། ཨ་ནི་ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་གི་སློབ་སྦྱོང་ཏིས་སྦྱང་ཡོད་ཀྱི་རེད། ངས་རེ་བ་ཡོད། ཨ་ནི་besides ད་जाते जाते थोड़ा और play कर लेते। ཨ་ནི་རྒྱ་གར་ཡིན་ད་རེད། འོ་འདི་ག་ལ་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་སོ་སོ་མི་རིགས་ར་བོད་པས་བོད་པ་ལ་རོགས་པ་བྱེད་དེ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཡང་མཚམས་མཚམས་ང་ཚོ་གཅིག་ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ངན་པ་ལགས་སོ་ངན་པ་ལགས་ཏེ་ཆུ་བཞི་སྒང་དྲུག་དོལ་རྒྱལ་ཚོགས་པ་དེ་ཚོ་གི་བཤད་བསྡད་ཡ་དེ་ནེ་པ་ལི་ཧི་མ་ལ་ཡ་རི་རྒྱུད་ལ་ནི་མི་རིགས་དབྱེ་འབྱེད་མང་པོ་ཅིག་བྱས་ཚར། ད་གྲོས་ཚོགས་ནང་ལོགས་ནས་བྱས་ནས་ད་ད་རིང་མཐའ་མ་ལ་སླེབས་ཡོང་དུས་སྒང་ལ་ག་བ་ལྟ་ནས་ལ་དྭགས་ལ་དྭགས་ལ་དྭགས་རེད་འདུག་ཨ། ཨ་ནི་ལ་དྭགས་ལབ་པ་ཡིན་ན་ལ་དྭགས་ནང་ལོགས་ལ་བོད་མི་རིགས་ག་ཚོད་ཡོད་རེད། ག་ཚོད་ཅིག་ཡོད་རེད། མང་ཆེ་ནི་ལ་དྭགས་ཀྱི་རེད། ཨ་འདི་རོགས་རམ་འདི་ག་བ་འགྲོ་གི་ཡོད་རེད་ལས་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། རེད་བ། ད་དང་པོ་ད་རིང་ག་དེ་བ་ལ་ཧ་ཡང་འདེབས་རྒྱུ་གས་ཨ་ནི་བཤད་བསྡད་ཡ་དེ་དགོན་པའི་ནང་ལོགས་ལ་ཧི་མ་ལ་ཡ་རི་རྒྱུད་ཀྱི་སྤུ་གུ་ཁེངས་བསྡད་ཡོད་རེད། ཁྱོད་རང་ཚོ་དགོན་པ་གི་སྤུ་གུ་འགྲོ་ག་འགྲོ་གི་ཡོད་པ་ལབ་ཀྱི་འདུག་ཨ། གཅིག་གིས་གཅིག་ལ་དགོན་པ་གི་བརྒྱུད་ནས་ཨིན་སི་ཊི་ཊུ་ཤན་གྱི་བརྒྱུད་ནས་རོགས་པ་བྱས་ཏེ་འགྲིག་གི་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས་ནས་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཉོ་ཆ་ཉོས་ནས་བཙོང་ནས་ག་བ་ག་ས་ནས་ཁྱེད་རང་ཚོ་ནེ་པཱལ་ནས་TOB ཁྲིད་ནས་ལ་དྭགས་སྡེ་བ་ལ་སྦག་སྦག་བཏང་ནས་རེ་ལི་འགྲོ་དགོས་ཀྱི་འདུག་མེ་གེ་རྡ་རམ་ས་ལ་གི་གཞོན་ནུ་ཚོགས་པ་གི་ཚོགས་གཙོ་དེ་ནས་ཨ་རི་སྡེ་བ་ལ་སྐོར་སྐྱོད་ལ་ཡོང་ནས་ཕ་གི་ནིའུ་ཡོག་ནིའུ་ཇར་སི་གི་གཞོན་ནུ་གི་ཚོགས་པ་གི་ཚོགས་གཙོ་བླངས་ཡིན་ལ་ནས་ཨ་ནི་དེ་གི་ཞྭ་སྟག་ཞོར་ལ་ཨ་ནི་ནེན་སི་པེ་ལོ་སི་གི་འགྲམ་ལ་པེ་ག་ལོ་ལ་ནི་སྐད་རྒྱག་ཡ་འགྲོ་དེ་འདྲས་ག་ལ་ན་ཁོ་ནི་ཨ་རི་གི་མི་སེར་མ་རེད་བ། ཨ་ནི་ཁོ་ལ་ན་འགྲིག་གི་རེད་ལབ་ཅོ། ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་གི་ག་ལ་རེད་གཞོན་ནུ་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་དེ་ཚོ་གང་ག་ ལྐུགས་པ་རེད་ཚ་རེད་ལབ་བྱ། ནན་སི་པེ་ལོ་སི་གི་འགྲམ་ལ་ཨེ་འདྲ་ལབ་ཕོད་གི་མ་རེད་ལབ་བྱ། ཁ་ལ་ནི་ཨེ་ཊི་ཀུ་ཊི་ལབ་བྱ་ཡོད་རེད་ལབ་བྱ། You know? So དེ་ཚོ་ཚང་མ་ཡིན་དུས་སྒང་ལ་དེ་གི་ག་རེ་རྣམ་པ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁོ་རང་ཚོ་གི་ད་ལྟ་བར་དུ་ང་ལ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་པེ་རིས་ནས་ཅེག་རི་པབ་ལིག་ནས་ཨོ་སི་ཊྲེ་ལི་ཡ་ནས་ཨོ་སི་ཊྲི་ཡ་ནས་སུའི་ཙར་ལན་ནས་རྒྱ་གར་ནས་ནེ་པཱལ་ནས་ག་བ་ག་ས་ནས་དམག་རྒྱག་སོང་ཨ། ཊོ་རོན་ཊོ་ནས་ཁལ་ག་རི་ནས་ག་བ་ག་ས་ནས་དམག་རྒྱག་སོང་། དེ་ནིའུ་ཡོག་ནས་བྱས་ནས་དེ་གང་ག་ཁོ་ཚོ་གི་ད་ག་རང་ཨེ་པ་ལའི་བྱེད་ཀྱི་ཡོད་རེད། ད་ག་རང་རེད། ངས་ད་ནང་ཞོགས་ཀས་ཁྱོད་རང་ཚོ་ལ་ལའིབ་ཅིག་འགྲོ་ནས་པྲོ་པ་གན་ཌ་ལབ་ནས། པྲོ་པ་གན་ཌ་གི་ག་རེ་རེད། According to འདི་བློ་བཟང་སེང་གེ་པྲོ་པ་གན་ཌ་ག་རེ་རེད་འདུག་ལབ་ནས་ངས་ཀྱི་འདི་གང་ག་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ཡ། ཁྱེད་རང་ཚོ་འོ་དེ་ལྟ་ཨ། འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ཁོ་ཚོ་གི་ད་ག་རང་ང་ལ་བྱས་པ་རེད། ད་ག་རང་ཁོ་ཚོ་གི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བྱེད་ག་འགྲོ་གི་ཡོད་རེད། ད་སང་ཉིན་གནངས་ཉིན་སྤྱི་ཟླ་7པའི་གི་ཏ་རིག་ག་ཚོད་ཡིན་ན་ཅིག་ལ་ཨ་ནི་དེ་འཇིགས་མེད་ཨོ་རྒྱན་གྱི་ཅིག་བཤད་འགྲོ་བསྡད་ཀྱི་འདུག་ཨ། One China Policy ལབ་ཅིག་གི་སྒང་ལ། ད་One China Policy དེ་རྒྱ་མི་ཁོ་རང་ཚོ་གི་རེད། རྒྱ་མི་ཁོ་རང་ཚོའི་ཁ་ལོ་འོག་ལ་ནི་རྒྱ་མི་གི་རྒྱ་ནག་གི་འོག་ལ་ལབ་དུས་སྒང་ལ་ད་ལྟ་བོད་དེ་ཁོ་རང་ཚོ་གི་འབུར་འཇོམས་བཏང་ནས་བསྡད་ཡོད་རེད་བ། ད་དེ་གི་འོག་ལ་མི་གི་མི་རིགས་གཅིག་སྐད་རིགས་གཅིག་ལབ་ནས་ཆོས་དང་རིག་གཞུང་གཅིག་ལ་འགྲོ་གི་ཡོད་རེད་བ། དེ་ཁོ་ཚོ་གི་རེད། ཡིན་ནའི་དེ་དང་ང་ཚོ་གི་hashtag oneness ལབ་ཀྱི་འདུག་ཨ། དེ་ནོར་གི་ཡོད་མ་རེད་ད། ང་ཚོ་གི་oneness ལབ་དེ་ག་རེ་ལབ་ཡོད་རེད་ལབ་ན། ཌེ་མོ་ཀི་རེ་སི་ལབ་ཡོད་རེད། ཁྱེད་རང་མདོ་སྟོད་ཡིན་ན་ཡིན། མདོ་སྨད་ཡིན་ན་ཡིན། དབུས་གཙང་ཡིན་ན་ཡིན་རེད་བ། ཁྱེད་རང་གི་ཆོས་ལུགས་ཀྱི་རྒྱབ་ལྗོངས་ག་རེ་དང་ག་རེ་ཡིན་ན་ཡིན། ང་ཚོ་མི་དང་མི་གི་འདུ་ཤེས་གཅིག་པ་སྒང་ལ་གཅིག་པའི་གི་འདུ་ཤེས་སྒང་ལ་འགྲོ་གི་ཡོད་ལབ་ནས། ཨ་ནི་hashtag oneness ལབ་དེ་འོ་དེ་རེད། ཨ་ནི་དེ་hashtag oneness དང་ཡང་One China Policy དེ་ནོར་གི་ཡོད་མ་རེད་ད། One China Policy ལབ་ན་ག་རེ་རེད་ལབ་པ་ཡིན་ན། ད་ཁ་བ་གངས་ཅན་པ་ལུང་རྟོགས་སྦྱིན་པ་མེད་རྒྱུ་གི་channel འདུག་ཨ། ཁ་བ་གངས་ཅན་པ། འོ་དེ་འདྲ་པོ་ཅིག་ཡིན་ན་སྔོན་མ་One Tibet Channel ལབ་ཀྱི་འདུག་འོ་དེ་རེད། ཨ་ནི་སྔོན་མ་བློ་བཟང་སེང་གེ་གིས་ཨེ་འདྲས་འདྲ་པོ་བྱེད་ཀྱི་འདུག་ཨ། འདི་ནས་ག་རེ་སྐལ་རྡོར་ཨ་བ་ཚང་གིས་ཨེ་འདྲས་འདྲ་པོ་བྱེད་ཀྱི་འདུག་འོ་འདི་རེད། ཧ་གོ་སོང་། ད་One China Policy ལབ་ཀྱི་འདུག་ཨ། འོ་འདི་དེ་One Tibet Channel ལབ་ནས་ཨེ་འདྲས་ཟེར་གྱི་འདུག་ཨ། འོ་འདི་ཚོ་རེད། འདི་དང་འདི་འདྲ་པོ་འདི་ཚོ་རེད། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ད་བར་སྐབས་ཅིག་ལ་ཁོ་ཚོ་ག་རེ་པོ་ལབ་རེད་ད། ད་anyways ད་དེ་འདྲས་དེ་འདྲས་མང་པོ་ཅིག་ལབ་རེད་རོ། དེ་འདྲས་ཡིན་དུས་སྒང་ལ། ད་འདི་གི་བར་ལ་ཉན་པ་ལགས་སོ་ཉན་པ་ལགས་ཁྲི་14སྒང་འདུག་ཨ་ནི་དེ་ནས་མ་དོལ་རྒྱལ་ཚོགས་པ། དེ་བའི་རིང་ལ་ག་ཚོད་རྙོག་དྲ་བསླངས་མ་ཟད་གང་ག་དེ་ནས་སླེབས་ཡོད་རེད་ད། ཧ་གོ་སོང་། དེ་སྤྱི་ཁང་དེ་བ་ལ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ག་བ་ག་ས་ལ་རྙོག་དྲ་ལངས་ཡ་ཚོ་གང་ག་འདི་དང་འདི་གི་རྒྱབ་ལྗོངས་ཀྱི་ངོས་ནས་དགག་བྱ་གཉིས་ལ་རྒྱབ་ཡོད་དེ་འདི་གང་ག་དེ་ནས་སླེབས་ཡོད་རེད། You know? So འདི་ཚོ་ཚང་མ་ཡིན་དུས་སྒང་ལ་ང་ཚོ་གི་ནོར་གྱི་ཡོད་མ་རེད་ད། ད་ལྟ་བར་དུ་ང་རང་ཚོའི་གི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་ག་ལབ་དགོས་རེད། རྒྱ་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་རྒྱ་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་ལབ་དུས་སྒང་ལ་ཁ་སང་ནས་དགྲ་ལ་དགྲ་ལབ་ཐུབ་ཀྱི་མི་འདུག་ལབ་ནས་དོན་གྲུབ་ལྷ་དར་གྱིས་དེ་འདྲས་ཅིག་ལབ་པ་རེད། ཨ་ནི་ལབ་དུས་སྒང་ལ་ད་རིང་ང་ཚོ་ཁ་སང་ནས་ལབ་ཀྱི་ཡོད་ད། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་རྒྱ་ཁྱི་རེད། རེད་བ། ད་རྒྱ་ཁྱི་རེད་ལབ་ནས་ལབ་ཡོང་དུས་སྒང་ལ་དང་པོ་ངས་ལབ་སོང་ཨ། གསང་བ་གི་འབྲེལ་བ་བྱས་སོང་། ཨ་ནི་གང་ག་ལ་ཨེ་འདྲས་རྒྱ་ཁྱི་ལབ་ན་ཡག་པོ་ཡོད་མ་རེད་བ་འདྲ་བོ་ལབ་ཀྱི་འདུག लग रहा है ना? कांटा लगा ལབ་ཀྱི་འདུག་ཕོག་འདུག་ཕོག་དགོས་ཀྱི་རེད། You know? འོ་འདི་འདྲས་ཡིན་དུས་སྒང་ལ་ཨ་ནི་ད་དེ་ཚོ་གི་གནོང་དེ་ཚོ་ང་ཚོ་ཏོག་ཙམ་མཐོང་ཡོང་གི་འདུག་ཨ། ཨ་ནི་by the way བོད་རིགས་སྤྱི་མཐུན་ཚོགས་པ་ཁེ་ནེ་ཊི་ཀེཊ་གི་སྒང་གི་རྙོག་དྲ་དེ་ཁོ་གིས་ང་ལ་ཕའིལ་འདྲ་བོ་མང་པོ་ཅིག་བཏང་ནས་དེ་སྒང་ལ་ང་ལ་ཞིབ་འཇུག་བྱེད་ལབ་རེད་ཐེངས་གཅིག་ང་ཁ་ཆེན་ཆུ་རེད། ང་ཁ་ཆེན་ནས་ཨེག་ཛོསྚ་ཆུ་རེད་དུས་ཚོད་ལས་བྱ། ཁྱེད་རང་ག་རེ་བསམ་སོང་ལབ་བྱ་ང་ལ། ཧན་དང་ན་ཤི་ཁེ་ན་ཌ་ནས་དེ་འདྲས་ཅིག་ཟླ་བ་བཀྲ་ཤིས་ལབ་མཁན་ཅིག་གིས་ང་ལ་ཁེ་ན་ཌ་གི་ག་རེ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡི་རྙོག་དྲ་དེ་ངའི་ཁ་ནང་བཙང་ག་ཡོང་ངས་ཇོ་སྐབས་ཅིག་ལ། ཨ་ནི་ཁྱེད་རང་གིས་ཤེས་རོགས་བྱེད་ད། འདི་གང་ག་སློབ་སྦྱོང་སྦྱང་རོགས་བྱེད་ད། ཕའིལ་འདི་འདྲས་མང་པོ་བཏང་ཤེས་ར། ཇག་མ་རང་ཀྱང་ཡང་ལས་ཇོ། དུས་ཚོད་མ་ཁྱོན་འདོད་ཡོད་བསམ་གི་དེ་ལས་ཇོ། ག་རེ་ཧ་ཡང་འདི་རྒྱུ་རོགས་རེད་བསམ་སེ་ལས་ཇོ། ཨ་ནི་འོ་དེ་འདྲས་བྱེད་དུས་སྒང་ལ་ཨ་ནི་ངས་ལག་པ་འཐམ་ཡོད་མ་རེད། ཡིན་ནའི་ཡང་། མཐའ་མ་དེ་ལ་སྐྱེ་དམན་བུ་མོ་གཅིག་གིས་ད་ང་ལ་རེ་བ་ཅིག་རྒྱག་གི་འདུག་ལབ་དུས་སྒང་ལ་མོ་འདྲ་བོ་བྱས་ན་མོའི་མིང་ལ་ཨ་ཅག་སྐལ་བཟང་ཡིན་ན་ཅིག་ལབ་ཀྱི་འདུག་འོ་དེ་གི་རེ་བ་ཅིག་རྒྱག་དུས་སྒང་ལ་ངས་ཀྱི་དེ་གི་ང་ནི་ཁེ་ན་ཌ་གི་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ལེན་པ་ཡིན་ན་ངས་དྲི་བ་བསྐུར་ཡིན་རེད་བ། འདི་ང་བསྐུར་ཆོག་གི་རེད་བསམ་གྱི་འདུག་ག་ལ་ན་འདི་སྤྱི་ཚོགས་སྒང་ལ་བབས་ཚར་བ། ཕ་གི་ཁྱོད་རང་ཚོ་ཚོགས་པ་ནང་ལོགས་ཀྱི་སྐད་ཆ་གཅིག་པོ་ཆགས་ཀྱི་ཡོད་མ་རེད། མི་མང་ལ་འདུག་སེ་དཀའ་ངལ་འཕྲད་ཀྱི་འདུག་ན་ཡང་ག་འདྲ་རེད་ལབ་ཅིག་ཆགས་ཀྱི་འདུག་བ། དེ་བྱས་ནས་ངས་བཤད་པ་ཡིན་རེད་བ། གཞན་ཁོ་རང་ཚོ་ཁེ་ན་ཌ་གི་སྤྱི་མཐུན་ཚོགས་པ་གི་སྒང་ལ་སྐུ་མཁྱེན་བཤད་རོགས་བྱེད་ད་ལབ་ནས་ང་ལ་འདི་ཕའིལ་དང་ཆ་ཚང་བཏང་རེད། I'm not interested ལབ་བྱ། Deal with it ལས་ཅོ། Canada deal with it ལས་ཅོ། ཁྱེད་རང་ཚོ་ཕ་གི་སྣ་ཁུག་བ་ལ་དེ་ལུང་རྟོགས་དང་བསོད་ནམས་ཀྲོ་རོང་ཀྲོ་དང་ཨ་ནི་དེ་ག་རེ། ཀརྨ་བློ་གྲོས་ལ་ནི་ང་བོད་པ་ཡིན་ལ་ཡེ། སྤུ་གུ་ལྔའི་ཨ་ཕ་འདི་དང་། ཨ་ནི་གཏོར་མ་ཡེ་ཤེས་དང་དེ་ཚོ་གང་ག་ཏོ་རེ་གཉན་ཚེ་གང་ག་ཁྱོད་རང་ཚོ་གི་སྣ་ཁུག་བ་ལ་ཡོད་རེད། དེ་ཚོ་གི་རང་རྙོག་དྲ་ལང་གི་ཡོད་རེད། ཁྱོད་ཚོ་དེ་ལ་བཤད་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་དེ་ཚོ་རྙོག་དྲ་དེ་ཚོ་ཕྱོགས་གང་དེ་ནས་ཡིན་པ་ཡིན་ནའི་ང་ལ་བཤད་རོགས་བྱེད་ལ་ཡོད་ན། Why would I ལས་ཅོ། Why would I ལས་ཅོ། འོ་དེ་འདྲ་རེད་སྐད་ཆ། Okay. So དེ་འདྲ་ཡིན་དུས་གང་ལ་ང་ཚོ་ཧ་གོ་གི་འདུག་ཨ་མི་མང་། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདུག་ལབ་དུས་གང་ལ་རྙོག་དྲ་འདུག་ཨ། With proof རེད་ད། Everything. ཨ་ནི་ངས་ད་ན་ Tibetan American Network ལ་ངས་བཤད་པ་ཡིན། དེ་ནས་མ་Radio Tibet ལ་བཤད་ཡིན། ག་ལབ་དགོས་རེད། ཌན་ཀི་གི་ཅོར་པེ་བཤད་ཀྱི་ཡོད་ད་ལས་ཅོ། ད་ག་བཤད་ཀྱི་མེད་ལས་ཅོ། With proof བཤད་ཀྱི་ཡོད། ཁྱེད་རང་ཚོ་ལ་ག་རེ་དང་ག་རེ་བཤད་ཡོད་པ་ཡིན་ན་ང་ལ་འདི་བྱེད་རོགས་བྱེད་ལབ་ནས། Face to face སྐད་ཆ་བཤད་དགོས། ཨ་ནི་besides འདི་མིན་པ། འདི་ཆོས་ཆོས་རྡོ་རྗེ་གིས། གཞུང་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་ཡོད་རེད་པ། དེ་ཟམ་གདོང་རིན་པོ་ཆེ་རང་ཁོང་ཚོས་ཐག་བཅད་བྱས། མི་ཚོགས་འདུ་གང་ནང་བསྐྱལ་བྱས་ལས་བྱེད་གང་ག་ད་དེ་རིང་ནས་བཟུང་ཡོད་མ་རེད། ད་དགའ་ལྡན་ཕོ་བྲང་དེ་སྐུ་མདུན་ཡར་བཞེས་ཀྱི་ཡོད་རེད་ཟེར་བ། བོད་གཞུང་གདུག་རྩུབ་རྒྱལ་བ་ཟེར་སྐད་ཆ་དེ་ཞུ་བཤད་བསྡད་ཀྱི་འདུག་ག། Okay. དེ་ང་དང་སེམས་སྐྱོ་བྱུང་། ང་བློ་ཕམ་བྱུང་། ག་རེ་ཟེར་ན། ང་ལོ་16ནས་ལོ་76ལ་སླེབས་བར་དུ་བོད་གཞུང་ལ་ངས་བདག་པོ་རྒྱབ་བྱས་བསྡད་པ་རེད། ང་ཚོས་ནི་འདི་ལབ་ནུས་ཀྱི་མི་འདུག་བ། Exile government is. Government ཟེར་ཚིག་འདི་ཁོང་ཚོ་ཤེས་ཀྱི་འདུག་བ། འདི་ཡིན་ཙང་ད་རེས་གྲོས་ཚོགས་ཀྱི་དཀྱིལ་འཁོར་འདིའི་ནང་། Okay. So འདི་བི་ཌི་ཡོ་འདི་ཆོས་ཆོས་རྡོ་རྗེ་གི་བི་ཌི་ཡོ་རེད། མི་མང་ཁྱེད་ཚོ་ཚང་མ་གཟིགས་རོགས་གྱིས། ཨ་ནི་འདི་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ན། ད་འཇམ་དབྱངས་ནོར་བུས་ལབ་ཀྱི་འདུག་ང་ཚོ་འདི་exile government རེད་ལབ་ནུས་ཀྱི་མི་འདུག་བ་ལབ་སོང་། ངས་ཁ་སང་ནས་ལབ་ཡ་དེ་ད་རང་ལབ་དགོས་རེད། འཇམ་དབྱངས་ནོར་བུ་ལབ་ན་1942ལ་སྐྱེས་ཀྱོག་གི་མི་རེད་བ། ཁ་སང་ཁོ་རང་ཡང་ནོར་ཤག་ཁོ་རང་གི་བར་ཐི་ཌེ་དེ་ཁོ་70 something years ཡིན་ལབ་ཀྱི་འདུག 1942ལབ་ན་70 something རེད་བསམ་གྱི་མི་འདུག I think you are 80 and plus ར། Anyways, so དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་གིས་ང་ཚོ་exile government རེད་ལབ་ནས་ལབ་ཐུབ་ཀྱི་མི་འདུག་ལབ་དུས་སྒང་ལ་ཁྱེད་རང་འདྲ་བོ་བྱས་ན་མི་ཚེ་ཧྲིལ་པོ་གཅིག་རེད་བ། སྒྲིག་འཛུགས་ཀྱི་གཡས་གཡོན་ལ་སྐོར་ར་བརྒྱབ། སྒྲིག་འཛུགས་ཀྱི་ན་ཚ་དེ་མགོ་མ་ཚོས། སྒྲིག་འཛུགས་ཀྱི་སྒང་ལ་གོ་རྟོགས་མ་འཕྲོད་བྱས་པ་ཡིན་ན། ང་རང་ཚོ་གི་སྤུ་གུ་ལོ་ཆུང་བ་དེ་ཚོ་ག་བ་གོ་རྟོགས་འཕྲོད་ཀྱི་རེད། འཇིགས་མེད་ཨོ་རྒྱན་ཁག་མི་འདུག་ལས་བྱ། འཇིགས་མེད་ཨོ་རྒྱན་ཁག་མི་འདུག་ལས་བྱ། དེ་འདྲའི་བྱས་ཡིན་ཙང་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་རང་བཙན་ཁ་ལ་འཁྱེར་ནས་རང་བཙན་ཁ་སྒེར་པ་དེ་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་བན་བཟོས་ཤིག་འོར། དེ་འདྲའི་བྱས་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྐད་རྒྱག་གི་འོར། ད་འདས་པའི་རིང་ལ་ངས་ཀྱི་Exile Voice གི་སྡིངས་ཆ་སྒང་ནས་འདི་དང་འདི་འདྲ་བའི་གི་སྒང་ལ་གནད་འགག་ཡོད་རྒྱུ་དེ་ཚོ་ང་རང་གི་དཔག་ཚོད་ཀྱི་ག་ཚོད་ཤེས་ཀྱི་ཡོད་པ་དེ་དེ་དུས་སྐབས་ལ་ང་རང་གི་སེམས་ལ་ག་རེ་ག་རེ་འཁོར་གྱི་འདུག་ང་རང་གི་རྣམ་དཔྱོད་ཀྱི་ག་ཚོད་བེད་སྤྱོད་བཏང་ཐུབ་ཀྱི་འདུག་དེ་སྒང་ལ་ངས་ནུས་པ་སྤུངས་ནས་བཤད་བཞག་རྒྱུ་འདི་ད་རིང་བེག་གདོང་གི་ཅེ་ནལ་དེ་བསུབ་ནི་ཡོད་མ་རེད། ད་ང་རང་ཚོ་གི་ལོ་ཆུང་བ་སྤུ་གུ་དེ་ཚོ་དང་ཡུ་ཊུབ་པར་དེ་ཚོ་དང་གཅིག་གོ་བརྡ་འཕྲོད་དགོས། ཨ་ནི་དེ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་མི་རྒན་པ་དེ་ཚོ་གི་ད་ག་རེ་ཐ་སྙད་དེ་ཚོ་མཐོ་ཐེངས་མཐོ་དྲགས་ནས་གོ་བརྡ་འཕྲོད་ཀྱི་མི་འདུག་བསམ་ན་ངས་ག་ཅིག་ཝར་ཞན་ཉན་ཡ་ཡོད་རེད་བ། ཧལ་ཀ་ཝ་ལ་ལས་བྱ། ཧལ་ཀ་ཝ་ལ་ཝར་ཞན་ཉན་དགོས་ལབ་ན་ད་ཡོད་མ་རེད། བེག་གདོང་གི་པུ་ར་བསུབ་ཚར། ཨ་ནི་འདི་ཅེ་ནལ་དང་པོ་འདི་བེག་གདོང་གི་བསུབ། གཉིས་པ་འདི་A for ball དང་ཀྲུ་ཀྲུ་དམག་མི་དང་བེག་གདོང་དང་ཁོ་ཚོ་གང་ག་རུབ་བརྒྱབ་ནས་བསུབ་པ་རེད། དེ་འདྲས་བྱས་ནས་ཨ་ནི་ཅེ་ནལ་གཉིས་གསུམ་བཞི་ཅེ་ནལ་བཞི་འདུག་བསུབ་པ་རེད་ད། དེ་འདྲས་བྱས་ནས་ད་ད་རིང་གི་ཉིན་མོ་ལ་ང་རང་ཚོ་ལོ་ཆུང་བ་དེ་ཚོ་གི་གོ་ཡ་ལ་ལྷག་ཡོད་མ་རེད། ད་ཇི་ལྟར་མེད། ད་ངས་ལབ་ཡ་འདི། ད་རིང་གི་ཉིན་མོ་ལ་ཁོང་ཚོ་བེག་གདོང་ཁོ་རང་ཚོ་ཡིན་པ་ཡིན་ནའི་ད་གོ་བརྡ་འཕྲོད་ཀྱི་ཡོད་བསམ་གྱི་འདུག what's happening ལབ་ནས་དམིགས་བསལ་གྱི་ད་ལྟ་བར་དུ་ཁོ་རང་ཚོ་ལ་སྐྱོན་བྱུང་མེད་ཡིན་ཙང་ཁོ་རང་ཚོ་comfort zone ནང་བསྡད་བསྡད་ཉིད་ཀྱི་ཁོ་རང་ཚོ་གི་སྤྱི་ཚོགས་ནང་ལ་ག་རེ་ཆགས་ཡོད་ག་རེ་ཆགས་ཡོད་ཧ་གོ་གི་ཡོད་མ་རེད། ད་དང་པོ་ཁ་སང་ས་ག་ཟླ་བ་གི་སྐབས་ནས་ཨ་ནི་པཱ་ལགས་ངག་དབང་གི་གཟུགས་པོ་ལ་འབུ་བརྒྱབ་འདུག་ལབ་དུས་སྒང་ལ་ཨ་ནི་དེ་གི་བརྒྱུད་ནས་ག་ལབ་དགོས་རེད། ཡུ་ཊུབ་པར་ཚོ་ཨ་ནི་མ་བི་མ་རབས་ཡིན་པ་དེ་སྦོ་ལུས་པ་རེད། དེ་ནས་བྱས་ནས་ཨ་ནི་ཚོགས་པ་ཁག་གི་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ཞལ་འདེབས་ག་འདྲ་སློང་གི་འདུག་དེ་སྒང་ལ་སྦོ་ལུས་པ་རེད། དེ་ནས་བྱས་ནས་ཨ་ནི་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་འཁྲུག་ནས་ཡོང་དུས་སྒང་ལ་ཨ་ནི་སྐད་ཆ་མང་པོ་ཅིག་སྐྱུག་ཡོང་དུས་སྒང་ལ་མི་མང་གིས་ཁོ་ཚོ་ལ་ལྟ་སྟངས་ག་འདྲ་ཞིག་འདུག་མཆན་འོག་ནས་མཐོང་ཡོང་དུས་སྒང་ལ་ཁོ་ཚོ་ལ་ཡིན་ནའི་མེ་ལོང་རག་ཡོད་རེད་ད། མེ་ལོང་རག་ཡོད་དུས་སྒང་ལ་ད་ད་རིང་ཧ། ད་འདི་གང་ག་ཆགས་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ཏོག་ཙམ་གཡས་གཡོན་ལ་ལྟ་གི་རེད་དྲན་གྱི་འདུག་རེད་བ། ད་ལྟ་བ་ཡིན་ན། ཁོ་རང་ཚོ་གི་ཧ་གོ་ཡ་ལ་ག་རེ་རེད་ལབ་པ་ཡིན་ན། ཁྱེད་རང་ཚོ་གི་ངའི་ཆེ་ནལ་ལ་ཨ་ཊེག་བྱས་ནས་མེད་པ་བཟོ་རྒྱུ་ཅིག་ཡོད་རེད་བ། འདི་དེ་ག་རེ་བྱས་ཡོད་ལབ་ན་ཁྱེད་རང་ཚོ་གི་ང་རང་ཚོ་རྩ་དོན་ལ་གནོད་སྐྱེལ་ཡ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་རྒན་པ་གང་ག་བཞག་ནས་ཏོག་ཙམ་ལོ་ཆུང་ང་ནང་ལོགས་ལ་དོ་སྣང་བྱས་ནས་བཤད་བསྡད་རྒྱུ་འདི་གི་བོད་ཁྲག་འདྲ་བོ་སྦྱིན་པ་ཡིན་ན་མཇིང་པ་བཙིར་ནས་ཨ་ནི་ཨེ་འདྲ་བྱས་ནས་ ཁ་བཀག་གི་འདུག་བ། ཨེ་འདྲས་བྱས་ནས་ག་ལབ་དགོས་རེད། ཁ་ཨེ་འདྲས་བསུབ་ནས་བཞག་གི་འདུག་བ། འོ་འདི་བྱས་པ་རེད་ད་ལབ་ནས། འདི་བྱས་ནས་ཁྱེད་རང་ཚོ་གི་བྱེད་སྟངས་འདི་ཡག་པོ་བྱས་ཡོད་མ་རེད། ཧ་ལས་པ་གནོད་པ་ཆེན་པོ་བྱུང་ཡོད་རེད་ལབ་ནས་ངས་འོ་འདི་བྱས་ལབ་རོ། འདི་ག་གཅིག་པུ་ཚད་ཀྱི་མ་རེད་ད། དེ་ནས་ཟམ་གདོང་རིན་པོ་ཆེ་གིས་ཏིས་ཉན་དགོས་ར། བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་གྱི་ཁྲིམས་མཐུན་གྱི་སྒྲིག་འཛུགས། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གང་ཡོད་པ་བྱས་ཏེ། གྲ་མ་ཉམས་པར་གྲུ་མ་ཞིག་པ་ཡོད་མ་གཏོགས་ཆེད་དུ་ཞུས་མེད་ཟེར་ནས་ངས་བཀའ་བློན་ཁྲི་པའི་འགན་འཁུར་ཡོད་པའི་ཐོག་ནས་ཚིག་ཐག་ཆོད་པོས་སྙན་སེང་ཞུ་ཡ་ཡིན། USA ད་ཊ་སི་ཊི་གནང་ཡོད་མ་རེད་ར། པར་རུ་གཅིག་ལ་ད་ང་ཚོས་དེ་མེ་ཌམ་པེ་ལོ་སི་ལ་ང་ཚོས་རེ་བ་རེ་ཞུ་རྒྱབ་བསྡད་རེད། ད་དེ་ཌོ་ནལ་ཊམ་ལ་འབྲེལ་གྱི་འདི་ཚོ་ག་གེ་ཕན་ཐོགས་མ་རེད། ངས་ལབ་སོང་བ་མི་མང་། འདི་ཚོ་གིས་ངའི་སྐད་ཆ་ཉན་གོ་རེད་ལབ་ནས། ཁ་ཤས་ནང་ནས་ཁོ་ཚོ་ག་རེ་གསུང་གོ་ལབ་ད། Next generation is listening, so they're gonna continue གསུང་གོ་རེད། Sorry, འཇམ་དབྱངས་ནོར་བུ, I always have something to say, you know, no matter what. I'm very much ready for open discussion, you know, whenever you like, you know, and wherever you like. ཧ་གོ་སོང་། ནིའུ་ཡོག་ནང་ལོགས་རང་ལ་ཡོད་རེད་བ། སོ་ང་ཚོ་ག་དུས་ནས་བཤད་ཆོག་རེད། ཨ་ནི་བུ་ཆུང་ཁ་བཏགས་འདྲ་བོ་དེ་ཛ་བར་ཛ་སྟི་དེ་ཀེམ་ར་དེ་འཁྱེར་ནས་ཕ་གིར་འཇམ་དབྱངས་ནོར་བུ་གི་ཁ་ནང་ལོགས་བླུགས་ནས་འདུག་བྱས་ནས་པར་བརྒྱབ་ནས་བསྡད་མ་བསྡད་པ་བྱས། ཕྱི་ལོགས་ལ་འཇམ་དབྱངས་ནོར་བུ་གི་སྐད་ཆ་བཤད་མཁན་ཚོ་གི་སྐད་ཆ་འཇམ་དབྱངས་ནོར་བུ་གི་བཤད་བསྡད་རྒྱུ་དེ་སྒང་ལ་མི་མང་ལ་ཨོ་པི་ནི་ཡན་ག་རེ་འདུག་ལབ་ནས་མི་མང་རྩ་ནས་སྐད་ཆ་དྲིས་པ་ཡིན་ན་ང་ཚོ་ནིའུ་ཡོག་ནང་ལོགས་ནས་ཁ་བཏང་མཁན་ཨོ་ཙི་ཡོད་རེད་བསམ་གྱི་འདུག you know. So དེ་ཡིན་དུས་སྒང་ལ་ཁྱེད་རང་བུ་ཆུང་ཁ་བཏགས་ཀྱི་མི་འདི་ཕྱོགས་གཅིག་ལ་རིལ་ནས་ཨ་འདྲས་རྐང་བཙུགས་ནས་པྲོ་པ་གན་ཌ་དེ་ཡར་བཀྲམ་མ་བསྡད་པ་བྱས། ང་ཚོ་སྤྱི་ཚོགས་ནང་ལོགས་སྐོར་ར་ཅིག་བརྒྱབ་ནས་མི་མང་རྩ་ནས་སྐད་ཆ་ཉན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨོ་ཁེ། འདི་ག་གཅིག་པུ་ཚིག་མ་ན་ང་ཡང་ག་དུས་ནས་ཨོ་པན་ཡོད་ད། ཡང་ཨེ་འདྲ་མ་རེད་ད། ཁྱེད་རང་གི་ཅེ་ནལ་ལ་ཡང་བདེ་སྐྱིད་ཤུག་ལ་དང་ཨེ་ཕོར་བོལ་དང་འདི་ཚོ་སླེབས་རེད་ལབ་ནས་ཡང་ང་ཕྲག་དོག་ལངས་ནས་ཁྱེད་རང་ཅེ་ནལ་ལ་ང་ཐོན་དགོས་ཡོད་ལབ་གི་ཡོད་མ་རེད་ད། ག་ལབ་ན་ཁྱེད་རང་གི་ཅེ་ནལ་གི་བིའུ་ཞེ་དྲག་ཟ་ས་འདུག་ཨ། You know? མར་ཟ་ས་འདུག་ཨ། And ང་ཚོ་བོད་པ་གཅིག་པ་རེད་བ། ང་ཚོ་སྐྱོར་ཡ་དགའ་གི་འདུག་ང་ཚོ་རོགས་པ་བྱེད་ཡ་དགའ་གི་འདུག And at the same time ཁྱེད་རང་གི་ཅེ་ནལ་གི་ཐྲུ་ནས་ཡང་ཁྱེད་རང་གི་བི་ཝར་སི་འདི་ཚོ་ལ་ཡང་རྟག་པར་རེ་ཞིག་ག་ལབ་རེད། རྨོངས་དད་ཟབ་ཆེན་ཅིག་ཡོད་ར། འོ་འདི་ཚོ་ལ་གོ་བ་ཅིག་བླུག་ཐུབ་ན་བསམ་གི་འདུག་ཨ། འདི་བྱས་ནས་ང་ཚོ་ཌའི་ལོག་བྱེད་དགོས་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལབ་ན་འོ་འདི་རེད། རང་བཙན་ཁ་སྒེར་པ་གི་འགྲིག་གི་མི་འདུག་ལབ་ནས་ད་ལྟ་བར་དུ་ངས་ཀྱི་བཤད་བསྡད་རྒྱུ་འདི་ཁྱོད་རང་ཚོ་ད་ལྟའི་ནས་ལྐུགས་པའི་ཨུ་ཚུགས་བརྒྱབ་ནས་ཨ་མ་ཅིག་ཞེ་པོ་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་ཨ། དེ་འདྲ་ཚབས་ཆེན་རེད་ད། ད་ཅི་ང་ཚོ་གི་ལི་ཐང་ག་རེ་ལི་ཐང་འཇམ་ག་ལ་ནས་ཁ་སང་སྔོན་མ་དེ་ག་ས་གྲོས་ཚོགས་ནང་ལོགས་ལ་ག་རེ་གའོ་ཧྥེན་དེ་སྐད་ཤོར་གི་འདུག་ལི་ཐང་ཅི་ཅི་མ་ལི་ཐང་བློ་བཟང་ལབ་མཁན་ཅིག་འདུག་དེ་གི་ཨ་ནི་ཁོ་སྐོར་ལ་འདྲ་མ་འདྲ་ལབ་གི་འདུག་ལབ་ནས་ཁོ་སྐད་ཤོར་འདུག་དེ་ལི་ཐང་གིས་ཅིག་བྲིས་བཞག་ཡ། I really liked it, you know. ལི་ཐང་གིས་ག་བྲིས་བཞག་ལབ་ན། ག་ས་འཇམ་དབྱངས་ནོར་བུ་གི་སྐད་ཆ་བཤད་ཡ་དེ་ག་རེ་ལབ་ན་ཕོ་ཁྱོ་ག་གི་ལས་ཀ་དེ་མ་རེད། འདི་སྐད་ཆ་བཤད་ཡ་དེ་ཨ་ནི་བར་སྣང་གི་སྟོང་པ་ལ་ཕར་རྟ་ཞོན་གྱི་ཡིན་ལབ་ཡ་གི་སྐད་ཆ་དེ་རེད། ཨ་ནི་ད་ལྟ་བར་དུ་ཁོ་ལ་སུས་ཀྱིས་བཀག་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་གི་རང་བཙན་ཁ་ལ་འཁྱེར་ནས་རང་བཙན་རྩོད་ཡ་གི་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཁོས་ཀྱི་ལས་ཀ་དེ་ཡ་མེད་ན་རྒྱ་ཆུ་གྲོང་གྲོང་ག་ས་ཡ་མེད་ན་ལོ་ཆེན་པོ་སླེབས་ནས་ལ་ལ་རྒྱབ་མཁན་ཅིག་གིས་ཤེས་ཀྱི་རེད། ཡ་མེད་ན་ད་དང་པོ་ད་རིང་སྐྱེ་སྐྱོ་སྤུ་གུ་ལོ་གཉིས་གསུམ་གྱིས་ཤེས་ཀྱི་རེད་ས། བདེན་པ་ཤེས་ཤག་དེ་འདྲའི་འདྲ་བོ་གི་རྩོད་པ་འདྲ་བོ་ཞིག་ན་རྒྱབ་མི་བྲོ་ཡ་ཞིག་འདུག་ཨ། གོ་བ་ཡོད་པ་ཅིག་ལ་ཨ་ནི་བོད་ཡིག་ལ་དབྱིངས་ཞུ་ཡ་ཅིག་དང་ཨ་ནི་དེ་འདྲའི་འདྲ་བོ་གི་ཐ་སྙད་ཉམས་ག་ལ་བར་དེ་ལ་སྙན་ངག་འདྲ་བོ་བྱས་ནས་ད་ཡུ་ཡ་ཅིག་མ་ཟ་ཨ་ཏ་ལེ་ཅ་མ་ཟ་མེ་རེ་ལེ་ཅ་མ་ཟ་ཨ་ཏ་ལེ་ཅ་དེ་འདྲའི་འདྲ་བོ་ང་ཚོ་གི་བྱས་ན་དངོས་གནས་བོད་སྐད་ཀྱི་ཐོག་ནས་བོད་ཡིག་གི་ཐོག་ནས་ཨ་ནི་ང་ཚོ་གི་དངོས་གནས་རིག་གཞུང་སྤེལ་ཡ་ལབ་ན་དེ་འདྲ་བྱས་ན་བྱེད་ཡ་ཡོད་རེད་མིན་ནས། གཞན་མེད་ན་རོ་དྲ་རྒྱ་སྒང་ལ་ཡོང་ནས་ཁྱོད་འདི་ང་འདི་ལབ་ནི་ཆོ་ད་ཡོད་མ་རེད། ཁ་ཅིག་ཁྱེད་རང་འཇམ་དབྱངས་ནོར་བུ་ཁྱེད་རང་གིས་ད་ག་རང་ལབ་ཀྱི་འདུག་རོ། And I totally agree. But གར་བཅུག་རེད། ཁྱེད་རང་གིས་ཚིག་མཐུག་པོ་མཐུག་པོ་འདྲ་བོ་ཅིག་བཤད་ནས་ཨ་ནི་གོ་བ་ལོག་པ་ཅིག་མང་པོ་ཅིག་སྤྱི་ཚོགས་ནང་ལ་སྤེལ་ཚར་དུས་སྒང་ལ་ཁྱེད་རང་གི་ཨ་ནི་རྨོངས་དད་ཚབས་ཆེན་འདྲ་བོ་ཅིག་གི་ཕོ་ལོ་ཝར་ཅིག་ཡོད་རོ། དེ་ཚོ་གིས་ཨ་ནི་སྐད་ཆ་དེ་འདྲས་མ་གཏོགས་མགོ་ཚོས་མི་འདུག་ཨ། དེ་བྱས་ནས་ང་ཚོས་མར་བབས་དགོས་ཀྱི་འདུག་ད་མཐོང་སོང་བ། པི་རུབ་དང་པི་རུབ་པི་རུབ་དང་པི་རུབ་ལ་རང་ངས་ཀྱི་ཉག་ཉག་ལ་ནི་གདོང་པ་ལ་གཡུག་རོགས། དེ་ནས་མར་བཏོན་ནས་ཨ་ནི་ཞེ་ཐག་དགུ་ཐག་ཆོད་ནས་ཡང་ཀོ་པི་རའིཊ་སི་ཊྲའིཀ་སྤྲད་འདུག་ཨ། འོ་དེ་འདྲས་བྱས་ན་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་བསོད་ནམས་ཊོ་རོན་ཊོ་ཁྱེད་རང་ག་རེ་ཧ་གོ་གི་མི་འདུག་ལབ་ན། ངས་ཀྱི་ད་འདོད་ཡིན་ནས་ཡང་ཁྱོད་དང་ཁྱོད་ཀྱི་ཕོ་ལོ་ཝར་སི་ཚོ་ལ་བརྡ་བཏང་ནས་ངས་ཀྱི་ཁྱེད་རང་ཚོ་ལ་དངོས་གནས་རང་གི་ཀམ་པི་ལེན་བྱས་ཡོད་རེད་ད་ལབ་ནས་ངས་བསྟན་བཞག་རྒྱུ་འདི། ཁྱེད་རང་གི་དེ་བསུབ་པ་རེད་ད། ཁྱེད་རང་གི་བི་ཌི་ཡོ་དང་བི་ཌི་ཡོ་རེད་དེ། ཡིན་ནའི་ཁྱེད་རང་གི་བི་ཌི་ཡོ་ལ་དཔྱད་པ་བྱས་སོང་ལབ་ནི་རེད། ཡིན་ནའི་ཁྱེད་རང་གི་བི་ཌི་ཡོ་གཅིག་པུ་ཡོད་མ་རེད་ད། དེ་ནང་ལ། དེ་ནང་ལོགས་ལ་ངས་ཀྱི་ཁྱེད་རང་གི་ཕོ་ལོ་ཝར་སི་གི་ང་ལ་ཡོང་ནས་པུ་རུབ་འཁྱེར་ཤོག་ལབ་རྒྱུ་དེ་ལ་ངས་ཀྱི་ ཉག་པུ་རུབ་ཉག་པུ་རུབ་ཉག་ལ་ངས་སྟོན་བཞག་རྒྱུ་འདི་ཁྱོད་རང་གིས་བསུབ་དུས་ག་ལ། ཁྱོད་རང་གིས་ང་ལ་དགྲ་བྱེད་པ་གཅིག་པུ་མ་རེད་ད། ཁྱེད་རང་གིས་ཁྱེད་རང་སོ་སོ་གི་ཕོ་ལོ་ཝར་སི་དང་ངན་པ་ལ་སོ་ངན་པ་ལག་ཁྲི་14་སྒང་དུ་དོལ་རྒྱལ་ཚོགས་པ་གི་རྨོངས་དད་ཚབས་ཆེན་འདྲ་བོ་དེ་ཚོ་ལ་ནག་ཁུང་ནང་ལ་གཡུག་རེད་ད། ད་ཁོ་ཚོ་ནང་ལོགས་ནས་དངོས་གནས་རང་གི་རྨོངས་དད་རྨོངས་པ་མགོ་མ་ཚོས་མཁན་ཅིག་ཡིན་པ་ཡིན་ན། མགོ་ཚོས་སྙིང་འདོད་མཁན་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་གི་ཁ་མིག་བཀག་གི་ཡོད་རེད་ད། ཁྱེད་རང་སོ་སོ་མིག་ཨེ་འདྲ་བཙུམ་བསྡད་ན་འགྲིག་གི་ཡོད་རེད། མི་མང་གི་མིག་བཀག་ག་འགྲོ་དགོས་ཀྱི་ཡོད་མ་རེད། ཁྱེད་རང་གི་བྱེད་སྟངས་བཙོག་པ་དེ་འདྲ་འདྲ་བོ་བྱས་པ་རེད། ཧ་གོ་སོང་ཨ། ཁྱེད་རང་ག་འདྲ་རེད། ཇེལ་འདྲ་བོ་བྱུག་བྱས་སུཊ་འདྲ་བོ་གྱོན་བྱས་ཡོང་བྱས་ནས་ཨེ་འདྲ་བྱས་ནས་ཇི་ཨོ་པོ་ལི་ཊིག་སི་ལབ་ན་ཁྱེད་རང་ལ་མི་ཡིད་ཆེས་ད་བྱེད་ཀྱི་རེད་བསམ་ན། ག་ལེ་ཞུ་ལེ་རེད། ཧ་གོ་སོང་ཨ། འོ་དེ་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ། སོ་ང་ཚོ་ཁོ་ཉན་དགོས་ར། ཁ་རྒྱག་པ་ཤེས་ན་མཐོང་ཏིལ་འབྲུ་ཙམ་ཅིག་མེད་ད་ཏིལ་འབྲུ་ཙམ་ཅིག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ང་ཆོས་སྐྱོང་རྡོ་རྗེ་ཁོ་ཐང་རྒན་ཚོགས་ཡིན། དེ་རིང་2026་གི་ཟླ་བ་6་པའི་ཚེས་23་རེས་གཟའ་མིག་དམར་གྱི་ཉིན་ཁ་ལ་ཡ་གསན་གཟིགས་ཡོང་བ་ཞུ། ཏིས་ཅིག་གོ་ལོ། རྒན་ལགས་ད་དེ་དུས་ཉམས་མྱོང་དང་ད་དེ་དུས་ནུས་པ་ཡི་ག་ལང་ཙམ་དེ་བྱེད་དུས་དེང་སང་སྤྱིར་བཏང་དེ་འདྲས་ཀྱི་ང་ཚོ་ལ་དེ་འདྲས་ཨིན་ཊེ་ལི་ཇེན་སི་གི་དེ་འདྲས་ཅིག་དགོས་ཡ་འགྲོ་དེ་ཡོད་ད་ཡོད་རེད་ཞུ་དགོས་ཡོད་མ་རེད་ཞུ་དགོས་ཅིག་གནད་འགག་ཆེ་ལོས་འགྲོ་ག་ལ་ག་འདྲས་ཟིན། འོ་དེ་ཚོ་འབད་རྒྱ་ཆེ་ཁྱབ་དགོས་གོ། ཁྱེད་རང་ང་ཚོ་གཞིས་སྐོར་ད་ག་རང་འབད་གཏོར་རོ། We really intelligence passion Tibetan government སྐོར་བེད་སྤྱོད་ད་ག་འགྲོ་མེད་པ། It's not a Tibetan exile government. It's a Tibetan ག་སོ་རེད། Exile ག་སོ administration རེད་ད་ཚོགས་པ་རེད་ཟེར་བ། Basically it's a kind of NGO རེད་པ། མི་མང་གོ་གི་དེ། བོད་ཀྱི་དོན་དག་ག་འདྲ་རྩོད་དགོས་རེད་སྐད་ཆ་དྲང་པོ་བཤད་ན་རེད་པ། If you are not the government རེད་པ། ད་འདི་སྐད་ཆ་དེ་ག་རེ་རེད་ལབ་པ་ཡིན་ན་སྔོན་མའང་ངེད་ཀྱི་Exile Voice གི་སྡིངས་ཆ་སྒང་ནས་ལབ་ཚར་ཡིན། ཁོ་རང་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་ཁག་ཅིག་གིས་ཨ་ནི་འདི་གི་ངོས་ནས་ང་རང་ཚོ་གི་སྒྲིག་འཛུགས་ལ་དགག་པ་དེ་ག་རེ་རྒྱག་འོག་རེད། སྒྲིག་འཛུགས་གཅིག་པོ་མ་རེད་ད་སྐྱབས་མགོན་རིན་པོ་ཆེ་བར་དུ། སྐྱབས་མགོན་རིན་པོ་ཆེ་བར་དུ་འདི་སྐད་བོད་སྒྲ་དེ་བརྒྱབ་ནས་ཨ་ནི་ཧ་ལམ་མ་སོང་ན་སྐྱབས་མགོན་རིན་པོ་ཆེ་གིས་བོད་གཞུང་བདག་པོ་རྒྱབ་གདུབ་སོ་རྒྱབ་སོང་མདོག་མདོག་ད་གདུབ་སོ་རྒྱབ་སོང་ལབ་ན་ག་རེ་རེད་ཧ་གོ་གི་ཡོད་ཨ། བད་ཀོ་ར། ཨེ་འདྲས་རས་ཁུག་འདྲ་བོ་བྱས་ན་རས་ཁུག་ནང་བླུགས་ནས་ཨེ་འདྲས་གདུབ་སོ་རྒྱབ་ནས་འཁྱེར་ཡ་ཡོད་རྒྱུ་འདྲ་བོ་བྱས། ཡ། དེ་འདྲས་མ་རེད་བ། ད་ང་ཚོ་བོད་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་ག་བ་ག་བ་ས་ཆ་ཆུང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 ་དེ་བ་ལ་གཅིག་གི་གཞུང་གཉིས་ཀྱི་གཞུང་ཕ་གི་གི་གཞུང་ལབ་ཡ་དེ་འདྲ་མང་པོ་ཡོད་རེད་ལབ་ཀྱི་འདུག་བ། ང་ནི་བོད་ལ་སྐྱེས་མ་མྱོང་ར། ཡིན་ནའི་ང་ཚོ་མི་རྒན་པ་ཚོ་ནི་གོ་གི་འདུག་བ། ཡ་དེ་གཞུང་ལབ་ན་ག་ལ་འོར་ང་ཚོ་བོད་གཞུང་ཡོད་མ་རེད་པས་ལབ་ན། བོད་གཞུང་ད་བོད་གཞུང་རེད་དེ་ཡིན་ན་ཡང་དེ་དེ་ཨེ་འདྲའི་གཞུང་ཕ་འདྲའི་གཞུང་ཡོད་རེད་ལབ་ནི་ལབ་ཀྱི་འདུག་བ། འོ་དེ་འདྲས་ཡིན་དུས་གང་ལ་ད། དེ་འདྲས་ཀྱི་སྐབས་ནས་ཕྱིན་ནས་ད་མ་བཙན་བྱོལ་ནང་སླེབས་པ་རེད། བཙན་བྱོལ་ནང་སླེབས་དུས་གང་ལ། ཨ་ནི་ག་ལ་འོ་རེད། ང་རང་ང་ཚོ་ད་སྐྱབས་མགོན་རིན་པོ་ཆེ། ང་རང་ཚོ་བོད་ཀྱི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལབ་དུས་གང་ལ་ཆོས་དང་སྲིད་གཉིས་ཀ་གི་དབུ་ཁྲིད་ཡིན་དུས་གང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་ཅིག་ཡོད་རེད་བ། དེ་དགའ་ལྡན་ཕོ་བྲང་གི་གཞུང་དེ་ང་ཚོ་རྒྱ་གར་ནང་ལ་ཡོང་དུས་གང་ལ་རྐང་ཚོ་ནེ་ག་རེ་པཎྜི་ཏ་ནེ་རུ་གི་ཁ་ས་ཝེལ་ཀམ་བྱེད་དུས་ཁོ་རང་ནི་ཨ་ནི་ད་ག་ལབ་དགོས་རེད། ཨོ་ཝར་ཨོལ་འགོ་ཚུགས་ཡ་ལ་ལྟ་བ་ཡིན་ན་ང་ཚོ་གི་ཨེ་འདྲ་འདྲ་བོ་ཅིག་རེད། ང་ཚོ་གི་ག་ལབ་དགོས་རེད། ད་ག་ལབ་དགོས་རེད། བཙན་བྱོལ་ནང་ལ་བསྡད་བཅུག་ཡ་གི་རྒྱུ་བ་རྒྱུ་མཚན་ཁོ་རང་ག་རེ་ལབ་པ་ཡིན་ན། གནས་སྐབས་རིང་ལ་ད་གནས་ཡ་དོན་དག་ལ་རེད་བ། ད་དེ་གནས་ཡ་ལབ་དུས་གང་ལ་ཨ་ནི་བོད་ནས་ག་ལབ་དགོས་རེད། ཆོ་ཐོ་ཕ་ནས་རྒྱ་གར་ནང་ལ་འཛུལ་སླེབས་པ་རེད། ཨ་ནི་རྒྱ་མི་གི་ཊར་གེཊ་ལ་ཆགས་བསྡད་ཡོད་རེད་བ། ང་ཚོ་རྒྱ་མི་གི་ཊར་གེཊ་ལ་ཆགས་བསྡད་དུས་གང་ལ་ད་ང་ཚོ་རྒྱ་གར་ལ་གནས་བཅུག་པ་ཙམ་ལ་རྒྱ་གར་ཡིན་ནའི་རྒྱ་མི་མཉམ་དུ་དཀའ་ལས་ཁག་པོ་ཆགས་ཚར་ད། You know? ག་ལབ་ན། གནས་ཚང་སྤྲད་པ་རེད་ལབ་ནི། ང་གི་ཊར་གེཊ་འདི་ཁྱོད་རང་གི་གནས་ཚང་སྤྲད་ཤག་ལབ་ནི་རྒྱ་མི་གིས་རྒྱ་གར་ལ་ལྟ་སྟངས་སྡུག་པོ་ལྟ་གི་ཡོད་རེད་བ། ཆབ་སྲིད་ཀྱི་ངོས་ནས་བལྟས་པ་ཡིན་ན། ད་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་དོན་དག་ལ་དོན་དག་མེད་ས་ཁོ་ཚོ་དམག་རྒྱག་གི་མ་རེད། ཁོ་ཚོ་གི་ཉོ་ཆ་ཡང་ཉོ་གི་མ་རེད་བ། འདི་བྱས་ནི་ཨ་ནི་རྒྱ་གར་གྱི་ན་ད་གནས་ཚང་སླེབས་ནི་སླེབས་ཕེབས་ནི་ཕེབས་ཚར་རེད། སླེབས་ནི་སླེབས་ཚར་རེད། ད་བཞུགས་ལབ་ནི་ཨ་ནི་དེ་དང་མཉམ་དུ་ད་སོ་སོ་གི་ངོས་ནས་བསམ་བློ་བཏང་ལྟ་ཡ་རེད་བ། ཀེ་ལ་ཀི་ནོ་འདི་ང་ཚོ་གི་ག་ལབ་དགོས་རེད། ང་ཚོ་གི་དོན་དག་ལ་དམག་ནི་རྒྱག་གི་མ་རེད། འདི་སྒང་ལ་པཎྜི་ཏ་ནེ་རུ་གིས་སྐྱབས་མགོན་རིན་པོ་ཆེ་ལགས་ལ་འདི་གསུང་གི་དེ་འདུག་ཨ། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་ཨ་རི་གིས་ཁྱེད་རང་ཚོ་དོན་དག་ལ་དམག་ནི་རྒྱག་གི་མ་རེད་ལབ་ནི། ད་འདི་ལབ་དུས་སྒང་ལ་ཨ་རི་གཅིག་པུ་མ་རེད། ང་ཡིན་ནའི་ཁྱོད་ཀྱི་དོན་དག་དམག་རྒྱག་གི་མེད་མདོག་མདོག་རེད་བ། You know པཎྜི་ཏ་ནེ་རུ་གི། སོ་འདི་ཚོ་ཡིན་དུས་སྒང་ལ་འདི་གང་ག་འགོ་ཚུགས་དགོས་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ད་ང་རང་ཚོ་མི་གི་ལུང་པ་ལ་བསྡད་ཡོད་རེད། མི་གི་ལུང་པ་ལ་བསྡད་སྟངས་ད་གོང་ས་སྤྲད་དུས་སྒང་ལ་མཐོང་བྱེད་དུས་སྒང་ལ་འདི་ཤེས་དགོས་ཀྱི་ཡོད་རེད་བ། ད་ངས་ཀྱི་ཁྱེད་རང་ཚོ་ལ་ནམ་ཞིག་རྒྱུན་དུ་ནས་ངས་ཀྱི་བཤད་བསྡད་ཡ་གི་ཐ་སྙད་ཅིག་གི་སྒང་ལ་ལབ་ཡོད་ན། སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མར་ཐང་ལ་བབས་ན་སྤང་ཁྱི་ཡིན་ལབ་ཡ་འདྲ་བོ་ཅིག་ཡིན་དུས་སྒང་ལ། འདི་འདྲས་ཡིན་དུས་སྒང་ལ་དངོས་གནས་དུས་སྐབས་ཀྱི་མཐོང་བཞག་དུས་སྒང་ལ་མཐོང་ལ་སོ་སོ་བསྡད་ཐུབ་པ་དགོས་རེད་བ། ད་དེ་འདྲའི་འདྲ་བོ་ཅིག་གི་སྒང་ནས་བལྟས་པ་ཡིན་ན་དེ་ག་རེ་ཟ། ང་རང་ཚོ་བོད་རིགས་ཚང་མ་ལ་ཚུད་ཀྱི་ཡོད་རེད། དེ་ང་ཚོ་ཚང་མ་ལ་གནས་སྐབས་རིང་ལ་བསྡད་བཅུག་པ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཞལ་ལ་བལྟས་ནས་བསྡད་བཅུག་པ་རེད་མ་གཏོགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞལ་ལ་བལྟས་ནས་བསྡད་བཅུག་སོང་ལ་ནི། ཨ་ནི་གང་འཚམ་ཅིག་ལ་མེད་ས་ཆ་མཐོ་ཕུད་གང་གང་ཕར་ཚུར་ཕར་ཚུར་ཕར་ཚུར་རྒྱབ་བཤིག་བརྒྱབ་ནས། ཨ་ནི་གང་འཚམ་ཅིག་ལ་འདི་ངའི་གི་རེད་ལབ་ནས། ཨ་ནི་གང་བྱས་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དང་པོ་ད་རིང་མན་པཱད་ལ་ཨ་ནི་ཁང་པ་ག་ས་ས་ཆ་དེ་བ་ལ་ཕུད་ཚད་རྒྱབ་རྒྱབ་ནས་ཨ་ནི་རྒྱ་གར་འཛུལ་ཡོང་གི་འདུག་ལབ་ཀྱི་འདུག་ཨ། འོ་འདི་ཆགས་ཀྱི་ཡོད་རེད། འདི་གང་ག་ག་རེ་བ་ནས་བྱུང་པ་རེད་ལབ་ན། འདི་གང་ག་ཁ་ཤས་བོད་ནས་མར་ཟིང་ཟིང་ལ་ཡར་འཛུལ་ཡོང་རྒྱུ་གླེན་པ་ཁ་ཤས་ཅིག་གི་ལས་ཀ་འདི་ཚོ་གི་བྱས་ནི་རེད། ཧ་གོ་སོང་ཨ། འདི་ཚོ་དེ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བཞག་ཡ་ལ་འདི་ཚོ་ང་རང་ཚོ་གི་དཀའ་ངལ་སྡུག་པོ་དེ་ངོ་ཤེས་ཀྱི་མེད་ན། དེ་ཚོ་རྐུབ་བཀྱག་ལ་བཞག་ཡ་དེ་དཔེ་ཉེན་ཁ་གཅིག་པུ་རེད་ད། ང་ཚོ་ད་ལྟ་བར་དུ་ག་རེ་བསམ་རེད། དེ་གསང་སྤྱོད་དེ་ཚོ་ལ་ལས་ཀ་ལ་ག་ས་སྒྲིག་འཛུགས་ནང་ལོགས་ལ་ཁོ་རང་ཚོ་ལ་ཐོབ་ཐང་ཅིག་ད་རེ་གཡུག་ཤོག་སྤྲད་ཤོག་ལབ་ཡ་ཅག་ང་རང་ཚོ་བཙན་བྱོལ་ནང་ལ་སྐྱེ་རྒྱུ་དེ་ཚོ་སོ་སོ་སོ་ལྟོ་གོས་བཟོས་ཨ་ལབ་ཡ་ཅག་དེ་གསང་སྤྱོད་དེ་ཚོ་སྤྲད་ཤོག་ལབ་ར། དེ་གསང་སྤྱོད་དེ་ཚོ་མགོ་སྐོར་ར་མ་ཚུགས་ན་རོ། དེ་འདྲས་སྤྲད་ཡིན་ཙང་ཨ་ནི་ཁོང་ཚོ་ག་དུས་ལབ་ཀྱི་འདུག་གྲོས་ཚོགས་ནང་ལོགས་རང་ལ་བསྟན་པ་ཡར་འཕེལ་གྱིས། བོད་ནས་མར་ཡོང་དུས་སྒང་ལ་རྒྱ་གར་ལ་ཞེ་པོ་ཡོད་རེད་བསམ་སོང་མི་འདུག་ཨ་ལབ་ཡ་དེ། འོ་འདི་འདྲའི་ཧམ་པ་བཤད་ཡོང་གོ། ཧ་གོ་ས། ཁ་ལ་ར་ཁོ་ཚོ་གི་ཧ་གོ་ར་གོ་གོ་མ་རེད། ང་ཚོ་འདི་གཞིས་ཆགས་ད་རིང་སྙིང་རྗེ་པོ་སུའི་ཙར་ལན་འདྲ་བོ་དང་གཅིག་འདུག་ཨ། དེ་སྙིང་རྗེ་པོ་དེ་སྤང་ཁ་འདྲ་བོ་དང་ལམ་ཁ་ཚོ་ཕ་ཏྲེ་ཏྲེ་ཆེན་པོ་ཟིང་ཚ་བོ་སྦག་སྦག་དང་མོ་ཊ་སིར་སིར་འགྲོ་ཡ་ཡོད་ཀྱོག་འདྲ་བོ་དང་གཞིས་ཆགས་ཁག་འདྲ་འདུག་ཨ། ཁང་པ་བིལ་ཌིང་བརྒྱབ་ནས་སྙིང་རྗེ་པོ་དེ་འདྲ་འདུག་ཨ། དེ་ཚོ་གང་ག་ཁོ་ཚོ་གི་སྔོན་མ་ནས་འདྲ་ཡོད་རེད། རྒྱ་གར་ཨེ་འདྲ་རང་སྤྲད་རེད་དྲན་གོ་རེད། དེ་དུས་གང་ལ་དེ་ལ་སྦྲུལ་ཡོང་གི་ཡོད་རེད། སེམས་ཅན་ཡོང་གི་ཡོད་རེད། གང་ག་རྩྭ་དང་གང་ག་གཏུབ་ནས་ལས་ཀ་ལས་ནས་དཀའ་ལས་བརྒྱབ་ནས་བཟོས་ཀྱི་ཡོད་རེད། དེ་ཚོ་གི་དེ་འདྲའི་དཀའ་ལས་བརྒྱབ་མེད་ཡིན་ཙང་དེ་ཚོ་གི་དེ་གནས་སྟངས་ཚོ་མགོ་འཁོར་ཚུགས་ཀྱི་ཡོད་མ་རེད། དེ་འདྲས་ཡིན་ཙང་ཨ་ནི་དེ་ཚོ་གི་གང་བྱུང་མང་བྱུང་ལབ་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་འགོ་ཁྲིད་དེ་ག་འདྲས་འཇམ་དབྱངས་ནོར་བུ་འགྲོ། འོ་དེ་འདྲས་བཤད་ཡོང་དུས་སྒང་ལ་ཡ་མཚན་པོ་རེད་བ། ད་འདི་ཁོ་འཇམ་དབྱངས་ནོར་བུ་ལབ་ཀྱི་ཡོད་རེད། ད་དེ་འདྲས་སྐད་ཆ་བཤད་ཡ་ལ་མི་དེ་ཚོ་ཞེད་ཀྱི་འདུག་བ་ས། ཨ་ཕས་ཁྱོད་ང་མཐོང་མི་འདུག་ལབ་བྱས། Exile Voice ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་སྐད་ཚ་ཤོས་ང་རང་ཡིན་ལབ་བྱས། ག་ཚོད་བིའུ་སི་ཡོད་ན་ཡོད་མེད་ན་མེད། It doesn't matter. ད་ཁྱེད་རང་ཚོ་གི་ངན་པ་ལབ་སོང་ངན་པ་ལབ་སྟེ་ག་བ་ག་ས་ནས་རྐང་ཁ་གཏིབ་མཁན་དེ་ང་ཡིན་ཡ། སྐད་ཚ་ཤོས་དེ། ཁྱེད་རང་སུ་ལ་ལབ་ཀྱི་ཡོད་ཀྱི་ཨ། ཞེད་སྣང་ཞེ་པོ་བྱེད་ཀྱི་འདུག་ལབ། कौन डरता है ལབ་བྱས། जो डर गया वो सो मर गया ལབ་བྱས། ཤེས་ཀྱི་འདུག་ང་ཚོ་གི་རྟག་པ་རེད་ཤི། ཁྱེད་རང་གི་མིང་བོས་ནས་ཤོག་ད་ཤོག་ཤོག་ད་ཤོག་ག་ཚོད་ལབ་ཡིན། ཁྱོད་རང་ལ་ཊེག་ཁོ་ར་ག་ཚོད་བྱས་ཚར་ཡིན། ད་ལྟ་གཞི་ནས་མ་རེད་ད། ས་ལོ་གཉིས་གསུམ་སྔོན་ནས་རང་ངས་ཁྱོད་རང་ལ་ཊེག་བྱེད་བྱེད་ག་ཡིན། ཕེ་སི་བུག་ནང་ག་དུས་པོ་སི་ཊི་བཟོ་ན་ཁྱོད་ཀྱི་མིང་ཊེག་ཡོད་ཡོད་ག་རེད། ཡང་མེད་ན་ཁྱོད་མཐོང་ནས་མཐོང་མ་སོང་དང་ད་ད་ནས་མི་དེ་ཚོ་ཚང་མ་ཞེད་ཀྱི་འདུག་བ། དེ་འདྲའི་སྐད་ཆ་བཤད་ཡ་ལ། ཨེ་འདྲ་འདྲ་བོ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ལ་རྒྱ་འགྲོ་ཡོད་རེད། ཁྱེད་རང་ད་འདི་ཡིན་ནས་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ད་འདི་ཤི་ནས་མི་ཚེ་སྐྱེལ་གྱི་ཡིན་ད། འདི་མི་ཚེ་ཕྱེད་ཀ་ལྷག་ཡོད། You know? ད་འདི་ཡིན་ནས་ང་ཞེད་ཀྱི་མི་འདུག་ཁྱེད་རང་དེ་འདྲའི་སྐད་ཆ་བཤད་ཡ་ལ་ཞེད་ཀྱི་འདུག་སུ་ལ་ལབ་ཀྱི་ཡོད། ཡ་མཚན་རོ། ང་ད་ཞེད་ཀྱི་མི་འདུག་ད། འཇམ་དབྱངས་ནོར་བུ། སྐད་ཆ་དེ་འདྲ་མ་བཤད། ཧ་གོ་སོང་ཨ། ཨ་ནི་ཁྱེད་རང་ཚོ་གི་མ་ཉེས་ཁ་གཡོག་ཅིག་བྱས། སྤྱི་ཚོགས་ནང་དཀྲུག་ཤིང་ཅིག་བརྒྱབ། ད་འདི་མི་ཁ་གྲག་ཡ་ལ་ཞེད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཧ་ལམ་མ་སོང་ན་སྒྲིག་འཛུགས་ཀྱི་འོག་ལ་ཚང་མ་ལ་ཞེད་སྣང་བསྐུར་ནས་བཞག་གི་ཡོད་པ་འདྲ་བོ། དེ་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འདས་པའི་གི་རིང་ལ་ད་ལྟ་སྤྱི་ཟུར་ཟུར་པ་གྲོངས་འགྲོ་མཁན་ཅིག་གིས། ཨ་ནི་ཁོ་རང་གི་སྤུན་ཀྱག་དེ་ད་ཁ་སང་ཚེ་རིང་ལྷུན་གྲུབ་ལགས་ནས་ཁོ་རང་གིས་ཤེས་ཀྱི་འདུག་ཨ། ཁྱེད་རང་ཚོ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་ཆབ་སྲིད་ནང་ལོགས་ལ་བེད་སྤྱོད་བཏང་ནས་ཁོ་གི་ཅོ་ཅོ་རེད་ལབ་ནས། ཁྱེད་རང་ཚོ་རང་རང་བཙན་ཁ་སྒེར་པ་གི་པར་ཊི་གཅིག་རེད་ད། ཡིན་ནའི་ཁྱོད་རང་ཚོ་ལ་གནོད་ཀྱི་འདུག་ལབ་དུས་སྒང་ལ་ཀུན་དགའ་འཕྲིན་ལས་དང་དེ་ཚེ་རིང་བཟང་པོ་འདྲ་བོ་མི་དེ་ཚོ་ལ་གནོད་ཀྱི་འདུག་ལབ་དུས་སྒང་ལ་དེ་ཚོ་གི་རང་རྒྱབ་ནས་ཁྱོད་རང་ཚོ་གི་ཨབ་ཕྲུག་དེ་ཚོ་ཡར་ལངས་ནས་དེ་སྤུ་གུ་དེ་ཚེ་རིང་ལྷུན་གྲུབ་ལབ་མཁན་དེ་ཁྱོད་ཀྱི་ཅོ་ཅོ་གི་ཨ་ནི་དེ་འདྲའི་ལབ་ནས་སྐྱབས་མགོན་རིན་པོ་ཆེ་གི་ཁྱོད་ཅོ་ཅོ་ལ་ངོ་ཚ་བབས་རེད་ལབ་ནས་ཁོ་ལ་སེམས་ཁམས་འཁྲུག་དེ་ག་ཚོད་གནོད་དོ། ཁོ་ན་ནིང་ལོ་2025ལ་ཕྱི་ཟླ་དང་པོ་ལ་ཐོན་ནས་ཉི་འབུམ་གྱི་ཀེ་སི་ཆགས་བསྡད་དུས་སྒང་ལ། Justice for ཉི་འབུམ་ལབ་དུས་སྒང་ལ། ཁོ་ཐོན་ནས་སྐད་ཆ་འདི་བཤད་སོང་བ། དེ་ནས་ཕྱིན་ནས་ང་ཚོ་ཧ་གོ་རོགས་འདི་གནས་སྟངས་སྒང་ལ། སྙིང་རྗེ་སྤུ་གུ་འདི་ལ་ག་ཚོད་དཀའ་ངལ་འཕྲད་འདུག་ཚེ་རིང་ལྷུན་གྲུབ་ལབ་མཁན་དེ་ལ། དེ་གང་ག་ག་ནས་སླེབས་ཡོད་རེད། ཁྱེད་རང་ཚོ་རང་བཙན་ཁ་སྒེར་པ་ཁྱེད་རང་ཚོ་ནང་ཁོག་ནང་ཁོག་ནས་རུལ་བསྡད་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། འདི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་ཚོ་ལ་ལམ་འགྲོ་རྒྱུག་གི་མ་རེད་ལབ་དེ་སྐད་ཆ་དེ་དེ་ལས་ཡོད་རེད། གོ་ཝར་མེན་ཊི་ཡིན་ཡ་དེ་ནི་སོ་སོ་ཌི་ཀི་ལེར་བྱས་པར་དང་པོ་མ་གཏོགས་སོ་སོ་ག་ག་དེ་མི་ཚོས་ཨེཊ་ལིསི་ཕྱི་རྒྱལ་ང་ཚོ་ཨིན་ཇི་ནང་མ་ལབ་ནས་བོད་པས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་ཡོད་རེད་བ། དེ་ཟམ་གདོང་རིན་པོ་ཆེ་རང་ཁོང་ཚོས་ཐག་བཅད་བྱས་མི་ཚོགས་འདུ་གང་ནང་བསྐྱལ་བྱས་ལས་བྱེད་གང་ག་ད་དེ་རིང་ནས་བཟུང་ཡོད་མ་རེད། ད་དགའ་ལྡན་ཕོ་བྲང་དེ་སྐུ་མདུན་ཡར་བཞེས་ཀྱི་ཡོད་རེད་ཟེར་བ། དེ་སྐུ་མདུན་རང་གི་ད་ག་ཚོད་རེད། ཕའུན་ཌེ་ཤན་ཚོ་བཙུགས་ཡ་རེད། ད་དེ་རིང་ནས་བྱས་ནས་ཁྱེད་རང་ཚོ་འདི་རེད་ག་ས་ཡོ་ཨོལ་ད་ཊི་བེ་ཊན་ཨེཌ་མི་ནི་སི་ཊ੍་རེ་ཤན་རེད། ད་འདི་དེ་ག་ལབ་དགོས་རེད། བོད་གཞུང་འདི་ཁོ་རང་གི་སྐད་ཆ་བཤད་སྟངས་འདྲ་བོ་བཤད་པ་ཡིན་ན། ད་བོད་གཞུང་འདི་ད་ཡོད་མ་རེད་ལབ་ཀྱི་འདུག་ལབ་ནི། ཨ་ནི་དགའ་ལྡན་ཕོ་བྲང་འདི་དགའ་ལྡན་ཕོ་བྲང་གི་གཞུང་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡར་བསྡུ་གི་ཡོད་རེད་ལབ་ནི། ཁོས་ཀྱི་ལབ་སྟངས་འདི་ངས་ག་པར་མཐུད་རྒྱག་གི་ཡིན་ལབ་ན། ད་གངས་སེང་ལ་ངས་ཁྱི་ཅིག་འདུག་ཨ། འོ་འདི་གི་བཤད་སྟངས་འདིར་ལྟ་བ་ཡིན་ན་མི་གཅིག་ལ་རག་ལས་ཀྱི་རེད་དང་མི་མང་བ་རག་ལས་ཀྱི་རེད་ལབ་ཀྱི་འདུག་ཨ་ནི་ཁྱོད་ལ་གོ་ན་ཉ་ད་ག་རང་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནས་གནང་བ་རེད། ཨ་ནི་དྲང་པོ་ཅིག་བཤད་པ་ཡིན་ན་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་གི་གནང་སྟངས་དེ་ག་ལབ་དགོས་རེད། ང་ཚོ་ཆབ་སྲིད་ཇི་ཨོ་པོ་ལི་ཊིག་སི་གི་སྒང་ནས་ང་རང་ཚོ་བོད་མི་རིགས་ལ་ཨ་ནི་དེ་ནས་ཕ་གི་གནས་གཙང་བསྡད་ས་གི་རྒྱ་གར་ལ་བསམ་བློ་བཏང་ནས་ད་རྒྱ་ཆེ་ས་ནས་བཟང་སྤྱོད་སྤེལ་བ་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ད་ང་རང་གི་ཆབ་སྲིད་ནམ་ཞག་རྒྱུན་དུ་ནས་ཤེས་ཀྱི་ཡོད་ར། དེ་གི་ངོས་ནས་བལྟ་བ་ཡིན་ན་ཨ་ནི་ག་ར་གངས་སེང་ཁྱི་འདྲ་བོ་འདི་ལ་ཁྱོད་ལ་གོ་ན་ཉ་ལས་དེ་འོ་དེ་རང་རེད། ཨ་ནི་ག་རེ་བྱས་ནས་ངུ་གི་ཡོད་ལས་ཀྱི་བ། ཁྱེད་རང་ཚོ་གི་རྟག་པར་ལས་དེ་མི་གཅིག་ལ་རག་ལས་ཀྱི་རེད་དོ་མི་མང་རག་ལས་ཀྱི་རེད་ལས་དོ། ཨ་ནི་ཁྱེད་རང་ཚོ་གི་ཁ་ནས་ག་རེ་བཤད་ཀྱི་ཡོད་མེད་མགོ་ཚོས་ཀྱི་མི་འདུག་ལྐུགས་པ་རོ་དེ་ཚོ་ལ་ནི་ངས་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ག་ལ་ནི་ཁྱེད་རང་ཚོ་གི་ཁ་ནས་ག་རེ་རྩོད་ཀྱི་ཡོད་ག་རེ་བཤད་ཀྱི་ཡོད་ཁྱེད་རང་ཚོ་ད་ལྟ་བར་དུ་མགོ་ཚོས་ཀྱི་ཡོད་མ་རེད་ད། ད་ལྟའི་ཁྱེད་རང་ཚོ་གི་ང་ལ་སྨྱོན་མ་ལབ་ཡོད་རེད་ད། ད་རིང་གི་ཉིན་མོ་ལ་སྨྱོན་པ་སུ་རེད་འདུག་མི་འདུག་ཁྱེད་ཚོ་ཧ་གོ་སོང་བ། སྨྱོན་མ་སུ་རེད་འདུག་མི་འདུག་ཧ་གོ་སོང་བ། ཁྱེད་རང་ཚོ་གང་ག་ཨམ་ཅོག་ལ་གསང་སྒོ་ཕྱེ་ཡིན་པས་ལས་ཧ་གོ་སོང་། གསང་སྒོ་ཕྱེ་ཁྲུས་དེ་ཚོ་བྱུག་ར་ཁྲུས་གདན་བྱེད། ཨ་ནི་གཞི་ནས་བླ་མ་གི་གསུང་སྐད་དེ་ཚོ་ཡང་ཉན། ཡང་མིན་ན་མན་ཏྲ་དེ་ཚོ་ཉན་བྱེད་ད། ཡང་མིན་ན་དྲིལ་བུ་དེ་ཚོ་སྟེང་ལ་རྡུང་ད། ཁྱེད་ཚོ་སིང་གིང་བོལ་བཙོང་ཡ་དགའ་བོ་འདུག་སིང་གིང་བོལ་དེ་ཚོ་ཙམ་ཙམ་སྟེང་ལ་ན་ཨམ་ཅོག་ལ་འདྲེ་ཉན་ད། དེ་ཨམ་ཅོག་གི་ཐེ་ར་པི་རེད། ཧ་གོ་སོང་། དེ་འདི་བརྒྱུད་ནས་ཁྱེད་རང་ཚོ་གི་ཨམ་ཅོག་ནང་ལོགས་ལ་བཙོག་པ་གད་སྙིགས་ཡོད་རྒྱུ་དེ་ཚོ་གང་ག་གཙང་མ་གཙང་བཤེར་བཏང་གི་རེད། ཨ་ནི་གཞི་ནས་སྐད་ཆ་བཤད་ན་མགོ་ཚོས་ཀྱི་རེད། མ་གཏོགས་ཁྱེད་རང་ཚོ་ད་ལྟ་བར་དུ་ག་རེ་ཤེས་སོང་ལབ་དེ་རེད། སྙིང་རྗེ། སྙིང་རྗེ་རེད་ད། སྙིང་རྗེ་གི་ཡུལ་རེད་ད། ཁྱེད་རང་ཚོ་དངོས་གནས་དེབ་སྒང་ལ་དེབ། དེབ་སྒང་ལ་དེབ་ཞེ་པོ་བྲིས་ལབ་ད། དེབ་དེབ་རྐྱང་རྐྱང་གི་དཀྱིལ་མ་ལ་འཛུལ་ནས་བསྡད་ཤག་ར། ཐ་མ་ཐ་ཤུལ་དེ་ལ་གོ་རྟོགས་ལབ་ན་དཀོན་མཆོག་གསུམ་རྨོངས་དད་ཚབས་ཆེན་ལབ་དེ་གཅིག་ཇེ་ནུ་རེད་འདུག་ང་དང་པོ་དང་པོ་སྐད་ཆ་བཤད་དུས་སྒང་ལ་ང་དེ་འཚེར་རེ་འཚེར་གྱི་ཡོད་ད། ད་སྐད་ཆ་ཉན་གི་ཉན་གི་ཉན་གི་འགྲོ་དུས་སྒང་ལ་མི་དེ་དུ་དཀོན་མཆོག་གསུམ་ཚབས་ཆེ་རུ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 ་འགྲོ་གི་འདུག་ཨ། ད་དངོས་གནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ལབ་པ་ཡིན་ན་དངོས་གནས་སྟོང་ཉིད་བཏང་ནས་བྱམས་དང་སྙིང་རྗེ་སྒང་འགྲོ་ཡ་རེད་དེ། བྱམས་དང་སྙིང་རྗེ་བའི་ག་ཚོད་བར་དུ་བྱེད་དགོས་རེད་ལབ་བྱས་ཨ། ངས་ཀྱི་བལྟས་པའི་རིང་ང་ལ་བྱམས་དང་སྙིང་རྗེ་སྒང་འདི་ག་ལ་ཡིན། དང་པོ་ད་རིང་བར་དུ་ངས་ཀྱི་གཞས་བཏང་ནས་གད་མོ་ཤོར་གི་ཤོར་གི་ལབ་ཀྱི་ཡོད། ད་འདོད་ཡིན་ནས་བསོད་ནམས་ཊོ་རོན་ཊོ་ཨར་བསྟན་གྱི་མི་འདུག་ཡ། ཁྱེད་རང་ཚོ་ཕོ་ཁྱོ་ག་དེ་ཚོ་གདོང་པ་གང་ག་དེ་སི་ཀི་རིན་གཅིག་ནང་ལོགས་ལ་ཨེ་འདྲས་མི་དྲུག་ཡར་འཛུལ་ནས་ཡོང་ནས་ང་ལ་མདུན་ལ་ཡོད་ན་འཛིང་གི་ཡིན་མདོག་མདོག་རོ། ང་ལ་འབུར་འཇོམས་བཏང་གི་ཡིན་མདོག་མདོག་རོ། སི་ཀི་རིན་ནང་ལོགས་ལ་རེད་མ་གཏོགས་ཕ་ག་དང་ཚུར་ག་ཡོད་པ་ཡིན་ན་འབུར་འཇོམས་བཏང་གི་ཡིན་མདོག་མདོག་རོ། ད་རིང་གི་ཉིན་མོ་ལ་ཤོར་ལབ་ཀྱི་ཡོད། དེ་དུས་གང་ལ་ངས་ཤོར་ལབ་ཡིན། ཁ་སྐད་ཆ་བཤད་དགོས་ལབ་ཡིན། གདོང་དང་གདོང་གཏུག་ནས་སྐད་ཆ་བཤད་དགོས་ལབ་ཡིན། ད་རིང་ངས་ད་ག་རང་ལབ་ཀྱི་ཡོད། ད་ད་ལྟ་ཁྱེད་རང་ཚོ་གདོང་དང་གདོང་གཏུག་ཐུབ་ཀྱི་ཡོད་མ་རེད། མི་ལ་མ་ཡ་བྱེད་རྒྱུ་ཡོད་མ་རེད་ད་ལབ་ཀྱི་ཡོད་རེད། ཨ་ནི་ཁ་བཙུམ་ཁ་བཙུམ་ནས་སི་ཊ་རའིག་བྱས་ནས་མེད་པ་བཟོ་གི་ཡོད་རེད། ཁྱེད་རང་ཚོ་ཕོ་ཁྱོ་ག་ག་ནས་ཆགས་སོང་། ཁྱོད་ཚོ་འདྲ་བོ་ཕོ་ཁྱོ་ག་ཡོད་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་རྒྱུད་ནས་ཡོང་མགྱོགས་ཀྱི་རྒྱུད་པ་དེ་ཚོ་ཡོད་རེད་བ། དེ་གིས་ང་ཚོ་བོད་པའི་གི་མིང་ལ་གད་སྙིགས་སྤུངས་ཀྱི་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་། ཁྱེད་རང་ཚོ་ཕོ་ཁྱོ་ག་རང་མ་རེད་ལབ་དེ་ང་ཚོ་གིས་དེ་ལབ་ཀྱི་ཡོད་རེད། གཏམ་ཧེ་ཏོ་ཨ་ན། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་དགོས་ལབ་ནས། ད་ག་རང་བཤད་ཀྱི་ཡོད་རེད། ངས་ད་ལྟ་བར་དུ་ཁྱེད་རང་ཚོ་ལབ་ཡ་དེ་ད་ག་རང་རེད་ད། མི་མང་སྤྱི་ཚོགས་ཀྱི་དྲ་རྒྱ་གི་སྒང་ལ་ཁྱེད་རང་ཚོ་གི་ལྟ་བསྡད་ཡ་དེ་མི་སྟོང་པ་སྟོང་རྐྱང་སྣོད་བཅུད་བརྡུང་བསྡད་རྒྱུ་དེ་ཚོ་ལྟ་བསྡད་རེད་ད། ད་ལྟ་བར་དུ་ཁྱེད་རང་ཚོ་གི་ཌེ་ཊ་ཨེག་ཛོ་སི་བྱས་པ་རེད། ད་ལྟ་བར་དུ་ཁྱེད་རང་ཚོ་གི་པེ་ཤག་ད་ག་ནང་བཞིན་འགྲོ་སོང་བཏང་ནས་ཆོ་མེད་རྒྱུ་རྐྱང་རྐྱང་ཉན་བསྡད་རེད་ད། Now it's time. ག་བ་ནས་བལྟས་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བཤད་ཕོད་མཁན་དེ་གདོང་པ་སྟོན་ནས་ཤེས་ཀྱི་མ་རེད། བཤད་ཕོད་མཁན་དེ་པྲོ་ཕའིལ་ལས་རྫུན་མ་བཟོས། ཨ་ནི་མཆན་ནང་ལོགས་ལ་སོ་སོ་གི་སྙིང་གཏམ་གང་ག་མར་བཏོན་བཞག་ཡོད་ཅོ། དྲང་པོ་གང་ག་ཕ་གིའི་མཆན་ནང་ལ་སྤུངས་བཞག་ཡོད་ཅོ། ཐོན་དགོས་རེད། ག་རེ་ག་འདུག་ག་ཡོད་མ་རེད། ང་རྐང་བཙུགས་ནས་ཐོན་ནས་རྐང་བཙུགས་ནས་སྣ་རིང་པོ་འཐེན་དགོས་ཡ་དེ་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ལ་བློ་ཁོག་སྤྲད་ཡ་ཆེད་དུ་ང་ཐོན་གྱི་ཡོད་ཨ། ད་ཤོག་ལས་བྱ། ག་ལ་ན་རྒྱ་མིའི་པོ་རོ་ཕའིལ་རྫུན་མ་འདྲ་བོ་བཟོས་ནས་ཐོན་ཡོང་གི་ཡོད་རེད། གང་བྱུང་མང་བྱུང་བྲིས་ཀྱི་ཡོད་རེད། ཨུལ་ཊ་པུལ་ཊ་བྲིས་ཀྱི་ཡོད་རེད། གོ་བ་ལོག་པ་སྤེལ་གྱི་ཡོད་རེད། དེ་འདྲས་ཀྱི་སྐབས་ལ་ང་ཚོ་དངོས་ཡོད་གནས་ཚུལ་ཤེས་མཁན་དེ་དང་། རྒྱ་མི་གི་རྒྱུག་ཁྱི་དེ་ཚོ་ལ་ངོ་ག་ལོག་རེད། དབྱེ་བ་དཔྱད་སྟངས་ཤེས་ཀྱི་མི་འདུག་འདི་བྱས་ནས་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་མར་ཐོན་ནས་གདོང་པ་སྟོན་ནས་ཐོན་དགོས་ན་ཐོན་བཞག་ན་ཧང་སང་ཡ་ཡོད་མ་རེད་ཡ། ག་རེ་ཧང་སང་ཡ་ལས་བྱ། ཇོ་ཧ་སོ་ཧ་ལས་བྱ། མར་ཐོན་བཞག་དགོས་རེད། ཡིན་ནོ། གཅིག་གིས་ལབ་ཀྱི་རེད། ནང་མི་འཁྲུག་གི་རེད། སྤུན་ཀྱག་འཁྲུག་གི་རེད། སོ་སོ་གི་རྩ་དོན་སྒང་ལ་བཤད་ཡོང་དུས་སྒང་ལ་དེ་ནང་མི་གི་རྒྱབ་ལྗོངས་དེ་སྔོག་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་རེད། ང་སྔོན་མ་ངེད་ཀྱི་སྒང་ལ་བཤད་ཡོང་དུས་སྒང་ལ་ཁ་ཤས་ཅིག་གིས་ང་ལ་ནང་མི་འཁྱེར་ནས་ཡོང་ནས་ཁ་དམག་རྒྱག་ག་སླེབས་སོང་། དེ་ཚོ་ལ་ངས་པགས་པ་སྐོར་ཞུ་ཡིན། ག་ལ་ན་དེ་དུས་སྒང་ལ་ང་ཆབ་སྲིད་བཤད་ཀྱི་ཡོད་བསམ་གྱི་ཡོད་མ་རེད། ད་ངས་ང་རང་ལ་ཌི་ཕེན་ཌི་བྱེད་ཀྱི་ཡོད་རེད་ད། དེ་བྱས་ནས་ངས་བཤད་ཆོག་གི་ཡོད་རེད་བསམ་གྱི་འདུག་ན་ཚུར་གང་ཞུ་ན་ང་ཡ་ཕར་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ཡོད་རེད་བ། མ་རེད། འོ་དེ་བྱས་ནས་ངས་བཤད་པ་རེད། མ་གཏོགས་ང་དེ་ཚོ་གང་ག་བཤད་འགྲོ་དགོས་ཆགས་ཀྱི་ཡོད་མ་རེད། མི་གི་རྒྱབ་ལྗོངས་སྔོག་ཡ་དེ་ནས་ད་ཆབ་སྲིད་སྒང་ལ་ཡིན་ན་ let's do talk on ཆབ་སྲིད་ཨོན་ལི་ལས་བྱ། ཆབ་སྲིད་སྒང་ལ་གཅིག་པོ་བཤད་དགོས་ལས་བྱ། འོ་སྐད་ཆ་དེ་འདྲས་རེད། ཨོ་ཀེ། སོ་འཇམ་དབྱངས་ནོར་བུ་ཁྱེད་རང་མ་བསམ་མ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གང་ཅིག་ཁ་གྲག་མཁན་མི་འདུག་ལབ་ནས་ཁྱོད་རང་ལ་རྒྱ་གྲོགས་ཡོད་རེད། འདི་བྱས་ནས་ཁྱེད་རང་གིས་ག་རེ་བཤད་ན་འགྲིག་གི་རེད་བསམ་གྱི་ཡོད་ས་རེད། གལ་སྲིད་བྷའི་ཅན་སི། གལ་སྲིད་བྷའི་ཅན་སི་རོ་སང་ཉིན་འཇམ་དབྱངས་ནོར་བུ་ཤི་སོང་ལབ་ན། ང་ཉིན་མོ་སྐད་ཆ་བཤད་ཡ་མ་རག་ནས་ཤི་སོང་ལབ་པ་ཡིན་ན། And then ཁོ་ཕམ་གྱི་རེད་ད། ང་ཕམ་གྱི་མ་རེད་ད། འཇམ་དབྱངས་ནོར་བུ། On the record ལབ་ཀྱི་ཡོད་ད། ཁྱེད་རང་ཕམ་གྱི་རེད་མ་གཏོགས་ང་ཕམ་གྱི་མ་རེད་ད་ལས་བྱ། ག་ལ་ན་ང་ད་ཌའི་ལོག་བྱེད་དགོས་རང་ལབ་ཀྱི་ཡོད། ག་དུས་ནས་ངས་ཀྱི་ཌའི་ལོག་བྱེད་དགོས་ལབ་ཀྱི་ཡོད། ཁྱོད་རང་ལ་སྐད་ཆ་བཤད་དགོས་ལབ་ནས་ཊེག་ཊི་ཀིག་མང་པོ་བྱས་ཡིན་ར། ད་ལྟ་བར་དུ་ཁྱོད་རང་གིས་ཤེས་ཀྱི་ཡོད་མ་རེད། མཐོང་ནས་མཐོང་མ་སོང་འདྲ་བོ་བྱེད་ཀྱི་ཡོད་རེད། ཨ་ཧ་མོ་མེན་གྱི་སྤུ་གུ་འདི་ལ་ཡང་ངས་ཐེངས་མང་པོ་ཊེག་བྱས་ཚར་ཡིན། སྐད་ཆ་བཤད་དགོས་ཌའི་ལོག་བྱེད་དགོས་ལབ་ནི། ད་ལྟ་ཡིན་ནའི་ཁྱེད་ཚོ་གཡོལ་གྱི་ཡོད་ལབ་པ་ཡིན་ན། ད་ལྟའི་སྤྱི་ཚོགས་ག་རེ་ང་ཚོའི་བཙན་བྱོལ་ནང་ལོགས་ལ་ཁ་གྲག་ཕོད་མཁན་མི་འདུག་བློ་ཁོག་མི་འདུག་དེ་མ་བཤད་ཨ། བློ་ཁོག་ཡོད་ད། ཧ་གོ་སོང་ཨ། འདི་བྱས་ནས་འདི་འདྲའི་ཀི་ལེམ་ཆེན་པོ་ཡང་མ་བྱེད་ཡ་འཇམ་དབྱངས་ནོར་བུ་ལས་བྱ་ཨ། བློ་ཁོག་དང་བསྡུར་དགོས་ར་མ་ཡོང་ཧ་གོ་སོང་ཨ། ཁྱེད་རང་ལ་རྒྱ་འགྲོ་ཡོད་རེད། ང་ད་གཞི་ནས་མི་ཚེ་ཕྱེད་ཀ་ད་དུང་སྐྱེལ་རྒྱུ་ལྷག་ཡོད། Just in case ང་ཚོ་ལ་ལོ་80་གི་སི་པེན་ཡོད་པ་ཡིན་ན། ང་40་རོ། འདི་ཨོར་40་ཧེ་ལས་བྱ། སོ། སྐྲག་གི་མི་འདུག་ལས་བྱ། ཁྱེད་རང་ཚོ་ལ་མི་ཚེ་པུ་ར་རྫོགས་ཚར་ནི་ཨ་ནི་ཉལ་ས་ནང་ལྷ་འགྲོ་བྱེད་དུས་སྒང་ལ་འདི་བློ་ཁོག་མི་འདུག་ཨ་འགྲོ་མི་འདུག་སུ་ལབ་ཀྱི་ཡོད་ལས་བྱ། བློ་ཁོག་ཡོད། ཤོག་ལབ་ཡོད། སྐད་ཆ་བཤད་དགོས་ལབ་ཡོད། ཕ་ཁ་དང་ཚུར་ཁ་དེ་ནི་ཁྱེད་རང་གི་ཨོ་ཕིས་ལ་སླེབས་ཡིན་ང་། ཁྱེད་རང་གི་ཨོ་ཕིས་ལ་ཡི་གེ་ཅིག་སྔོན་མ་ངེད་ཀྱི་ཡི་གེ་བྲིས་ནས་སྐྱེལ་ག་སླེབས་ས། ཁྱེད་རང་གི་ཨོ་ཕིས་པོ་དེ་སླེབས་ཡིན། ཁྱེད་རང་ཨོ་ཕིས་སྒོ་བརྒྱབ་འགྲོ་ཤག་འདུག་ཨ། ཉི་མ་ཁ་ཤས་ཤིག་ཁྱོད་རང་མི་འདུག་ཨ། ངས་ཐེངས་གཉིས་གསུམ་འགྲོ་རེད་ཕ་གི་ལ། ཁྱེད་རང་ག་རེ་བཤད་ཀྱི་ཡོད་ཡ། མི་ལ་བློ་ཁོག་མི་འདུག་ས་ཡ། སོ་སོ་ནང་ལོགས་ལ་གབ་ཨ་འདི་མི་ལ་བློ་ཁོག་མི་འདུག་ལབ་ཡ་ཅོ། སྐད་ཆ་གད་མོ་ང་ཡི་སྐད་ཆ་རེད་ད། It's not the government anymore ཟེར་ནས་མ་གསུངས་པ་ཚད་ཀ་གནང་བ་རེད། ལས་བྱེད་མང་པོ་ངོས་ཞུ་བྱས་པ་རེད། ཚོགས་འདུ་ཆེན་པོ་ཞིག་བཙུགས་བྱས་འདིའི་རྗེས་ལ་ངས་ཡང་ད་བོད། འདི་ལྟར་ལབ་ཀྱི་ཡོད། བོད་མི་མང་ངུ་ཡིན་ས་རེད། ཁྱེད་རང་གི་ལབ་སྟངས་འདི་ལ་ལྟ་ན། ད་བོད་མི་མང་ལབ་ན་སུ་རེད་ལབ་ན་ད། མི་མང་ངུ་བ་ཡིན་ན་རེད། གཞོན་ནུ་གི་སྤུ་གུ་དེ་ཚོ་ངུ་བ་ཡིན་ན་རེད། མེན་འདི་གཞོན་ནུ་གི་སྤུ་གུ་དེ་ཚོ་ངུ་བའི་སྐད་ཆ་རེད་ཤག་ག་ལབ་ན་ཁོ་རང་ཚོ་ཆབ་སྲིད་ནག་པོ་ཅིག་འཁྲབ་དགོས་ཀྱི་ཡོད་པ་ཡིན་ན་རེད། ཁོ་རང་ཚོ་གོ་བརྡ་འཕྲོད་ཀྱི་མེད་པ་ཡིན་ན་རེད། ཁ་ཡོད་མ་རེད། ཁོ་རང་ཚོ་དབུ་མའི་ལམ་གྱི་ལྟ་བ་དེ་ཧ་གོ་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་རྒྱ་ཆེན་པོ་ངོས་ནས་ཨ་ནི་བསམ་བློ་བཏང་རྒྱུ་དེ་ཁོ་རང་ཚོ་གི་མགོ་ཚོས་ཀྱི་ཡོད་མ་རེད། རེད་བ། ད་གཞུང་བདག་པོ་རྒྱག་སོགས་ལ་དེ་སྒང་ལ་ཨ་ནི་གཅིག་བྱས་ན་ཁོ་རང་ཚོ་ལ་ཨམ་ཅོག་ནང་ལོགས་ལ་བླུགས་དེ་ངེས་ཅིག་ཡོད་ཀྱི་རེད་བ། ག་ལབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་མི་ས་ཕྱི་ལོ་1072་73་ནས་བྱས་ནས་ཅིག་བཤད་དེ་ངས་རྩ་ར་བ་ར་རྙོག་དྲ་བཤད་དེ་ངས་དེ་འདྲ་མང་པོ་འདུག་ཨ། བོད་ནས་མར་སླེབས་ནས་གསུངས་པ། ག་ར། སྐབས་རེ་སྐབས་རེ། དེ་དགེ་ལུགས་ཀྱི་སློབ་གྲྭ་རེད། དེ་དགེ་ལུགས་ཀྱི་དགོན་པ་རེད་ལ་ངས་རྩ་ངས་ཁ་ཅིག་འདུག་རེད་བ། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ཨ་ནི་དེ་ནང་ལོགས་ནས་ཡང་། ག་རེ་ཟ་སྐྱབས་མགོན་རིན་པོ་ཆེ་གི་སྐབས་གཅིག་ལ་དོལ་རྒྱལ་གསོལ་རས་ལབ་ཡ་འདྲ་བོ་གི་སྒང་ལ་རྙོག་དྲ་བཤད་མཁན་ཅིག་ཁ་ཅིག་འདུག་རེད་བ། ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཕྲག་དོག་བྱེད་མཁན་གྱི་ཁ་ཅིག་འདུག་དེ་འདྲ་གི་ཕྲག་དོག་གི་ནང་ལོགས་ལ་ཨ་ནི་སྐད་ཆ་མང་པོ་བཤད་མཁན་ཅིག་ཡོད་དུས་སྒང་ལ། དེ་གཞོན་ནུ་གི་སྤུ་གུ་དེ་ཚོ་ལ་ཡང་མེད་ན་ཨམ་ཅོག་ནང་ལ་རྒྱང་ཡོད་ན་རེད་མེད་ན་རེད་གང་ལྟར་མ་ལྟར། ཁོང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ཡང་ཧ་གོ་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་དངོས་གནས་རྒྱ་ཆེ་ས་ནས་བསམ་བློ་བཏང་བ་དེ་གི་ག་ལབ་དགོས་རེད། ཉམས་དེ་ཁོང་ཚོ་གི་ལེན་ཐུབ་ཀྱི་ཡོད་མ་རེད། You know? དམངས་གཙོ་ཟེར་དེ་གི་གོ་བ་དེ་ཁོང་ཚོ་གི་ལེན་ཐུབ་ཡོད་མ་རེད། You know? ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ག་ལབ་དགོས་རེད། ག་ལབ་དགོས་རེད་ད། རྒྱ་གར་གྱི་ས་ཆ་ལ་གནས་ཚང་བསྡད་ནས་ཨ་ནི་གཞུང་གི་མིང་ཅིག་ག་ལ་བར་ཐ་ཁྱི་ན་ཏག་ཏག་བསྡད་ཀྱི་མེད་པ་དེ་ཁོ་རང་ཚོ་ལ་དེ་ག་ཟིག་གི་གནས་སྟངས་དེ་འགོ་ཚུགས་ཀྱི་ཡོད་མ་རེད། སེམས་པ་སྐྱོ་བོ་རེད་བ། ཨ་ནི་ངས་དེ་ལགས་སོ་བློ་གྲོས་རྒྱ་རི་རྒྱལ་མཚན་གྱི་དེབ་ནང་ལོགས་ལ། མི་མང་། I recommend you this book. ཚང་མ་གིས་ཀློག་རོགས་བྱེད་ཡ། གང་ལྟར་མ་ལྟར་བློ་གྲོས་རྒྱ་རི་རྒྱལ་མཚན་དེབ་དེ་འདྲའི་འདྲ་བོ་ཅིག་བྲིས་ནས་ང་ཚོ་ལ་ཕན་ཐོགས་དཔེ་ཆེ་བྱས་ཡོད་རེད། དེ་ཡིན་ཙང་དེ་འདྲའི་འདྲ་བོ་དེབ་ཀློག་དགོས་རེད། དེ་ནང་ལོགས་ལ་ང་རང་ཚོ་གི་ཁ་ཅིག་གི་ཁམས་པ་ཡིན་ལབ་མཁན་དེ་ཚོ་གི་ཁམས་པ་གི་བསམ་བློ་བཏང་སྟངས་ཅིག་མེན་ཊ་ལི་ཊི་ཅིག་ཡོད་རེད་བ། ང་རང་ཚོ་ནང་ཁུལ་ནང་ཁུལ་ལ་ག་རེ་བྱེད་ཀྱི་ཡོད་པ་ཅིག་ཡོད་རེད་བ། ཨོ་དེ་བློ་གྲོས་རྒྱ་རི་རྒྱལ་མཚན་གྱི་དེ་དེབ་དེ་ནང་ལ་བྲིས་ཡོད་རེད། དེ་བྱས་ནས་ང་ཚོ་དེ་འདྲའི་ཀློག་དགོས་ཀྱི་རེད། ཨ་ནི་འགོ་ཚུགས་ཀྱི་རེད་ལབ་ནས། ཨ་ནི་ང་ཚོ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་རྒྱབ་ཏུ་དཔུང་ལངས་ནས་ང་རྒྱལ་བྱེད་པ་ཡག་གི་འདུག་ད་ང་རང་ཚོ་ཐ་སྙད་བོད་པ་ཊི་བེ་ཊན་གྱི་བར་ལ་ག་ལབ་དགོས་རེད། ཝན་ནེས་ཀྱི་ནང་ཝན་ནེས་བྱས་ནས་བསྡད་ན་ཡག་ག་འདུག་ལབ་ནས་དེ་ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། ཨ་ནི་ང་རང་ཚོ་ལ་ཡོད་པ་ག་ལབ་དགོས་རེད། ནོར་བུ། ག་ས་ལྟ་བའི་མིག་དང་ཁོག་པའི་སྙིང་། གཅིག་གཅིག་པོ་ཡོད་ཀྱི་དེ་ཨ་ནི་ང་ཚོ་གི་ག་འདྲས་ནོར་ནམ་ཆོད་དགོས་དུས་དེ་ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་ས། འོ་དེ་ལ་ཡིན། འདི་ཡིན་འདི་ག་ལ་ད་ང་རང་ཚོ་ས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 ོ་གི་བསམ་བློ་བཏང་ཡ་རེད། ད་འཇམ་དབྱངས་ནོར་བུ་གིས་སྐད་ཆ་འདི་དང་འདི་འདྲ་བོ་ཅིག་བཤད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁོ་རང་གི་སྐབས་གཅིག་ལ་འདས་པའི་གི་རིང་ལ་ངས་ཨེག་ཛའིལ་ཝོའི་སི་གི་སྡིངས་ཆ་སྒང་ནས་བཤད་ཀྱི་བཤད་ཀྱི་ལ་ཁོ། Sorry. ཐེངས་གཅིག་ཁེ་ན་ཌ་ལ་འགྲོ་རེད། ཁེ་ན་ཌ་ལ་འགྲོ་ནས་དེ་གི་སྒང་ལ་ཡ་ཁོས་གི་ཨ་ནི་ཨེ་མ་སྐྱབས་མགོན་རིན་པོ་ཆེ་གིས་ང་ལ་རེ་བ་བརྒྱབ་རེད་ལབ་ཡ་སྐད་ཆ་གཅིག་ཁོས་གི་བཤད་པ་རེད། ཧམ་པ་བཤད་ནས། ཨ་ནི་རེ་བ་བརྒྱབ་པ་རེད། རེད། བརྒྱབ་ཆོག་གི་ཡོད་རེད། ཁ་སང་ཉེ་ཆར་ལྷ་བཟང་ཚེ་རིང་གི་ཨ་ནི་ཤོར་ཀི་ལིབ་ཅིག་སྟོན་རྒྱུ་དེ་ནང་ལོགས་ལ་ཁོ་རང་ཚོ་གི་ཁ་ཤས་ཀྱིས་སྟོན་གྱི་འདུག་ཨ། ལྷ་བཟང་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་ག་ལབ་དགོས་རེད། མཇལ་དུས་སྒང་ལ་ཨ་ནི་ཁོ་རང་གིས་ལབ་ཀྱི་འདུག་ཨ། ང་ཨ་རི་ལ་འགྲོ་གི་མེད་ལབ་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱོད་རང་སློབ་སྦྱོང་སྦྱང་དགོས་རེད་ལབ་ནས་གསུང་གི་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་དེ་འདྲའི་འདྲ་བོ་གི་བི་ཌི་ཡོ་དེ་ཚོ་ཁོ་རང་ཚོ་གིས་བེད་སྤྱོད་བཏང་བཏང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་པད་ལ་ལས་བྱེད་ཨ། ག་ས་ད་ལྷ་བཟང་ཚེ་རིང་ད་གྲོངས་ཚར་བ། ལ་རྒྱ་ཚ་འདི་སྒང་ལ་ཨ་ནི་པད་ཁོ་རང་ལྷ་བཟང་ཚེ་རིང་གིས་སྔོན་མ་སྐྱབས་མགོན་རིན་པོ་ཆེ་ལགས་ལ་སྐད་ཆ་ཨེ་འདྲ་བཤད་ཀྱི་ཡོད་རེད་ལབ་ནས་ཧི་རོ་འདྲ་བོ་ཐོན་ཡོད་ཅག་དེ་དེ་ག་འདྲས་ལབ་ན། If you guys remember ར། ང་ཚོ་སྔོན་མ་དེ་ང་དང་པོ་རྡ་རམ་ས་ལ་ག་དུས་འགྲོ་ཡིན་ལབ་ན། 2004་ལ་འགྲོ་ཡིན། ཐེངས་དང་པོ་ངས་རྡ་རམ་ས་ལ་མཐོང་། དེའི་སྔོན་ལ་ངས་རྡ་རམ་ས་ལ་ཨམ་ཅོག་གཅིག་པོ་གོ་མྱོང་། མཐོང་ཡ་དེ་ངས་ཀྱི་རྡ་རམ་ས་ལ་དེ་དུས་དུས་སྒང་ལ་མཐོང་སོང་བ། རྡ་རམ་ས་ལ་གཅིག་པོ་ལ་ཡིན་ད། གཞན་པ་ང་འགྲོ་མྱོང་ཡོད་ད། ཨ་ནི་དེ་འདྲས་ཡིན་དུས་སྒང་ལ། ད་རྡ་རམ་ས་ལ་དུས་དུས་མཐོང་དུས་སྒང་ལ་ངས་རྡ་རམ་ས་ལ་ལ་ང་གཞས་བཏང་ནས་ཨ་ནི་གཞི་ནས་ཕ་གིར་སླེབས་ཀྱི་ཡོད་རེད་བ། ཨ་ནི་དེ་ནས་ངས་ཀྱི་ད་བུ་ཕོ་གསར་དང་མོ་གསར་དང་མང་པོ་མཐོང་རོགས། ངས་ཀྱི་བོད་པའི་གི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ག་འདྲས་བོད་པ་དེ་ཚོ་གི་སྐད་ཆ་བཤད་སྟངས་ག་འདྲས་འདུག་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ག་འདྲས་ཤིག་འདུག་ལབ་དུས་སྒང་ལ་ངས་ཧ་གོ་ཡ་ལ་ག་རེ་གོ་ལབ་ན། ཁོ་རང་ཚོ་ནང་སྒོ་ནང་སྒོ་ལ་སོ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 ་ལ་གཅིག་གིས་གཅིག་ལ་བསྟོད་རེས་བཏང་ནས་རྫིག་པོ་བཟོས་དང་ཨ་ནི་གཅིག་གིས་ག་ཅན་ཅིག་ཡིན་མདོག་མདོག་བྱས་དགའ་བོ་དང་། ཨ་ནི་དེ་འདྲས་ཡིན་དུས་སྒང་ལ། ད་ཁོ་རང་ཚོ་གི་ད་དེ་འདྲས་ཀྱི་ཊེན་ཌིང་འདྲ་བོ་ཅིག་འདུག་ད་འདི་ལབ་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་རང་བཙན་ལབ་ན་རེད། རང་བཙན་ཁ་སྒེར་པ་ནང་ལོགས་ལ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གཅིག་གིས་གཅིག་ལ་བསྟོད་པ་བཏང་ནས་ཨ་ནི་སྐྱག་པའི་རྐུབ་བཀྱག་ལས་ཅིག་འདུག་འདི་གི་ལུགས་སྲོལ་འདི་སྔོན་མ་ནས་འདུག་ཡོད་པ་རེད་འདུག་ཨ། དེ་འདྲས་འདྲ་བོ་ཅིག་ཡིན་དུས་སྒང་ལ་ད་ད་རིང་འཇམ་དབྱངས་ནོར་བུ་གིས་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་ཡིན་པ་ཡིན་ན་ཨེ་འདྲས་འདྲ་བོ་ཅིག་རེད་ཡ། ད་ག་རེ་ཟ་ཁོ་རང་ག་ཅན་ཅིག་ཡིན་མདོག་མདོག་ཨ་ནི་ཕ་གིར་ག་རེ་ཟ་གཞན་པའི་གི་ཁོ་ལ་ཏིས་རེ་བ་རྒྱག་སོང་ལབ་འདྲ་བོ་ད། ཨ་ནི་དེ་ཁོ་རང་འཇིགས་མེད་ཨོ་རྒྱན་དང་དེ་ག་ལབ་དགོས་རེད། རང་བཙན་ཁ་སྒེར་པ་ཚོ་གིས་ཁོ་ལ་ལ་ལ་ཞུམ་ཞུམ་འདྲ་བོ་བྱེད་ཡ་དང་དོན་གྲུབ་ལྷ་དར་གྱིས་ཁོ་ལ་ལ་ལ་ཞུམ་ཞུམ་བྱེད་ཡ་འདྲ་བོ་ད། ཁོ་རང་ཁོ་རང་ག་ཅན་ཡིན་བསམ་གོ་རེད། ཨ་ནི་དེའི་མཉམ་དུ་ཁོ་གིས་ག་རེ་བཙོང་འགྲོ་གོ་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་སྐབས་གཅིག་ལ་ང་ལ་རེ་བ་རྒྱག་རེད་ལབ་ཆོག་ཡིན་རྒྱུ། ང་རང་ཚོ་གི་བོད་རིགས་སྤུན་ཟླ་རེད། ང་ཚོ་ཚང་མ་ལ་བོད་པ་ཡིན་པའི་གི་འགན་ཅིག་ཡོད་ཡོད་ག་རེད། དེའི་ནང་ལོགས་ནས་ཁོ་ཁྱེད་རང་ཁ་བདེ་བོ་འདུག་ཨ་ནི་མི་དང་འབྲེལ་བ་བྱེད་ཡས་ཀྱི་ཁྱེད་རང་ལ་ཏིས་ཡོན་ཏན་ཡོད་དུས་སྒང་ལ་ཁྱེད་རང་གིས་ད་ག་རེ་བྱེད་ཐུབ་ཀྱི་འདུག་དེ་སྒང་ལ་འབད་བརྩོན་བྱེད་ཨ། བོད་པའི་གི་ད་ག་ལབ་དགོས་རེད། བོད་པའི་གི་དོན་དག་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་འགྲེམས་སྤེལ་བྱས་ནས་ཡིན་ན་རེད། མི་མང་ལ། ཕྱི་རྒྱལ་ཁབ་ཀྱི་མི་མང་ལ་ད་ངོ་ཤེས་བྱས་ནས་ཡིན་པ་ཡིན་ན་རེད། དེ་ཡ་སྤེལ་དགོས་ཀྱི་འདུག་བོད་པའི་གི་ད་ང་ཚོ་གི་སི་ཊྲ་གལ་དང་ང་རང་ཚོ་གི་དཀའ་ངལ་འདི་ཚོ་མི་མང་ལ་བཤད་དགོས་འདུག་ལབ་དུས་སྒང་ལ་ཁོ་ཨུལ་ཊ་རྐྱང་རྐྱང་བྱས་ནས་འགྲོ་བསྡད་ཀྱང་ངས་ང་ཁོ་ལ་དམིགས་བསལ་གྱི་མ་དགའ་ཡ་དེ་ད་ག་རང་རེད། ད་ཁོ་དངོས་གནས་བྱས་ན་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཅིག་གསུངས་སོང་ལབ་དུས་སྒང་ལ་ཁོས་གིས་གང་གཟབ་གཟབ་བྱས་ནས་འདི་ལས་ཀ་དེ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་སྒྲིག་འཛུགས་དང་མཉམ་དུ་མཐུན་གྱི་འདུག་དང་མི་འདུག་ལྟ་ནས་འགྲོ་ཡ་གི་ཚབ་ལ། ཁོ་བད་ཀོ་ར་གོ་སྐབས་ཟིན་ནས་སྐབས་འཚོལ་བ་ནང་བཞིན་བྱས་ནས་ཨ་ནི་བད་ཀོ་ར་དབུ་མའི་ལམ་ལབ་ན་རང་བཙན་ཁ་སྒེར་བ་ལས་བྱ། One China Policy ལབ་ཀྱི་འདུག་ན་ཨོ་ཁེ་སྐྱབས་མགོན་རིན་པོ་ཆེ་གིས་hashtag oneness དེ་ཏག་ཏག་བཟོས་དགོས་ལབ་བྱ། ཧུ་མེ་ནི་ཊི་ལབ་དེ་ད་ཏག་ཏག་བོར་བཟོས་དགོས་ལབ་བྱ། ད་ཁོ་རང་ཚོ་འདི་འདྲའི་རྐྱང་རྐྱང་གི་ལས་འགུལ་སྤེལ་འདི་གོ། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཆོས་བརྒྱུད་སྤྱི་འཐུས་ཀྱི་བརྒྱུད་ནས་ཨ་ནི་བད་ཀོ་ར་ག་རེ་ཟ། ང་རང་ཚོ་གི་སྒྲིག་འཛུགས་དེ་དོལ་རྒྱལ་དང་ཟང་ཟིང་བྱེད་ཀྱི་མེད་ལབ་ནས་ལབ་ཀྱི་ཡོད་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་རྒྱབ་དང་དཔུང་ལ་ཨ་ནི་བད་ཀོ་ར་ཁོ་རང་ཚོ་དོལ་རྒྱལ་དང་གང་ག་འབྲེལ་བ་མཐུད་ནས་སླེབས་ཡོང་གི་འདུག་བ། དེ་འཇམ་དབྱངས་ནོར་བུ་གི་པར་དེ་ཡང་ད་དེ་བདེ་ཆེན་སྤྲུལ་སྐུ་ཡང་མཉམ་དུ་ཡོད་བ་དེ། ཁ་སང་དེ་བསོད་ནམས་རྡོ་རྗེ་ཧོབ་ཕློར་གྱིས་སྟོན་གྱི་འདུག་བ། ཁོ་ལ་ངེད་ཀྱིས་བཏང་བ་ཡིན། ཨ་ནི་ང་ལ་ཡོད་འོ་དེ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་བདེ་ཆེན་སྤྲུལ་སྐུ་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་ཡི་རྒྱུག་ཁྱི་ངོ་མ་དེ་རེད། ཁོ་དང་ཨ་ད་ཚེ་རིང་དང་ཁོ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། ཡིན་ནོ། ཨ་ནི་དེ་འདྲའི་བཀྲ་ཤིས་དོན་གྲུབ་ལ་འདུག་ཨ། ཡུ་རོ་པན་ཊོག་ནང་ལོགས་ལ། ཨོ་འདི་ཚོ་རྒྱ་ཁྱི་རང་རེད་ད། རྒྱ་ཁྱི་རང་རེད། ད་ལྟའི་འབའ་བ་ལེགས་བཤད་དེ་ཨོ་ཙི་ཡོད་བསམ་སོང་། ཨ་ནི་འབའ་བ་ལེགས་བཤད་ཀྱིས་ཁ་སང་སྐྱབས་མགོན་རིན་པོ་ཆེ་ལ་སྡུག་ཅག་སྡུག་ཅག་ལབ་ཡ་འགོ་བཙུགས་སོང་། ཨ་ནི་ང་ད་ཧང་སངས་སོང་། ཁྱེད་རང་ལ་ཁྱོད་རང་ཁ་གཅིག་ནས་ཁ་དམག་རྒྱག་གི་དགའ་ཡ་དགའ་བོ་མེད་འདྲ་བོ་ཅིག་ལབ་སོང་། ཡིན་ནའི་ཁྱོད་ཀྱི་ཁ་གི་སྡིག་པ་ཧ་ལས་པ་བསགས་སོང་ལབ། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཨ་ནི་ཁོང་ཚོ་གང་ག་རྒྱབ་ནས་འགྲིག་པ་ཐུག་ཡོད་རེད། འདི་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལས་ཀ་ག་རེ་དང་ག་རེ་བྱས་པ་ཡིན་ནའི་ལས་ཀ་དེ་གང་ག་དམ་ཚིག་འཁྲུག་ཀྱོག་གི་ལས་ཀ་ཡིན་ཙང་ཨ་ནི་གོམ་པ་གཅིག་ཡར་བརྒྱབ་ན་གོམ་པ་10་མར་བབས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་དེ་དེ་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ངས་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁྲིམས་ཐོག་གཏུག་གི་ཡིན་ལབ་ཡ་དེ་ངས་ག་རེ་བྱས་ནས་ལབ་རེད་ལབ་ན། ཁྱོད་རང་ཚོ་ངན་པ་ལག་སོང་ངན་པ་ལག་སྤྲད་དེ་ཚོ་བཅུ་བཞི་སྒང་དྲུག་དང་དོལ་རྒྱལ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་ཟིང་ལ་ཡར་འཛུལ་ནས་ཡོང་ནས་སྤྱི་ཚོགས་ཡ་ད་ཅིག་དཀྲུག་དུས་སྒང་ལ་སྲིད་སྐྱོང་གིས་གང་ཡང་ཤེས་ཀྱི་མི་འདུག་ཨ་ནི་ང་ཚོ་སྒྲིག་འཛུགས་ཀྱིས་གང་ཡང་ཤེས་ཀྱི་མི་འདུག་ལབ་ནས་ང་འུ་ཐུག་ནས་སྲིད་སྐྱོང་ལ་ངེད་ཀྱིས་ཁྲིམས་ཐོག་བཅུག་གི་ཡིན་ལབ་རེད་མ་གཏོགས། ཁྲིམས་ཐོག་གཏུག་གི་ཡིན་ལབ་རེད་མ་གཏོགས། ཁྱེད་རང་ཚོ་གིས་བྱས་ནས་ང་ཚོ་སྲིད་སྐྱོང་ཁྲིམས་ཐོག་གཏུག་གི་ཡིན་ལབ་རེད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཐོག་དེ་ལེན་ཡས་ཀྱི་བློ་ཁོག་ཡོད་ན་ལབ་ནས་ངས་འདི་ལབ་རེད་མ་གཏོགས། གཞན་ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁྲིམས་ཐོག་གཏུག་དགོས་ཡ་མེད་ད། ཧ་གོ་སོང་། སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་ཁྲིམས་ཐོག་གཏུག་དགོས་ཡ་མེད། ང་ཚོ་སྤྱི་ཚོགས་འདི་ཧབ་སིང་འདུག་གི་མི་འདུག་ཟེར་ནས། ད་ཁྱེད་རང་ཚོ་སོ་སོར་བཤད། ད་རིང་བསོད་ནམས་ཀྲོ་རོན་ཀྲོ་གིས་ངའི་གི་བི་ཌི་ཡོ་ལ་སི་ཊ་རའིཀ་སྤྲད་སྟངས་དེ་ལ་བལྟས་པ་ཡིན་ན། ཁྱེད་རང་ཁེ་ན་ཌའི་གི་གོ་ཝར་མེན་ཊི་གི་བརྒྱུད་ནས་ཨ་ནི་ཁྲིམས་ཐོག་ལ་འགྲོ་ཡ་དགའ་བོ་ཡོད་ས་རེད། ངས་ནི་མེད། ང་ཚོ་ནང་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་བསམ་ནས། ངས་འདི་བཤད་པ་རེད། ཁྱེད་རང་ཚོ་དེ་འདྲའི་གང་ག་ལ་ཨ་ནི་ཆབ་སྲིད་ཀྱི་ལག་ཆ་ཟིན་ནས་ཏག་ཏག་འཆར་གྱི་ཡིན་ལབ་པ་ཡིན་ན། ཨ་ནི་འགྲིག་གི་རེད། ཁྱེད་རང་ཚོ་ག་རེ་ཟ། ཁེ་ན་ཌི་ཡན་ག་རེ་ཟ། གོ་ཝར་མེན་ཊི་གི་དབང་ནས་ང་ཚོ་འགྲོ་ནའི་འགྲིག་གི་རེད་ལབ་ཀྱི་ཡོད། ནོ། ངས་སྔོན་མ་ནས་ལབ་ཡིན་པ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་གི་ཡིན་པས་ན་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་གི་ཡིན་པས་ལབ་ནི། འོ་དེ་འདྲ་རེད་ལབ་ནི་ངས་འདི་ཅིག་ཞུ་སྙིང་བྲོ་སོང་། རྒྱལ་ཡོངས་རང་བཙན་ལྷན་ཚོགས་བཙུགས་ཡ་འདི་རེད་བ། But you need someone to say you have to fight for freedom ཟེར་དགོས་ཀྱི་འདུག་བ། Yeah, of course. Then fight, no. Who is stopping you? The point is that who stopped you in the first place? དང་པོ་ད་རིང་ལ་ཡིན་ནའི་ང་རང་ཚོ་གི་དེ་གཞོན་ནུ་ཚོགས་པ་ནང་ལོགས་ལ་དེ་ཚུལ་ཁྲིམས་རྡོ་རྗེ་གིས་ལབ་ཀྱི་འདུག་བ། དེ་ཀེན་སར་སོ་སའི་ཊི་གི་མི་དེ་གིས་ལབ་ཀྱི་འདུག་བ། ཁོས་ལབ་ཀྱི་འདུག་བ། ཨབ་གྷན་དང་ཨབ་གྷན་གྱི་ཕྲུ་གུ་དང་སྤུ་གུ་དེ་ཚོ། ཨབ་གྷན་དང་ཨབ་གྷན་གྱི་མི་དེ་ཚོ་དང་ད་དེ་ལྡི་ལི་མ་ཇི་ནུ་ཀ་ཊི་ལ་ལ་བསམ་གཏན་གླིང་གི་གཞོན་ནུ་དེ་ཚོ་གང་ག་ཨ་ནི་རང་སྲོག་བློས་ཀྱི་ཡིན་ལབ་ནས་ཨ་ནི་གཞོན་ནུ་ནང་འཛུལ་གྱི་ཡོད་རེད་ས། ཐབས་སྐྱོ་བ་ལ་ལས་བྱ། མགོ་སྐོར་བཙུགས་ཡོད་མ་རེད། ཁྱོད་ཚོ་རང་ཤི་རྒྱག་གི་སྐད་ཆ་བཤད་ཀྱི་ཡོད་རེད། That means ག་ལ་जो डर गया सो मर गया ལབ་ཀྱི་འདུག་འོ་དེ་རེད་ད། ཁྱེད་རང་རེད་བ་དམག་ཁོ་རང་འཛིང་ཡོད་མ་རེད། ཤི་འགྲོ་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད། ཨ་ལས་དང་པོ་དམག་དང་འཛིང་ད། དམག་ཐང་ནང་ལ་འགྲོ་མཁན་ཞིག་ཡོད་རེད་བ། འདི་རེད་བ། མེ་མདའ་ཨེ་འདི་མང་པོ་ཟུག་ཡོད་ན་ཡང་ད་འདོད་ཡིན་ནའི་ལཱསི་གོ་ལི་གཅིག་ཕར་ཕྱོགས་ལ་མར་མ་རིག་བར་དུ་དེ་ང་རིག་གི་མེད་ལབ་མཁན་རང་གི་ཡོང་གི་རེད། ཧ་གོ་སོང་། དངོས་གནས་དམག་ཐང་ལ་བབས་མཁན་ཅིག་ཡིན་པ་ཡིན་ན། ངས་ལབ་སོང་། ངའི་ཨ་ཁུ་ངའི་ཨ་ཕ་གི་ཅོ་ཅོ། ངའི་ཨ་ཕ་གི་ཅོ་ཅོ། ཕྱུ་པ་མར་འཁྱེར་ནས་ཡོང་ནས་ཕུལ་བ་རེད་ས། ནས་ག་ཕུལ་བ་རེད་ལབ་ན་ད་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་དུས་སྒང་ལ་ཕྱུ་པ་དེ་འདྲའི་བྱེད་དུས་སྒང་ལ་ཕྱུ་པ་ནང་ལ་གང་ཚ་ཨི་ཁུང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 ་ཡོད་རེད་ལབ་ས། མེ་མདའ་གི་མདེའུ། ཧ་གོ་སོང་ཨ། དམག་རྒྱག་མཁན་ལབ་ན་འོ་དེ་འདྲ་ཡོང་གི་རེད། ཧ་གོ་སོང་ཨ། ག་ཚོད་མྱངས་ཡོད་འགྲོ། ཡིན་ན་ཡང་ཁོ་རང་མྱངས་པ་དེ་རྩིས་ཡོད་མ་རེད་ད། མེ་མདའ་འདི་ག་འཐེན་ནས་ད་དུང་ཁོ་ཤི་ཡོད་མ་རེད་བ། དེ་འདྲའི་མང་པོ་མེ་མདའ་བཅུག་ཡོད་རེད་བ། ང་ཚོ་དེ་ཚོ་བསམ་བློ་བཏང་ཡ་རེད་ད། ད་དེ་རིང་ཁ་སང་གི་གཞོན་ནུ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། གཞོན་ནུ་ཚོགས་པ་ནང་ལ་འཛུལ་བ་ཙམ་ལ་རང་སྲོག་བློས་ཡིན་ལབ་ཡ་ཅོ། ཁ་ཆེ་ད་ཆེ་རེད་ལབ་ཡ་ཅོ། འདི་ཁ་སང་འདི་འོས་བསྡུ་ལྷན་ཁང་གི་ག་རེ་ཟ། འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ཀྱིས་ཁོས་ལབ་ཀྱི་འདུག་བ། ང་ཚོ་སྲོག་ལ་ཉེན་ཁ་ཡོད་རེད་ད། སྲོག་འབད་བརྩོན་བཞག་ནས་འགྲོ་ལབ་ཀྱི་འདུག་ཁྱོད་འོས་བསྡུ་ལྷན་ཁང་གི་འགན་འཛིན་བྱེད་ཡག་ལ་ཁྱོད་སྲོག་འབད་བརྩོན་བཞག་ལབ་ན་དཔེ་བསགས་རེད་ལབ་ཅོ། ང་ད་ལྟ་བར་དུ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་འདི་གོས་ག་བ་ག་ས་ནས་བརྡབ་རྡོ་བཏང་། ཡ་གི་ཡུ་ཊུབ་པར་གྱི་སྡིངས་ཆ་སྒང་ནས་གདོང་པ་སྟོན་ནས་བཤད་མཁན་གྱིས་བཤད་སོང་། མི་གི་ཝན་མཆན་རྒྱག་མཁན་གྱིས་བརྒྱབ་ནས་འདི་གོས་བྱས་སོང་སྟེ། ནིའུ་ཡོག་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་ནང་ལོགས་ལ་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ག་འདྲས་བྱས་སོང་། མ་གི་རྡ་རམ་ས་ལ་ལ་བཀྲ་ཤིས་ནག་སྤྲད་དང་འདི་གུ་རི་གེང་འདི་ཚོ་གིས་ག་འདྲས་བྱས་སོང་། ཉག་བཏང་གི་དེ་ངེད་ཀྱིས། ཉག་བཏང་གི་དེ། སྲོག་ཅིག་ད་བསམ་བློ་འཁོར་བཏང་གི་མེད། ག་རེ་ལབ་ཡོད་ཁྱེད་རང་ཚོ། ཁྱེད་རང་ཚོ་དེ་འདྲའི་ཅིག་གི་ལས་གཞོན་ནུ་ཚོགས་པ་ནང་ལ་འཛུལ་བ་ལ་སྲོག་བློས་བཏང་གི་ཡིན། ཐབས་ཆག་ཞེ་པོ་རེད་བ། ཁྱེད་རང་ཚོ་རེད་བ། དམག་འཛིང་ག་འགྲོ་ཡ་ངེས་ལ་ཁྱེད་རང་ཚོ་སོ་སོ་གི་བསམ་བློ་ནང་ལོགས་ལ་ཁྱེད་རང་ཚོ་ཤི་ཚར་ད་ཁྱེད་ཚོ་རོ་ལ་ནི་ལབ་དགོས་ཡ་རྒྱུ་མཚན་འདི་རེད། ངས་ཁྱེད་རང་ཚོ་ཚང་མ་ལ་རོ་འདི་ཚོ་ལབ་ཀྱི་འདུག་ཁ་ལ་ཁྱེད་ཚོ་རོ་འདི་གཅིག་པ་རེད། དམག་ཁོ་རང་འཛིང་ཡོད་མ་རེད། ཁྱེད་ཚོ་ཤི་ཚར་རེད་བསམ་སོ་སོ་བསམ་བློ་ནང་ལོགས་ལ། That's very sickening. You know, you are sick ལབ་ཅོ། You all are sick ལབ་ཅོ། དེ་འདྲའི་འདྲ་བོ་གི་རྒྱལ་ཁབ་རྩོད་ས་རེད་པས། ད་ཅི་ལི་ཐང་བློ་བཟང་གི་ལབ་ཀྱི་འདྲ་བོ་རེད་ཡ། བར་སྣང་གི་ལ་ཨ་ནི་རྟ་ཞོན་གྱི་འདུག་ལབ་དེ་བདེན་པ་རེད་ཡ། You're dreaming. You're living in a bubbles. You know? ང་ཚོས་ནི་འདི་ལབ་ནུས་ཀྱི་མི་འདུག་བ། Exile government is། Government ཟེར་ཚིག་འདི་ཁོ་ཚོ་ཞེད་ཀྱི་འདུག་བ། ལོས་ཤེས། ག་ལབ་ན། ཁོ་རྒྱ་གར་ལ་གོ་ཝར་མེན་ཊི་ཡོད་རེད་ད། རྒྱ་གར་ཡི་ག་ས་གཞུང་གཅིག་རེད། གཞུང་། ས་ཆ་གཅིག་ནང་ལོགས་ལ་གཞུང་གཉིས་ག་འདྲས་ཡོང་སྲིད་ཀྱི་རེད། འདི་བྱས་པ་ཡིན་ན་ཀོན་ཕི་ལིག་ད་ག་རང་བྱུང་ཚར་རེད་བ། ང་ཚོ་བོད་ནང་ལོགས་ལ་རྒྱ་མིས་སླེབས་ནས་རྒྱ་མི་གིས་འབུར་འཇོམས་བཏང་ཡིན་ཙང་། ང་ཚོ་གྲོད་ཁོག་ཁེལ་རེད་བ། རེད་བ། ཨ་ནི། གལ་སྲིད་ང་ཚོ་རྒྱ་གར་ནང་ལོགས་ལ། ང་ཚོ་གི་གཞུང་ལ་ནི་ཀི་ལེམ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་བོད་ནང་ལོགས་ལ་མཉམ་དུ་བསྡད་ནས་དབུ་མའི་ལམ་གྱི་ལྟ་བ་མཉམ་དུ་བསྡད་ནས་གཞུང་ག་རེ་བྱས་ནས་ལབ་ཐུབ་ཀྱི་མ་རེད། སྐད་ཆ་འདི་རེད་བ། ཨ་ནི་ཁྱོད་རང་ཚོ་གི་འདས་པའི་རིང་ལ་འདི་གའོ་ཧྥེན་ཏེ་ནས་བྱས་ནས་ཁྱོད་རང་ཚོ་གི་འདི་ག་རེ་ལུང་རྟོགས་སྦྱིན་པ་མེ་སྒྱོགས་ནས་བྱས་ནས་ཨ་ནི་ང་ཚོ་དོ་རང་བཙན་རེད། ཁོ་ཚོ་མགོ་གཉིས་དབུ་མའི་ལམ་རེད་འགྲོ་ལབ་ཀྱི་འདུག་བ། གོ་བ་དེ་འདྲའི་ལོག་པ་སྤེལ་གྱི་འདུག་བ་མི་མང་ལ། ཨ་ནི་འདི་རྒྱ་གར་གྱི་ས་སྒང་ལ་སླེབས་ནས་ང་ཚོ་གི་གཞུང་ལབ་ཀྱི་ཡོད་པ་ཡིན་ན། ང་ཚོ་ང་རང་ཚོ་གི་ལུང་པ་ལ་བསྡད་ནས་ང་རང་ཚོ་གཞུང་བྱས་ནས་བསྡད་པ་མ་ཟད་རྒྱ་མི་ལ་མཉམ་དུ་བྱས་ནས་ང་ཚོ་གི་བསྡད་པ་ཡིན་ན་ག་རེ་གནོད་ཀྱི་འདུག་ང་ཚོ་ནི་སྤ་ར་ཁང་གི་མི་རེད། མི་གི་མི་ཕུང་ནི་འཕེལ་དགོས་ཀྱི་ཡོད་རེད། ཨང་གྲངས་ནི་འཕེལ་དགོས་ཀྱི་ཡོད་རེད། ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ནང་པ་སངས་རྒྱས་ཀྱི་རྗེས་འཇུག་པ་ཚོ་རེད། ཨ་ནི་འཛམ་བུ་གླིང་གི་རྒྱན་ཅིག་ང་ཚོ་ལ་ཡོད་རེད་ལབ་དུས་སྒང་ལ་ང་ཚོ་གི་མིག་དཔེ་སྟོན་འགྲོ་དགོས་ཀྱི་ཡོད་རེད། ང་རང་ཚོ་གི་བཟང་སྤྱོད་སྤེལ་ནས་འགྲོ་དགོས་ཀྱི་ཡོད་རེད། ང་རང་ཚོ་རྩ་ནས་འགོ་བཙུགས་དགོས་ཀྱི་ཡོད་རེད། Charity begins at home ལབ་ནས་ཧ་གོ་གི་ཡོད་བ། འདི་གང་ག་ང་རང་ཚོ་གི་བརྒྱུད་ནས་བྱེད་དགོས་དུས་སྒང་ལ། མི་ལ་ཕར་བཤད་པ་ལ་ཨ་ལེ་དང་པོ་སོ་སོ་གི་དཔེར་བརྗོད་ཡག་པོ་ཞིག་བཞག་ཤེས་དགོས་རེད་བ། སོ་སོ་གང་ག་གོམ་ཆུ་སློང་ནས་འགྲོ་ནས་ཨ་ནི་མི་ལ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་དེ་སྐད་ཆ་དེ་མི་འཇམ་དབྱངས་ནོར་བུ་གིས་བཤད་ར་ཡ་མཚན་རེད་ལབ་བྱུང་། Anyways ཨེ་འདྲ་འདྲ་བོ་ཞིག་རེད་མི་མང་། So it's like, it's very difficult. དེ་འདྲའི་ཐོག་བལྟས་རྒྱ་གར་གཞུང་ལས་བྱེད་ཀྱི་ཡིན་ནའི་ཨུ་ཚུགས་ཏོག་ཙམ་རྒྱབ་དགོས་རེད། ཨེ་མ་ངས་ཟེར་གྱི་འདི་ལྡི་ལི་དོན་གཅོད་ཀྱི་ཕྱི་ལོགས་དེ་ཡིན་གཅིག་མིན་གཅིག་བོད་རྒྱལ་དར་བསླང་དགོས་རེད། ཁོ་གི་ཨུ་ཚུགས་རྒྱག་འོ་རེད་ལ་རང་ང་ནོར་བུ་ལྷ་མོ་མིག་ལ་མཐོང་ས་ལམ་སང་། ང་དཔེ་ཨི་མེ་ཇི་ནེ་ཊིབ་ཡོད། ཁོ་གི་འདི་ལབ་དུས་སྒང་ལ་ང་ནོར་བུ་ལྷ་མོ་མིག་ལ་མཐོང་ས། ནོར་བུ་ལྷ་མོ་ཨུ་ཚུགས་ཛ་བར་ཛ་སི་ཅིག་རྒྱག་གི་འདུག་འགྲིག་གི་ཡོད་མ་རེད་དེ་འདྲས། You know? ག་རེ་ལབ་དགོས་རེད། ཨུ་ཚུགས་ཏིས་རྒྱག་དགོས་རེད་བ་ལབ་ནི། ཐོ་རེ་ན་བར་གེན་འོ་ར་ཡང་པས། ཅ་ལག་དང་དུག་ལོག་དང་ཨེ་འདྲ་གི་བར་གེན་ཆགས་ཀྱི་ཡོད་མ་རེད་བ། དེ་ལ་རྒྱལ་ཁབ་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ག་འདྲས་བྱས་ནས་ཨུ་ཚུགས་རྒྱག་གི་རེད། བསམ་བློ་བཏང་མ་ཤེས་པའི་གི་སྐད་ཆ་རེད་བ་དེ། རྒྱ་གར་གཞུང་རྙོག་དྲ་བཤད་རེད། ཐེངས་མ་གཅིག་བཤད་རྙོག་དྲ་བཤད་རེད། ཨེ་ནི་དགོང་དག་ལ་ཕར་ཁ་བཏགས་རོགས་བྱས་བྱས་བྱས། But keep it going. ངས་ལབ་སོང་ནོར་བུ་ལྷ་མོ་མཐོང་སོང་ལབ་ནས། It's very much like ནོར་བུ་ལྷ་མོ་style. ག་ལེ་ག་ལེ་གོམས་ཀྱི་རེད་བ། You have to do it. ངས་ད་ག་རེ་བསམ་སོང་ལབ་ན་རོ། འཇམ་དབྱངས་ནོར་བུ་ལ་དེ་ལས་ཡག་ཙི་ཅིག་བཤད་ཡོད་ཀྱི་རེད་བསམ་སོང་། ཨ་ནི་ཁོ་གི་ལཱསི་ལ་འགྲོ་ནས་མཐའ་མ་མཐའ་ཤོས་དེ་ལ་ཨུ་ཚུགས་རྒྱག་ཡ་སྒང་ལ་སྐད་ཆ་བཤད་དུས་སྒང་ལ་ ཁྱོད་རང་མར་བབས་ཚར་སོང་ཨ། ཁྱེད་རང་མི་ལ་མིག་རིན་ཐང་ཡོད་རྒྱུ་གི་སྐད་ཆ་ཁོ་རང་མི་འདུག་ཨ། ཁྱེད་རང་ལ། ཁྱེད་རང་ལ་ལི་ཌར་ཤིབ་ཀྱི་ཀོ་ལི་ཊི་རང་མི་འདུག་ཨ། སྙིང་རྗེ་གི་ཡུལ་དང་། འདི་འདྲའི་འདྲ་བོ་ལ་ལི་ཌར་བཟོས་ནས་ཨ་འདི་འདྲའི་འདྲ་བོ་གི་སྐད་ཆ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གིས་ཉན་ཡོང་དུས་གང་ལ། སྙིང་རྗེ། དོན་གྲུབ་ལྷ་དར་འདྲ་བོ་དང་འཇིགས་མེད་ཨོ་རྒྱན་འདྲ་བོ་དང་ད་དེ་བསྟན་རྡོར་དང་ཨ་འདི་ལྷ་གདོང་བཀྲས་མཐོང་དང་འཆི་མེད་ལྷ་མོ་དང་དེ་ཚོ་གང་ག་གཡང་གཡང་འགྲོ་གི་རེད། Very sad. དངོས་གནས་ལའོ། ཁོ་ཚོ་ཁོ་གི་ཉམས་མྱོང་འདྲ་བོ་ང་ལ་མེད་འགྲོ། ཡིན་ནའི། ཁོ་ལས་ད་ཧ་ལས་པའི་གི་རིན་ཐང་ང་ལ་ཡོད་ད། བོད་མི་རིགས་ཡིན་པའི་གི་ཀོ་ལི་ཊི་ལས་ཀྱི་ཨ། མི་ལ་ཉམས་ཡོད་རྒྱུ། མི་ལ་མཐོང་ཡོད་རྒྱུ། དྲང་པོ་དྲང་བཞག་སྒང་ལ་འགྲོ་མཁན། ཨ། དྲང་པོ་དྲང་བཞག་འགྲོ་ནས་སོ་སོ་གི་ལས་ཀ་དེ་ཏག་ཏག་སྒྲུབ་ཐུབ་མཁན་དེ་འདྲའི་གི་སྒང་ལ་ལབ་པ་ཡིན་ན། ད་ང་དེ་ལ་འགྲན་བསྡུར་ད་བྱེད་ཀྱི་མེད་དེ། ཡིན་ན་ཡང་I think ང་not only I think, བི་ཝར་ཚང་མ་གིས་ཚོད་དེ་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག I'm way too better than him, you know. ཀམ་པེར་བྱས་ང་དགའ་བོ་མེད་ད། But then I'm saying, you know, དེ་འདྲའི་གི་མི་བསམ་བློ་གཏོང་སྟངས་ཆུང་བ་ལ་ལས་ཀྱི། ཐེབས་ཆག་ཞུ་རོགས། ཅིག་ག་དུས་ནས་ང་ཚོའི་ནང་ལ་འདི་མི་ཨོལ། ད་མཐོང་གི་འདུག་བ། ང་ཚོ་གི་ཨ་རོ་ཁམས་པ་དེ་ཚོ། རོ་དེ་ཚོ། ད་ཟུར་ལ་ང་ལ་དྲ་སྒམ་ནང་ལོགས་ལ་དཔེ་ལེགས་ཤིང་ཆོག་འདུག་བས། མི་འདུག་བ། ཁྱེད་རང་ཚོ་གི་ད་ལྟ་བར་དུ་གཡང་བསྡད་ཡོད་རེད། ངེད་ཀྱི་རོ་དེ་ཚོ་ལ་ནི་ངས་ག་ཚོད་དེ་མ་ཟད་ཁྱེད་ཚོ་ལ་ག་ཚོད་སྡུག་ཅག་ལ་ནི་ངས་རྐང་བཙུགས་ནས་གཉིད་སྤྲོ་ཡིན་ད་ཁྱེད་ཚོ་ལ། ཡག་ག་ཅིག་ལ་ཡིན་མ་གཏོགས། ག་རེ་ཕན་གྱི་འདུག་ཁྱེད་ཚོ་ལ། ད་ཁྱེད་རང་ཚོ་གི་མིག་དཔེ་ལྟ་ས་དེ་ཚོ་གད་སྙིགས་གད་སྙིགས་རེད་ད། ཧ་ལས་པ་ཚབས་ཆེན་པོ་རེད། ང་རང་ཚོ་གི་ལྟ་སྲོལ་ཡོད་རྒྱུ་དངོས་གནས། ཁམས་པའི་གི་མི་རིགས་ནང་ལོགས་ལ། ཟམ་གདོང་རིན་པོ་ཆེ་འདྲ་བོ་ལ་དངོས་གནས་ཁྱེད་རང་ཚོ་གི་ཁ་མ་རྒྱབ། པར་ད་རྒྱབ་ལོགས་ནས་དེ་འདྲས་བྱེད་ཀྱི་འདུག་ལ་ནི་གཏམ་ཚེ་གི་ཤེས་ཀྱི་འདུག་ཨ། ངོ་ཚ་རྒྱུ་མེད་མཁན་མི་དེ། གཏམ་ཚེ་འདྲ་བོ་གི་ཁ་ལ་ལྟ། ལུང་རྟོགས་གཏོར་མ་གཏོང་འདི་དབུས་གཙང་དང་མདོ་སྨད་ཀྱི་གད་སྙིགས་འདྲ་བོ་དེ་ཚོ་གི་སྐད་ཆ་ཉན་བྱས་ནས་ཁྱོད་རང་ཚོ་གང་ག་གཡང་རོགས། ཐ་ན་འདི་ཉ་ལི་སྒྲོལ་དཀར་འདྲ་བོ་དེ་ཏོག་ཙམ་སློབ་སྦྱོང་ཡོད་ཀྱི་ཨོ་ཙི་ཡིན་ཨ། ལོ་ཆུང་བ་ཡིན་མགོ་ཚུགས་ཀྱི་རེད་བསམ་ས་དེ་རྨོངས་དད་ཅིག་རེད་འདུག་བ། རྨོངས་དད་ནང་ནས་རྨོངས་དད་ཚབས་ཆེན་ཅིག་རེད་འདུག་བ། ད་མཐོང་གི་འདུག་བ། ལས་ཀ་ཡག་ག་ཅིག་ལ་ཁྲིད་ཀྱི་ཁྲིད་ཀྱི་ལ་ཁྱོད་རང་ཚོ་སོ་སོ་གི་ལས་ཀ་ནོར་བ་དེ་ཅུས་བྱེད་ཀྱི་འདུག་བ། ག་ཅན་ཅིག་ཤེས་ཀྱི་ཡོད། ང་སློབ་སྦྱོང་ཡོད་ཡོད་ཡིན། ང་དེ་ཌིག་རི་ཁྱེར་ནས་ཞྭ་མོ་ནག་པོ་གྱོན་རྒྱུ་དེ་ཡིན་ལ་ནི་ཞི་བ་ཧ་ལས་ལས་བྱེད་ཀྱི་འདུག་བ། ད་མཐོང་གི་འདུག་བ། ཁྱེད་རང་ཚོ་ག་བ་ལ་ནོར་གྱི་འདུག་ལ་ནི། ག་རེ་ཕན་ཐོགས་ཀྱི་འདུག་ཡང་མིན་ན་སོ་སོ་གི་བྱེད་ཕྱོགས་འདི་ལ། འདི་ཨུ་ཚུགས་བརྒྱབ་ན་འགྲིག་གི་རེད། སྐེ་ལ་ཁ་བཏགས་གཡོགས་སེ་གཡོགས་སེ་བྱེད་ན་འགྲིག་གི་རེད་ལ། འདི་འདྲའི་ཨུ་ཚུགས་བརྒྱབ་ན་ཆོ་ཡོད་མ་རེད། ད་ལབ་ན་ཨ་ཅག་རེ་ཡེ་ཤེས་ཕུན་ཚོགས་ཀྱི་གནས་ཚུལ་དེ་ད་ག་རང་ཡིན་ས་རེད་ད། མི་མང་། Oh my God. ཁྱེད་རང་ཚོ་གི་ག་རེ་གཞོན་ནུ་ཚོགས་པ་ཚོ་གི་ལ་ཨ་ཅག་རེ་ཡེ་ཤེས་ཕུན་ཚོགས་དེ་ཞེ་པོ་ཅིག་ཕན་ཐོགས་པོ་ཡིན། ཨ་ཅག་རེ་ཡེ་ཤེས་ཕུན་ཚོགས་དེ་ཞེ་པོ་ཅིག་ཡོད་རེད་ལ། ད་ད་རིང་ལ་དེ་གང་ལ་ཨ་ཅག་རེ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་དེ་དེ་འདྲའི་རོགས་ཅིག་ཡིན་ས་རེད། དེ་འདྲའི་འདྲ་བོ་ཡིན་པ་ཡིན་ན། ཁྱེད་རང་ཚོ་གིས་ང་ཤོར་ལས་བྱ་ད་རིང་སྤྱི་འཐུས་མ་ལངས་ནས། གཞན་མེད་ན། གྲོས་ཚོགས་ནང་ལ་ལ་ད། ཏག་ཏག་བཟོས་ཡིན་ལས་བྱ། ཁྱེད་རང་ you guys missed it, you know, especially New Yorkers. New Yorkers མ་རེད། Americans, Tibetan Americans, you guys missed me ལས་བྱ། ད་ཨ་ཅག་ཆོས་སྐྱིད་བར་བར་ལངས་ཀྱི་མ་རེད། རོ། ཡིན་ན་ཡང་ I'm ready to ཁ་ལོག་རེད། Support our youngsters མི་འདས། ལོ་ཆུང་བ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི། སྤྱི་ཚོགས་ནང་ལོགས་ལ་ལས་ཀ་ལས་མཁན་དེ་ཚོ་ལ་རྒྱབ་སྐྱོར་100%་བྱེད་ཀྱི་ཡིན། ཨ་ནི་སོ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 ་གི་དོན་དག་ཡང་བྱེད་ཡ་རེད། སོ་སོ་སོ་གི་འགན་དེ་སོ་སོ་སོ་འཁྱེར་འགྲོ་ཡ་རེད་མ་གཏོགས། གོ་སྐབས་ཡང་སེ་ཡང་སེ་སུ་ལ་ཡང་རག་གི་མ་རེད་ཡིན་ནོ། ཐེངས་གཅིག་རག་པ་དེ་ལ་ཡག་པོ་བྱེད་ནི་བྱས་པ་རེད། ཨ་ནི་མ་བྱས་ན། སོ་སོ་གི་མི་ཚེ་གི་རིང་འདི་ནང་ལོགས་ལ་སོ་སོ་གི་ལྟོ་གོས་འདི་སྟོན་འགྲོ་གི་རེད། ཨ་ནི་ད་ག་རེད། And that's how you'll be remembered. That's it. Just try to avoid embarrassment རེད་པ། འདི་མེད་ན་ཅིག་བསམ་ཅིག་ problem དེ་ avoid བྱས་བསམ་འདུག་པ། No. Embarrassment ག་རེ་ avoid བྱེད་དགོས་རེད་ཨ། ག་རེ་ avoid བྱེད་དགོས་རེད། ཁྱེད་རང་ཚོ་ལྟ་ད་ཅིག་ཡིན་གྱི་ར། Embarrassment ལབ་ན་ལབ་ཡ་དང་ད་དེ་རྒྱལ་ཁབ་གཉིས་ཀྱི་བར་ལ་གཞུང་དང་གཞུང་གི་གང་སྐད་ཆ་དེ་དེ་ embarrassment གི་སྐད་ཆ་ཁོ་རང་མ་རེད། དེ་བཟང་སྤྱོད་ཀྱི་སྐད་ཆ་རེད། དེ་ད་ག་ས་ཁྱེད་རང་གི་སྐད་ཆ་བཤད་སྟངས་དེ་འདྲ་བོ་ཡིན་པ་ཡིན་ན་ཇག་པ་ཡོད་ཨ། ད་ངས་སྔོན་མ་ལབ་ཀྱི་འདུག་ཨ། དེ་ག་ས་ གློ་འཆི་མེད་རྒྱ་ཚ་དེ་བ་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ཁམས་པ་ཁ་ཤས་ཅིག་གིས་ཨ་ནི་བད་ཁོ་ར་དེའི་གཡས་གཡོན་གྱི་སྐྱེ་དམན་དེ་ཚོ་བཙན་གཡེམ་བྱས། རྒྱུ་ནོར་ལོངས་སྤྱོད་འཕྲོག་དེ་འདྲ་བྱེད་ཀྱི་རེད་ལ་བྱས་ཡོད་རེད་ལ་ལབ་ཀྱི་འདུག་ལབ་ཡིན་པ། འོ་འདི་གི་སྐད་ཆ་དེ་གཅིག་པ་གཅིག་སེ་ཁོ་ཤེས་གོ་བར་ད། ཡིན་ན་རྒྱ་གར་ནང་ལོགས་ལ་བསྡད་ནས་དར་ལྕོག་བསླངས། ཨ་ནི་དེ་བད་ཁོ་ར་ག་ས་གཞུང་ལ་ནི་རྩོད་ཤ་ག་ལབ་དགོས་རེད། ཀི་ལེམ་བྱེད་བཞག་པ་ཡིན་ནའི། གནས་སྐབས་གནས་སྐབས་ལ་དགོངས་དག་དགོངས་དག་ལབ་ཀྱི་ལབ་ཀྱི་བཞག་ན་འགྲིག་གི་རེད་བ་ལབ། དེ་དར་ལྕོག་དེ་བསླངས་ཚར་ན་བསླངས་ན་བསླངས་ཡིན་བསམ་བསམ་བསླངས་ད། མ་རེད། ཨ་ནི་དེ་ཡང་དགོངས་དག་ཡ་ག་རེ་བྱས་ནས་ལབ་དགོས་རེད། ད་ཡང་དགོངས་དག་རང་ལབ་ཡ་ཡིན་པ་ཡིན་ན་དང་པོ་ནས་དེ་མ་བྱེད་ལབ་ཡ་དེ་གོ་བ་སོ་སོ་ལ་རེད་བ། ད་དེ་འདྲའི་མི་ལོ་80་ཟིན་མགྱོགས་ཀྱི་བསམ་བློ་བཏང་སྟངས་དེ་འདྲའི་ཆུང་ཆུང་ཨུ་ཚུགས་ཚ་ལ་ལས་བྱ་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཙི་ནས་བཀུག་ན་བཀུག་ཐུབ་ཀྱི་མ་རེད། ད་དེ་ཚོ་འདྲ་བོ་དེ་ག་ལབ་དགོས་རེད། ཕ་ཁ་དང་ཚུར་ཁ་བསྡད་ནས་དེ་མི་མང་མང་པོ་ཅིག་གི་བར་ལ་ནི་ངོ་ཚ་བོ་འདྲ་བོ་ཅིག་བྱུང་ན་བྱུང་པ་རེད་མ་གཏོགས་གཞན་དེ་ཚོ་ལ་ད་གོ་ཡ་ཚོར་ཡ་ལས་ཅིག་ཡོད་མ་རེད། སོ་སོ་ཡང་ཉན་གྱི་མེད། གཞན་པ་ལ་ཡང་ཉན་བཅུག་གི་མེད་ལབ་ནས་འགྲོ་ངེས་རང་གི་རེད། དེ་འདྲ་ཡིན་དུས་གང་ལ་འདི་དང་འདི་འདྲ་བོ་ཚོ་ཁོ་རང་ཚོ་གི་ཕོ་ལོ་ཝར་སི་གི་འགྲམ་ལ་ང་ཚོ་ཕ་ཁ་ཚུར་ཁ་བསྡད་ནས་ཌའི་ལོག་རང་བྱེད་དགོས་རེད། བགྲོ་གླེང་རང་བྱེད་དགོས་རེད། དེ་རང་ཡག་ཤོས་རེད། ཡིན་ནོ། ངས་བསམ་འདི་གནང་རྒྱུ་ཡོད་མ་རེད། ད་འདི་ལན་མང་པོ་ཞུས་ཟིན་པ་རེད། ད་གནས་ཚུལ་རྙིང་པ་རེད། ད་འདི་དེ་ཁ་སང་སྲིད་སྐྱོང་གིས་International Tibetan Media Organization སྒང་ལ་བཤད་རྒྱུ་དེ་རེད་ཤག་ངས་མདང་དགོང་ཡ་ཁྱེད་རང་ཚོ་ལ་འདི་སྒང་ལ་ངས་བཤད་མེད། I skipped it because སྲིད་སྐྱོང་གིས་ནམ་ཞག་རྒྱུན་དུ་ནས་བཤད་བཞག་རྒྱུ་དེ་ཚོ་ནི་ཁྱེད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་མང་པོ་མཐོང་གི་ཡོད་རེད་རོ། དེ་འདྲ་ཡིན་དུས་སྒང་ལ་འདི་དེ་ད་ངས་ཀྱི་འདུག་སྟ་འདི་སྒང་ལ་ག་འདྲའི་འདྲ་བོ་ཅིག་རེད་འདུག་ལབ་དུས་སྒང་ལ་རྐང་བཙུགས་ནས་International Tibetan Media Organization འདྲ་བོ་ཅིག་བཟོས། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡིན་གཅིག་མིན་གཅིག་ཡོང་རོགས་གྱིས་ལབ། ཨ་ནི་ཁ་སང་འདི་ག་རེ་ཟེར་ཕན་ཌིང་དེ་ཨ་པུ་རུབ་ཆགས་རོ། ཨ་ནི་འདི་གི་བརྒྱུད་ནས་ཨ་ནི་སྐད་ཆ་ཅིག་བཤད་ཀྱི་ཡོད་པའི་གི་རྣམ་པ་ནི་རྐང་བཙུགས་ནས་འདི་གོ་སྐབས་ཟིན་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་ཁ་ནང་ལོགས་ལ་མའིག་བླུག་རྒྱུ་འདྲ་བོ་ཞིག་མཐོང་གི་འདུག Anyways ག་རེ་ཡིན་ན་མིན་ན། ཕྱོགས་གཅིག་ནས་ཁོ་རང་ཚོ་ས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 ོ་མི་ཌི་ཡ་ཁག་ལ་ཡོད་ད། དམིགས་བསལ་གྱི་RFA་རླུང་འཕྲིན་ཁང་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་ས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 ོ་ལ་ཝའིཊ་ཝོཤ་བྱེད་རྒྱུ་རེད། ག་ལབ་ན་འདས་པའི་གི་རིང་ལ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་གསུངས་ཡོད་ར། དེ་རླུང་འཕྲིན་ཁང་གི་སྡེ་ཚན་གྱི་བརྒྱུད་ནས་ཨ་ནི་ཁ་ས་བོད་ནང་ལོགས་ལ་ནིའུ་སི་ཡག་པོ་ཅིག་སྒུག་བསྡད་དུས་སྒང་ལ་ཨ་ནི་ཁྱོད་ལ་གོ་ནས་གཡག་ལབ་མཁན་འདྲ་བོ་ཅིག་སྡུག་ཅག་ཅིག་བྱས་ནས་ཨ་ནི་རླུང་འཕྲིན་ཁང་གིས་ནོར་སོང་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་རྒྱུ་ཅིག་ཡོད་ར། དེ་དེ་RFA་ལ་ཕོག་འདུག RFA་འདྲ་བོ་ཅིག་ན་ཁོ་རང་ཚོ་ད་སོ་སོ་དྲང་པོ་ཡིན་ཡག་པོ་ཡིན་ལབ་ནས་པུ་རུབ་བྱེད་ཐབས་ཤེས་བྱེད་ཡ་ཅིག་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་སོ་སོ་གི་གནས་ཚད་མེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་དེ་རང་བཙན་ཁ་སྒེར་པ་གི་ཨ་ཇེན་ཌ་འདྲ་བོ་ཅིག་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་ཡར་འགྲོ། དགའ་ལྡན་ཕོ་བྲང་གི་གཞུང་དེ་ཡར་བསྡུས་སོང་ལབ་དུས་སྒང་ལ་བོད་གཞུང་ཡར་བརྡབ་གསིག་བདག་པོ་བརྒྱབ་སོང་། བོད་གཞུང་དེ་བརྡབ་གསིག་བརྒྱབ་སོང་འདྲ་བོ་ཅིག་ཨེ་འདྲས་འདྲ་བོ་ཅིག་གི་གོ་བ་ཅིག་མ་དྲ་རྒྱ་སྒང་ནས་བཤད་ཡོང་དུས་སྒང་ལ་བོད་ནང་ལོགས་ལ་བསྡད་མཁན་མི་དེ་ཚོ་ལ་སེམས་འཚབ་ཡོང་གི་རེད། དེ་ཁྱོད་རང་ཚོ་གི་གོ་རྟོགས་མ་འཕྲོད་ནས་བཤད་བཞག་རྒྱུ་དེ་རེད་ལབ་ནས་གསུང་ཡས་དེ་སྐྱབས་མགོན་རིན་པོ་ཆེ་གསུང་ཡས་དེ་ད་ག་ནང་གསུང་དགོས་རེད། ཡིན་ནོ། གཞན་དངོས་གནས་བྱས་ན་རླུང་འཕྲིན་ཁང་ཅིག་ཡིན་ཚར་བའི་རྗེས་ལ་ཁྱེད་རང་མི་མང་ལ་གསལ་བཤད་བྱེད་ཀྱི་ལབ་དགོས་རེད། མི་མང་ལ་གསལ་བསྒྲགས་བྱེད་ཀྱི་ལབ་དགོས་རེད། དེ་གང་ག་བྱེད་ཡས་ཀྱི་སྔོན་ལ་ཨ་ལས་དང་པོ་སོ་སོ་ལ་དེ་ག་གི་གནས་ཚད་དེ་དགོས་རེད་བ། ཀྱི། དེ་གི་དོན་དག་ག་རེ་རེད། དེ་གི་རྒྱབ་ལྗོངས་ག་རེ་རེད། དེ་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་སང་ཉིན་གནངས་ཉིན་ཀོན་སི་ཀུན་སེ་ག་རེ་ཡོང་སྲིད་ཀྱི་རེད། དེ་ཚོ་འགོ་ཚུགས་དགོས་ཀྱི་རེད། ག་ལབ་ན་བོད་རྩ་དོན་རེད་བ། བོད་རྩ་དོན་ལབ་དུས་སྒང་ལ་རླུང་འཕྲིན་ཁང་དམངས་གཙོ་ཀ་བ་བཞི་པ་ཆགས་ནས་ད་ག་ནང་བཞིན་གྱི་འགན་ཅིག་ཡོད་རེད་བ། དེ་འདྲས་ཀྱི་འགན་ཅིག་བཞེས་མ་ཐུབ་ནས་ཁོ་རང་ཚོ་གི་གང་བྱུང་མང་བྱུང་ཅིག་བྱས་བཞག་རྒྱུ་དེ་ང་རང་ཚོ་གི་རྩ་དོན་ལ་དུས་དུས་སྐབས་ལ་ཡིན་པ་ཡིན་ན་ང་རང་ཚོ་གི་རྩ་དོན་ལ་ཁོ་རང་ཚོ་གི་ཨེག་སི་ཌེན་ཊ་ལི་ནོར་རྒྱུ་ཡིན་པ་འདྲ་བོ་རེད། But ད་རིང་གི་ཉིན་མོ་ལ་I proved it. RFA་དང་དེ་ཚོ་གི་ནང་ལོགས་ལ་ཡང་མིན་ན་RFA་ཁོ་རང་ཚོ་རང་ཕན་ཌེཌ་རེད། འདི་ཡིན་ཙང་ཁོང་ཚོ་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། རྐང་བཙུགས་ནས་གོ་སྐབས་སྐབས་འཚོལ་བ་ནང་བཞིན་བྱས་ནས་གོ་སྐབས་འཚོལ་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཡང་མིན་ན་འདི་ནང་ལོགས་ལ་ལས་ཀ་བྱེད་མཁན་རེ་རྩ་གཉིས་ཙམ་ཅིག་འགྲིམ་གྱི་ཡོད་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་དཀའ་ངལ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ཁ་སང་ཨ་ཀྲུག་ཚེ་བརྟན་གྱིས་ཞེ་པོ་ཅིག་ལབ་ཡིན་མདོག་མདོག་བྱས་ནས་གྲོས་ཚོགས་ནང་ལ་རླུང་འཕྲིན་ཁང་གི་སྐོར་ཁ་གཏད་ལ་ལབ་ཡིན་པའི་སྐད་ཆ་རེད། ཡིན་ནའི་ཁོ་ལ་མི་གི་ཚིག་གི་རྒྱུག་པ་ཤར་དུས་སྒང་ལ་ཁོ་ལ་བཤད་ཡ་མི་འདུག་ཨ། སྐད་ཆ་འོ་དེ་རེད། ག་ལ་དེ་ཚོ་གང་ག་ཀོ་པི་པེསི་གི་ལས་ཀ་རེད། གནས་སྐབས་རིང་ལ་བས་9 to 5་གི་ལས་ཀ་རེད། གྲོས་ཚོགས་ནི་ལོ་ལ་ཐེངས་གཉིས་ཚུགས་ཀྱི་རེད། ཐེངས་གཉིས་ལ་ཁ་དམག་རྒྱག་ཡ་གི་པོ་ཡིན་ཊི་ཁ་ཤས་ཅིག་བཤད། ཨ་ནི་ངས་འདི་ནས་བཤད་ཀྱི་རེད་བ། ང་ལ་ལན་འདེབས་ཅིག་བརྒྱབ་ན་ཁྱོད་རང་ལངས་ཨ། ཁྱོད་རང་རྗེས་ལ་ཨ་ནི་ཁྱོད་རང་འདི་བཤད་ཨ། ཁོ་འདི་བཤད་ཨ་ལབ་ནས་ཚང་མ་གྲ་སྒྲིག་ལས་བྱ། འོ་དེ་འདྲ་རྐྱང་རྐྱང་རེད་མ་གཏོགས་དངོས་གནས་ང་ཚོ་གི་གྲོས་ཚོགས་ནང་ལོགས་ལ། ད་འདི་རང་རང་ཇོ་ཇོ་རྡོ་རྗེ་གི་བི་ཌི་ཡོ་འདི་ནང་ལོགས་རང་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་གནང་གི་ཡོད། ཁྱེད་རང་ཚོས་རྗེས་ལ་ཉན་ང་། འདི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གི་དུས་དེའི་སྐབས་ལ་གསུང་གི་འདུག་ད་ང་ཚོ་གི་སྤྱི་འཐུས་ཀྱི་འདི་ནང་ལོགས་ལ་གྲོས་ཚོགས་འདི་ནང་ལོགས་ལ་ག་རེ་ཡོད་པ་འདི་སྒང་ལ་རང་སྐད་ཆ་བཤད་བསྡད་ཡ་མ་གཏོགས་ཡར་རྒྱས་བཏང་ཡ་གི་སྒང་ལ་ཁྱོན་ནས་མི་འདུག་ད་ལྟ་བར་དུ་གླེང་མོལ་འདི་བྱུང་མ་སོང་ལབ་ནས་གསུང་གི་འདུག་ང་ལ་བསམ་བློ་འོ་དེ་རང་ཡོད། ང་ཚོ་དངོས་གནས་བྱས་ན་སྤྱི་ཚོགས་ནང་ལོགས་ལ་ད་རིང་གི་ཉིན་མོ་ལ་ག་རེ་ལྷག་འདུག་ག་རེ་བསྡད་འདུག་ད་ལྟ་གི་གནས་བབ་ལ་ལྟ་ནས་ང་ཚོ་ཡར་རྒྱས་འགྲོ་དགོས་ཡ་གི་སྒང་ལ་སྐད་ཆ་བཤད་དགོས་རེད་མ་གཏོགས། ད་ལྟ་ཡིན་ནའི་རྗེས་ལུས་དེ་ནི་ས་ཕྱི་ལོ་1975 99འདི་ཚོ་ཌི་སི་ཀ་སི་བྱེད་བསྡད་ན་ཆོ་ཡོད་མ་རེད། ཨ་ནི་རླུང་འཕྲིན་ཁང་དེ་ཚོ་ནི་ཧའི་ཊའིམ་ཡིན་ནོ། ཁྱེད་རང་ཚོ་སོ་སོ་གི་ནོར་འཁྲུལ་ངོས་ལེན། དམིགས་བསལ་གྱི་ངས་2022ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་སྒང་ལ་བཤད་དུས་སྒང་ལ་ང་ད་ཁྱོད་ཚོ་ལ་བསྙབ་ཡས་མེད་ད། ཁྱེད་རང་ཚོ་སོ་སོ་ང་ལ་བསྙབ་ག་སླེབས་སོང་། བསྙབ་ག་སླེབས་ནས་ངས་ཉི་མ་གཉིས་དུས་ཚོད་སྤྲད་ནས་ཆ་ཚང་པུ་རུབ་དང་མཉམ་དུ་སྤྲད་དུས་སྒང་ལ་མི་བུ་མོ་ལ་པུ་རུབ་འདུག་བསམ་ནས་ཁྱོད་ཚོ་ཡོད་རེད་བ། རྐང་བཙུགས་ནས། ད་ག་རང་གིས་ག་རེ་སྟོན་གོ་ལབ་དུས་སྒང་ལ་ཁྱོད་རང་ཚོ་ང་ཚོ་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་མ་རེད་ད། ང་ཚོ་སྒྲིག་འཛུགས་ལ་རྒྱབ་སྟོན་མཁན་རེད། ང་ཚོ་སྒྲིག་འཛུགས་ཀྱི་ཁ་གཏད་ལངས་མཁན་རེད། ཧ་གོ་གི་ཡོད་ན། ང་པུ་རུབ་དང་མཉམ་དུ་བཤད་ཀྱི་ཡོད། ཧ་གོ་སོང་ཨ། ད་ལྟའི་ཡིན་ནའི་ཁྱོད་རང་ཚོ་འདི་དང་འདི་འདྲ་བོ་མི་དེ་ཚོ་ར། ང་ཚོ་ལ་དེ་འདྲ་གི་ཕན་ཌིང་དགོས་ཀྱི་ཡོད་མ་རེད། ངས་ལབ་ཡ་དེ་ད་རང་ལབ་ཡོད་རེད། དེ་འདྲ་འདྲ་བོ་ཕན་ཌིང་གི་ད་ལྟ་བར་དུ་ང་ཚོ་རྗེས་ལུས་ལྷག་པ་རེད། ད་ལྟའི་ཡིན་ནའི་ད་ལོ་འོས་བསྡུ་གི་སྐབས་ལ་ཁྱོད་ཚོ་རོགས་དངུལ་དང་རོགས་དངུལ་ལབ་ནས་ག་ཚོད་ངུ་ཡིན་པས། རོགས་དངུལ་མེད་ན་འགུལ་སྐྱོད་ཁོ་རང་རྒྱབ་ཐུབ་ཀྱི་མེད་པ་འགྲོ། ད་ད་རིང་ཡུ་ཊུབ་པར་གྱི་བཟོ་ལྟ་སྒང་ནས་མཐོང་སོང་བ། རོགས་དངུལ་གྱི་རྒྱུ་ནས་ང་ཚོ་སྤུ་གུ་དེ་ཚོ་གང་ག་རྐང་ལྕགས་ལག་ལྕགས་ག་ཚོད་བཟོས་འདུག་སློབ་གྲྭ་འགྲོ། གྷ་རེ་ཇུ་ཨེཊ་བྱེད། འཛིན་གྲྭ་12ཐོན་ཕྱིན་ནས་གང་ག་ཡུ་ཊུབ་ཀྱི་ཆེ་ནལ་འཁྱེར་ནས་བསྡད་ནས་ཨ་ནི་སློང་མ་རྐྱང་རྐྱང་རྒྱབ་བསྡད་འདུག་ང་ཚོ་སྤུ་གུ་དེ་ཚོ་ཐེབས་ཆག་ག་འདྲས་མེད་འགྲོ། པོ་པུ་ལེ་ཤན་ནི་ང་ཚོ་ལ་སྤར་གང་མ་གཏོགས་ཡོད་མ་རེད། ང་ཚོ་གི་བིའུ་སི་ལབ་ན་དེ་ག་རང་སྤར་གང་ནས་སླེབས་ཀྱི་ཡོད་རེད། ག་ཚོད་ཙམ་ཡོང་གི་རེད། ས་རྒྱ་གར་དང་ཨ་མེ་རི་ཀན་དང་འགྲོ་གི་ཡིན་ན་ཨ་ནི་ཨ་མ་མ་དབྱིན་ཇི་རྒྱག་གི་ཡོད། རྒྱ་གར་སྐད་རྒྱག་གི་ཡོད། གོང་ངས་ཨན་ལི་མི་ཊེཌ་ཡོད་ལབ་ནས་ཨ་ནི་བིའུ་སི་འདྲ་བོ་ཅིག་བླངས་ནས་སྐད་ཆ་ཅིག་རོ། དེ་འདྲས་ཀྱི་བིའུ་སི་ནི་ཡོད་མ་རེད། དེ་ལས་སོ་སོ་ལས་ཀ་ལྟོ་གོས་བཟོས་ནས་འགྲོ། ལས་ཀ་དེ་སོ་སོ་གྲོད་ཁོག་དེ་སོ་སོ་བཀང་བྱས་པ་ཡིན་ན། དེ་པེ་ཤ་དེ་བཅུད་ཆེ་ཡ་ཡོད་རེད། རྒྱུ་ཆེ་ཡ་ཡོད་རེད། དེ་ནས་ཕན་ཐོགས་ཆེ་ཡ་ཡོད་རེད། རྒྱུ་མ་ཆེ་བ་ཡོད་རེད། ད་ཆོ་མེད་ཀྱོག་དཀོན་མཆོག་གསུམ་ཡུ་ཊུབ་པར་འདྲ་བོ་བཟོས་ནས་སྡིངས་ཆ་སྒང་ལ་ཁ་བ་ཁ་ས་ནས་ཁ་རྒྱག་ཡ་བཟོས་ནས་ཨ་ནི་སྐད་ཆ་ཤི། དངོས་གནས་གོ་བ་ཡོད་པ་ཅིག་བཤད་ཀྱི་འདུག་ལབ་ར། དེ་ལ་རྐང་བཙུགས་ནས་བསུབ་ནས་ཁ་བ་ཁ་ས་ནས་རེཌ་ཕ་ལེག་སི་མང་པོ་ཅིག་བླངས་ནས་ཡུ་ཊུབ་པར་གྱི་མིང་ལ་ཁ་བ་ཁ་ས་ནས་ཁ་མ་རྒྱག་ཡ་བཞག་ཨ་ནི་རྡབ་རྡབ་བཏང་ས་བཞག་ང་ལ་གནོད་གི་མ་རེད་ད། ང་རང་ཚོ་གི་སྤྱི་ཚོགས་ལ་གནོད་གི་རེད། ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་ལྟ་བར་དུ་བསྡད་ཡོད་རིང་ང་ལ་ཁྱེད་རང་ཚོ་གི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ལས་མེད་ལབ་ཀྱི་ཡོད་རེད། རྐང་བཙུགས་ནས་དེ་གནད་འགག་ཆེན་པོ་འདུག་དེ་དུས་ཚོད་ཅིག་བཏང་ཚར་བའི་རྗེས་ལ་མཉམ་དུ་ཤ་དང་ཞོར་ལ་ག་ཚོད་བྱེད་ཐུབ་ཐུབ་བྱེད་དགོས་ལབ་ནས་ཁྱེད་རང་ཚོ་གི་མཐོང་ཡོད་རེད་བ། ང་གི་བསྡད་པའི་རིང་ང་ལ། དགོང་དག་ཆུ་ཚོད་12ལ་ལའིབ་འགྲོ་གི་ཡོད། དགོང་དག་ཆུ་ཚོད་3པ་ལ། ཞོགས་ཀས་སྔ་པོ་ཆུ་ཚོད་3པ་ལ་འགྲོ་གི་ཡོད། 5པ་ལ་འགྲོ་གི་ཡོད། ཡང་ཉིན་གུང་དེ་བ་ལ་འགྲོ་གི་ཡོད། དུས་ཚོད་ག་དུས་བྱུང་བྱུང་ཅིག་ངས་ཀྱི་བཤད་ཐུབ་ཡ་བྱས་ནས་བཤད་ཡིན། ཁྱོད་རང་ཚོ་ཨམ་ཅོག་ཉན་ནས་ཨམ་ཅོག་ཚ་གི་ཡོད་ས་རེད་དེ། ང་བཤད་ནས་བཤད་ཚར་ཡ་མེད་རྒྱུ་རྫོགས་ཡ་མེད་རྒྱུ་དེ་འདྲས་བཤད་ཡ་ཡོད། ད་ལྟའི་ཡིན་ནའི་ཡུ་ཊུབ་པར་དེ་ཚོ་ལ་ཁྱེད་རང་ཚོ་ལ་ཀོན་ཊེན་ཊི་རག་གི་མི་འདུག་ན། Keep in touch with me. I will give you content. ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ག་རེ་སྤེལ་དགོས་རེད། ག་བ་སྒང་ལ་ག་རེ་ལབ་དགོས་རེད། ངས་ཁྱོད་རང་ཚོ་ལ་ཀོན་ཊེན་ཊི་སྤྲད་དགོས། དེ་གོས་ཀྱི་གྲབས་ཆག་དོན་ཡ་འགྲོ་གི་འདུག་གདོང་པ་སྟོན་ཡ་འགྲོ་གི་འདུག་ལབ་ན། ད་ཁྱོད་རང་ཚོ་ལ་ད་ལྟ་བར་དུ་རྒྱ་གི་བིའུ་སི་དང་ལའིཀ་སི་དེ་ཚོ་ཁྱོད་ཚོ་ལ་རག་གི་མ་རེད། པ་ཀ་རག་གི་མ་རེད། ཡིན་ན་ཡང་། དངོས་གནས་ཁྱོད་རང་ཚོ་གི་བྱ་བ་ཡག་པོ་ཅིག་ཁྱོད་རང་ཚོ་བྱེད་ཀྱི་རེད། ད་ཡུ་ཊུབ་ལ་དོན་རང་དགོས་ཀྱི་འདུག་ལབ་ན། ཁ་ཤས་ལ་ན་ཚ་འདུག་ཨ། ད་དོན་རང་དགོས་ཀྱི་འདུག་ལབ་པ་ཡིན་ན་ཨ་ནི། ཀོན་ཊེན་ཊི་ངས་སྤྲད་དགོས་ཁྱོད་རང་ཚོ་ལ། Keep in touch with me. ངས་ད་ག་རང་ལབ་རེད། ངས་མ་ཨེ་ཕོ་བོ་ལ། ཁྱེད་རང་གིས་ག་རེ་བྱེད་ཀྱི་འདུག་བ། འདི་ལ་འགྱུར་བ་བཏང་ནས་ཡག་པོ་ཅིག་བཟོ་ཡ་ཡོད་རེད་ད་ལབ་ནས། ཡིན་ན་མོ་མ་ཉན་རོགས། སྐད་གནས་སྟངས་འོ་འདི་རེད། ཧ་གོ་སོང་ཨ། སོ་འདི་ཡིན་འདི་སྒང་ལ། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་ལྟ་བར་དུ་ངེད་ཀྱི་ཆེ་ནལ་འདི་བསུབ་ཡ་དེ། ད་ག་བར་བསུབ་འདུག་མཐོང་གི་འདུག་བ། ད་ཅི་རང་ངས་མཐོང་སོང་། སྦལ་སྡོང་དེ་བླ་མ་མཇལ་ཁ་འགྲོ་ནས་བླ་མ་རྩ་ནས་དབང་ཞུ་ཕྱིན་སླེབས་འདུག་བ། ད་མོ་རྩ་ནས་ཡིན་པ་ཡིན་ནའི་མོ་རང་གི་ག་ལོག་རེད། བར་ཆད་དེ་ཚོ་ཟློག་པའི་གི་རེ་བ་རྒྱག་གི་ཡོད། ཨ་ནི་མོ་རང་ཡིན་ནའི་ཏིས་ཡར་རྒྱས་ཕྱིན་པའི་གི་རེ་བ་རྒྱག་གི་ཡོད་ལབ་ནས་རོ། འོ་དེ་འདྲས་ཅིག་ལབ་ཡ་ཡིན། ཨ་ནི་མི་ལ་བླ་མ་མཇལ་ཁ་ཤོག་ཨ་འདྲས་དབང་སྒྲོལ་དཀར་གི་དབང་ཡོད་རེད་ལབ་ནས་མི་ལ་ལབ་ག་བྱས། ཨ་ནི་སོ་སོ་དེ་གྲིབ་ཀྱིས་འཐུམ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ད་དེ་འདྲས་ཀྱི་བྱིན་རླབས་ཅིག་ཞུ་ཚར་བའི་རྗེས་ལ་ད་དེ་འདྲས་དངོས་གནས་བྱིན་རླབས་འཇུག་རྒྱུ་འདྲ་བོ་གཟུངས་ཡོད་རྒྱུ་འདྲ་བོ་མི་འདྲ་བོ་ཅིག་བྱས་ནས་སྤྱི་ཚོགས་ནང་བཤད་ནི་བཤད་ཀྱི་འདུག་བཤད་ཚར་བའི་རྗེས་ལ་གོ་བ་ཡག་པོ་ཅིག་སྤེལ་ཐུབ་ན་ཡག་པོ་རེད། མ་གཏོགས་ད་རེད། you know བསམ་བློ་བཏང་ཡ་སྐད་ཆ་རེད། ཧ་གོ་སོང་ཨ་མི་མང་། ཨ་ནི་ངས་འོ་དེ་རང་ལབ་ཡ་ཡིན། ཨ་ནི་རླུང་འཕྲིན་ཁང་ནང་ལོགས་ལ་མི་ག་འདྲས་དང་ག་འདྲས་འདུག་ཚང་མ་ང་ཚོ་གིས་མཐོང་གི་འདུག་ཨ། ངས་རེ་རེ་གཉིས་གཉིས་ལབ་མི་དགོས་པ་བྱས། ང་རང་ཚོ་ལ་མིག་ཡོད་རེད་བ། མཐོང་གི་འདུག་ཨ། རྡོ་རྗེ་དགྲ་འདུལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་འོས་བསྡུ་གི་སྐབས་ལ་རྐང་བཙུགས་ནས་འཚང་ཁ་བརྒྱབ་ནས་དེ་གཡུང་དྲུང་ལབ་ཡ་འདྲ་བོ་དང་ཛ་བར་ཛ་སྟི་ཡིན་ནོ། ཨ་མེ་རི་ཀ་ནས་ང་ལངས་ཀྱི་འདུག་ལབ་ར། ཁོ་ཚོ་འཚང་ཁ་བརྒྱབ་བརྒྱབ་ནས་ཁོ་རང་ཚོ་ཚང་མ་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ང་ལ་ཁྱབ་བསྒྲགས་མ་བྱས་ནས་ཨིན་ཊར་བིའུ་བྱེད་དགོས་ལབ་ཀྱི་ཡོད་རེད། ང་དེ་སུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡོང་གི་མེད་ལབ་ཡིན་པ། ག་རེ་བྱེད་ཀྱི་ལབ་ཡིན་པ། ཡོང་གི་མེད། དགོས་ཀྱི་མི་འདུག་ལབ་བྱས་ཁྱེད་ཀྱི་པི་ལེཊ་ཕོམ། ཁྱེད་རང་ཚོ་ད་བའི་གཡུང་དྲུང་དང་དེ་ཚོ་ད་དེ་འདྲའི་དར་སོ་བཏང་བཏང་ནས་ལགས་ལ་ཐོབ་ཡིན་ཐོབ་མ་སོང་། ང་ད་ཁྱབ་བསྒྲགས་མ་བཏང་ནས་ག་རེ་ཡོད་ཇོ་ཧེ་སོ་ཧེ་ལབ་བྱས། ཁྱེད་རང་ཚོ་ད་ཁྱབ་བསྒྲགས་བཏང་བཏང་ནས་ཁྱེད་རང་ཚོ་ཤོར་སོང་། བསམ་བློ་བཏང་ཡ་སྐད་ཆ་རེད་ད། ཧ་གོ་སོང་། ཕན་གྱི་ཡོད་མ་རེད། ད་རིང་ཡིན་ན་ཡང་ཁྱེད་རང་ཚོ་ག་ས་བསོད་ནམས་ཀྲོ་རོན་ཀྲོ་དང་། ད་ངན་པ་ལགས་སུ་ངན་པ་ལགས་ཏེ་དང་དོ་རྒྱལ་དང་། ག་ལ་རེད། བཅུ་བཞི་སྒང་དྲུག་དང་ཁྱེད་རང་ཚོ། ངས་ཀྱི་ཁྱེད་རང་ཚོ་ནོར་བ་འདི་ནོར་སོང་ལབ་ཡིན། ཡིན་ནའི་ཁྱེད་རང་ཚོར་གཅིག་ཤོང་གི་མི་འདུག་ལབ་པ་ཡིན་ན། ད་ལྟ་ཡིན་ནའི་གོ་བརྡ་བྱས་ནས་ད་རིང་གྲོས་ཚོགས་ནང་ལོགས་ལ་བཤད་ཐུབ་མཁན་ཅིག་འདུག་ལབ་ན་འདི་ང་རེད་ད། སུ་གང་ཅིག་བཤད་ཐུབ་ཀྱི་མ་རེད། ང་རེད། ཧ་གོ་སོང་ཨ། But you guys lost on me too, you know? ཁྱེད་རང་ཚོ་གིས་ང་གཡུག་ཡིན་བསམ་གྱི་ཡོད་རེད། ང་གཡུག་ཡོད་མ་རེད་ད། ཁྱེད་རང་ཚོ་ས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 ོ་ཆུ་ནང་མཆོངས་རེད་ད། ཧ་གོ་ཡ། གཡང་ནང་མཆོངས་རེད། ཧ་གོ་གི་ཡོད་ན། སྤྱི་ཚོགས་ནང་ལོགས་ལ་ཁ་གྲག་མཁན་མི་འདུག་ཚང་མ་ཞེ་སྐྱོ་རེད་ཤག་འཇམ་དབྱངས་ནོར་བུས་ལབ་ཡོད་རེད། སུ་གིས་བཤད་ཀྱི་བློ་ཁོག་བྱེད་ཀྱི་མི་འདུག་བ། བློ་ཁོག་ཡོད་མཁན་གཅིག་འདི་ཁྱོད་རང་ཚོ་གི་རྐང་བཙུགས་ནས་འོས་བླུགས་ཡོད་མ་རེད། སྡུག་གྱོང་རེད་བ། དེ་འོས་དབུས་གཙང་འདི་ཚོ་ནི་དབུས་གཙང་ཁོ་རང་ཚོ་གི་ཁོ་རང་ཚོ་ག་ལབ་ཀྱི་རེད། ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་བླུགས་ཀྱི་རེད་བ། ཀམ་སེ་ཀམ་ང་ད་འདུག་བ་ལ་ནི་ང་དེ་བེད་སྤྱོད་གཏོང་སྟངས་མ་ཤེས་ར། ཁྱོད་ཚོ་ཆབ་སྲིད་ཤེས་ཀྱི་མི་འདུག་ལབ་དེ་ངས་ད་རང་ལབ་ཡོད་རེད། ང་ཚོ་ཨ་རོགས་ཁམས་པ་ཚོ་གི་ཀླད་པ་དེ་རྐུབ་ཨི་ཁུང་ནང་ལ་ཡོད་ལབ་བྱས། ཁྱེད་རང་ཚོ་ཆབ་སྲིད་སྐོར་ཤེས་ཀྱི་མི་འདུག་ད་ལྟ་བར་དུ་ཁྱེད་རང་ཚོ་གིས་ཅི་བཤད་བཞག་དེ་ཆབ་སྲིད་མ་རེད་ད། སྔོན་མ་ང་སྡེ་དགེ་འཆི་མེད་ཐུག་མྱོང་ཨ། སྡེ་དགེ་འཆི་མེད་ང་གཉིས་དེ་ནིའུ་ཡོག་ལ་ཐེངས་གཅིག་ཁ་ལག་ཟ་ག་ཁྲིད་པ་ཡིན་ངས་ཀྱིས། ག་ལབ་ན་ཁོ་རང་གི་བུ་ད་ཅོ་ཅོ་བསོད་ནམས་ལབ་ཡ་ཅིག་ཡོད་རེད། འོ་དེ་ང་ཆུང་ཆུང་སྒང་ལ་དཔེ་བྱམས་པོ་བྱེད་ཀྱི་ཡོད། ཨ་ནི་ཅོ་ཅོ་བསོད་ནམས་ཁོ་རང་ཧེན་སམ་དཔེ་ཡོད་རེད། ཁོ་རང་ང་ལ་དཔེ་བྱམས་པོ་བྱེད་ཀྱི་ཡོད་ཆུང་ཆུང་སྒང་ལ། ཨ་ནི་དེ་ཡིན་དུས་སྒང་ལ། ཨ་ནི་ངས་ཀྱིས་ད་སྡེ་དགེ་འཆི་མེད་ལ་དེ་ཨོ་ཤི་ལོང་གི་མི་རྙིང་པ་ཞིག་སླེབས་འདུག་ལབ་ནས་ངས་ཁ་ལག་ཟ་ག་ཁྲིད་ཡིན་པ། ད་ང་ཚོ་ཁ་ལག་ཟ་ག་འགྲོ་བྱེད་དུས་སྒང་ལ་ང་ཚོ་སྐད་ཆ་དེ་བཤད་ཀྱི་རེད། སྐད་ཆ་དེ་བཤད་དུས་སྒང་ལ་སྡེ་དགེ་འཆི་མེད་ག་ལབ་ལབ་ན། ཁྱོད་ངོ་མ་ཆབ་སྲིད་པ་རེད་འདུག་ལབ། ཧ་གོ་སོང་། ཨ་ནི་སྡེ་དགེ་འཆི་མེད་སུ་རེད་ལབ་པ་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་ཟུར་པ་གཅིག་རེད། ཡང་ན་དུང་ན་ཧ་གོ་སོང་། སོ་སྤྱི་འཐུས་ཟུར་པ་མི་རྒན་པ་གཅིག་གིས་ང་ལ་ཆབ་སྲིད་པ་རེད་ལབ་ཡོད་རེད། ཁྱེད་ཚོ་ཁ་སྐུ་ཅིག་མ་ཤེས་མཁན་དེ་ཚོ་གདོང་པ་སྦས་ནས་ཡོང་མཁན་དེ་ཚོ་གིས་ང་ལ་སྙེ་མ་ལག་ཆེན་འགྲིག་སེ། ཧེ་པི་ལབ་བྱས། You be happy ལབ་བྱས། ང་ལ་སྙེ་མ་ལབ་ན་ཁྱེད་རང་སྐྱིད་པོ་བྱུང་སེ་ལབ་བྱས། ཁེ་བཟང་རག་སེ་ལབ་བྱས། ད་ད་རིང་འདས་པའི་ལོ་ལྔ་ལ་མགོ་རིལ་ག་ངས་མཛུ་གུ་ཟ་འདི་ལབ་བྱས། ཧ་གོ་སོང་། མཛུ་གུ་འདི་ཕྱིན་སོ་རྒྱག་འདི་ལབ་བྱས། ཁྱེད་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ཚོས་སོ་རྒྱག་འདི་ལབ་བྱས། རྫུན་མ་རྫུན་མ་གི་ཀླེམ་འདི་འདྲ་ཕྱིན་སོ་སོ་སོ་ཆབ་རྒྱག་འོར་སོ་སོ་སོ་མཐོང་བཅག་འོར་དང་། ཧ་གོ་སོང་། ད་རིང་དངོས་གནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་བགྲོ་གླེང་འདྲ་བོ་བྱས་པ་ཡིན་ན་བགྲོ་གླེང་བྱེད་ཡིན་བསམ་བསམ་འདྲ་བོ་ཅིག་ཚིག་ལ་ཚིག་ལན་བཏང་མ་བཏང་ན་ཉག་ལ་སྤྲད་བཞག Back up ལབ་བཞག་སྐབས་18་རྫོགས་དུས་སྒང་ལ་མཉམ་དུ་མཉམ་དུ་ལས་ཀ་མང་པོ་ཅིག་རྙིང་པ་རོ་བྲུ་རྒྱུ་འདི་ཚོ་གང་ག་ཁ་ཏམ་ལབ་བཞག་འདི་ག་གཅིག་པུ་ཚིག་མ་རེད། ང་ཚོ་གསར་པ་འདི་ཚོ་ཝེལ་ཀམ་ལབ་བཞག་ཟམ་པ་སྐོར་བཙུགས་བཞག་ཡ་ལབ་བཞག་ནེག་སི་སྐབས་19་ཡོང་དུས་སྒང་ལ། ཡ་ཤར་རྒྱང་འགྲོ་རྒྱང་བྱེད་ཡ་ལབ་བཞག་མ་རྒྱབ་ཤི་རྒྱབ་ནས་ལྟ་ཡ་བཅས་ལྷག་མེད་གང་ག་ཀེ་སོཕ་ལབ་བཞག་ཡོད་མ་རེད། ཁྱེད་རང་ཚོ་གི་ཆབ་རྒྱག་རེད། Anyways, so དེ་འདྲ་ཅིག་རེད་ལབ་ནས་ལབ་ཡ་ཡིན། Okay། དེ་ནས་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་ཧ་ལས་པ་ཡག་པོ་གནང་ཤག་ངེད་ཀྱི་བི་ཌིའོ་འདི་ཏོག་ཙམ་རིང་དྲགས་ཀྱི་འདུག་ཨ་ནི་ངས་ད་ག་རང་མཚམས་བཞག་གི་ཡིན་མི་མང་། ཁྱེད་རང་ཚོ་གི་ཆོས་སྐྱོང་རྡོ་རྗེ་གི་བི་ཌིའོ་འདི་ཡིན་གཅིག་མིན་གཅིག་གཟིགས་ཡ་ལབ་ཡ་ཡིན། Okay. Thank you and have a good night. Okay. ཨ་ནི་བསོད་ནམས་ཊོ་རོན་ཊོ། འདི་བི་ཌིའོ་འདི་ཁྱེད་རང་ལ་འཇམ་དབྱངས་ནོར་བུ་ལགས། དོན་གྲུབ་ལྷ་དར་ལགས། དེ་ནས་ཁྱེད་རང་ཚོ་གི་གཏོར་མ་གཏམ་ཚེ་ལུང་རྟོགས། Three Stooges ར། དེ་ནས་ཧ་ཡང་རྡིབ་སྐྱོ། ཧ་ཡང་རྡིབ་སྐྱོ་ལ་ད་ག་རེ་སྐད་ཆ་བཤད་དགོས་རེད་དཀོན་མཆོག་གསུམ། ད་ག་ཟེ་མེད། སློབ་སྦྱོང་ཡོད་རྒྱུ་རེད་ལ་ཟེར་བ་གང་ཞིག་ཁོས་མེད་ཨ་སུ་གི་ནི་ཞུ་ཅིག་སྦྱངས་ཡོད་རེད་ལབ་ཀྱི་འདུག་ར། གང་དགོས་ཅིག་ཡོད་རྒྱུ་རེད་ཅི་ཡང་མི་འདུག་ད། དངོས་གནས། ཨ་ནི་ནས་ཚེ་རིང་ལྷ་མོ་ད་ག་ལ་འོ་རེད། མོ་རང་རང་གི་ཁ་ཚིག་ང་ལ་དགོངས་དག་དགོངས་དག་ལ་ནི་ཁ་རི་ཁ་ཐུག་མ་ལབ་ནས་ང་ད་ཁྱེད་ཀྱི་ཕེན་ཡིན་ལབ་དུས་གང་ན། She surrendered. ད་ག་རང་རེད། བོད་ཁ་ཆེ་གི་ནི་སར་རེན་ཌར་བྱེད་ས་རེད། སང་སྔ་མོ་ནི་ཨའུ་ས། བོད་ཁ་ཆེ་གི་སར་རེན་ཌར་བྱེད་པ་དེ་ངས་ཁྱེད་རང་ཚོ་ལ་སྟོན་ལོ་མེད་མ། ཡང་ཡིད་ཆེས་མ་རོ། ཨ་ཕུ་འདི་ཁ་ཡི་ག་ལས་བྱ། བོད་ཁ་ཆེ་བོད་ཁ་ཆེ་བོད་ཁ་ཆེ་བོད་ཁ་ཆེ། ཨོ་ཀ་མ་ཅི་ཀ། བོད་ཁ་ཆེ་ཁ་ལ། བོད་ཁ་ཆེ་བོད་ཁ་ཆེ་བོད་ཁ་ཆེ། བོད་ཁ་ཆེ་བོད་ཁ་ཆེ་སྟོན་ལོ་མེད་མ་ཀ་མ་ཅི་ཀ། མཐོང་སེ། བོད་ཁ་ཆེ། ཚང་རེད་མི་མ། ཚང་རེད། བོད་ཁ་ཆེ་བོད་ཁ་ཆེ་བོད་ཁ་ཆེ། དེ་སྲིད་རེད་མི་མ། ཁམས་པའི་བུ་མོ་ལས་བྱ། ཨེ་རེད་རོ་པེ་ལེ་ཤི་གུར་ད་བོད་ཁ་ཆེ་གི། ཨོ་ཀེ། ཁུ་སིམ་སིམ་ལ་པེ་ལེ་ཤི་གུར་ང་ལ་སྙིང་རྗེ་པོ་བྱས་ནས། དེ་ལ། Enjoy watching her འདུག་མི་འདེ། ངེ་དེ། བེ་ཏོང་གི་བི་ཌི་ཡོ་དེ་ང་ལ་བསྐུར་ནས། ང་ལ་སྐྱིད་པོ་བཏང་ལས་བྱ། པེ་ལེ་ཤི་གུར་ད། ཨོ་ཀེ་ས། ཨོ་དེ་འདྲ་རེད་ལ་ཡི་མི་མང་། ཨ་ནི་ཁ་ཤས་ནི་མི་འདེ་སྙིང་རྗེ་ངས་ང་མཐོང་ར་ཤིའུ་དགའ་གི་འདུག་ས་སྐྱིད་པོ་ཤིའུ་འདུག་ས་ཀ་མ་ཅི་ཀ་དེ་གི་སྐད་དེ་སྐད་འཕྲིན་དེ་ཁོ་འདུག་ཁོ་རེ་དེ་རུང་རེད་བས། ཀ་མ་ཅི་ཀ། ཁ་སང་ཉི་མ་ངའི་ལ་ཡིན་པ་ཁྱེད་རང་ཚོ་ལ། ང་མེ་ཏོག་ལྷ་མཛེས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཤི་མ་ཤི་ཟིག་དགའ་གི་འདུག་ཡ། དངོས་གནས་ཡིན། ཤི་མ་ཤི་ཟིག་དགའ་གི་འདུག་ཡ། ཐེ་ཤི་ཟིག་མི་འདུག་ཨོ་ཀེ། ཤི་མ་ཤི་དགའ་གི་འདུག་ལ། ཡིན་ད་ཡིན། ང་ཡ་ཤི་མ་ཤི་དགའ་གི་འདུག་ཡིན་ནོ། ད་ག་རང་ཡིན། ཐུགས་རྗེ་གནང་། Good night.